三级ཟེར། ད་四级དང་六级རེད་རེད་པ་ཁོང་ཚོ། ད་དུང་ང་ཚོ་ང་ད་ནི་ཞིབ་འཇུག་ལོན་མ་རེད་པས། 六级མ་ལོན་ནི་འདི་ཅིག་སློབ་གྲྭ་ནས་ཐོན་ཡག་མི་འདུག་གཙོ་དེ། You look like a Russian girl. You can go to ས་ད། You can be told apps. What are you talking about? ང་འདི་ཨུ་རུ་སུའི་བུ་མོ་འདྲ་པོ་འདུག་ཨུ་རུ་སུའི་བུ་མོ་དང་ང་འདྲ་པོ་ཁོ་རང་མ་རེད། ཨུ་རུ་སུ་བུ་མོ་ཟེར་ན་འདི་རེད། ཁོང་ཚོ་རྒྱལ་ཁབ་དྲང་མོ་དྲང་རྐྱང་ཅིག་རྟག་པར་གངས་བབས་མཁན་ཅིག་འོད་ཞེ་དྲག་མེད་པ་ཉི་མ་ཞེ་དྲག་མེད་མཁན་འདྲ་མ་རེད། བུ་མོ་སྐོར་དཀར་པོ་འདྲ་དཀར་པོ་འདྲ་མེད་ད་ཁྲ་མེད་མཁན་དཀར་པོ་ཞིག་མེད་པ་འདྲ་ཅིག་འདྲ་སེར་པོ་རེད། Exactly not the same. རྦད་དེ་ལོགས་ཀ། Maybe like opposite. གབ་ཆུ་ཁུར་ལོང་རྒྱུ་འདྲ་གི་རེད། ང་འདྲ་འདྲ་བྱས་ཚུལ་བཞིན་འདྲ་ར། པ་ཅིག་ད་ཡོད་མ་རེད། ཡིན་ནའི་ལས་དབྱིན་ཇིའི་ཆེད་ལས་ཡིན་ན་ཡང་བཏང་ཡ་ཡིག་ཚད་ཞིག་ལོགས་ཀ་ཆ་ལོགས་ཀ་མ་རེད། ལོགས་ཀ་བྱེད་རྒྱུ་ཅོག་རེད། དབྱིན་ཇིའི་ཆེད་ལས་ཡིན་ན་专业གི་དབྱིན་ཇིའི་四级ད་专六专八ཟེར་ཅོག་རེད། 专四专八ཟེར་ཅོག་རེད། ཡིན་ནའི་ང་ཚོ་ཆེད་ལས་དབྱིན་ཇི་མ་རག་ཨ་ནི་སྤྱིར་བཏང་ཆ་བཞག་ན་ང་ཚོ་ཆེད་ལས་དབྱིན་ཇི་མིན་རྒྱུ་འདི་གའི་སློབ་གྲྭ་ཆ་ཚང་ལོ་ཡི་རིམ་པ་བཞི་པ་ཞིག་དང་དྲུག་པ་ཞིག་བཏང་ཡོད་རེད། 人特别像藏族人，有藏族人的气质。我就是藏族啊，那个上海。ཁྱེད་རང་ལ་བོད་རིགས་རེད་འདུག་གོ་ནི། ང་རང་བོད་རིགས་མི་འདྲ་པོ་ཞིག་འདུག་བསམ། ད་ངས་ཧ་གོ་སོང་། བོད་རིགས་མི་རང་གི་གདོང་རེད་ཤག་སོང་ར། རེད་རེད་རེད། མ་རང་ནས་བོད་རིགས་རེད་པ། ང་ཚོ་ཡ་སི་དང་མེད་ས། ཡ་སི་དང་མེད། ཡ་སི་དང་མེད། ཡ་སི་གཅིག་བྱས་ན་སློབ་གྲྭ་མ་ཐོན་གོང་ལ་ད་ད་དུང་ང་ལོ་གཅིག་ཙམ་བྱུང་བ་རེད། གཅིག་བྱས་ན་བཏང་མི་འགྲོ་བསམ་བྱུང་། གཅིག་བྱས་ན་བཏང་མེད། གཅིག་བྱས་ན་བཏང་། You look a bit like it. རྒྱ་གར་བུ་མོ་འདྲ་པོ་འདུག་ཨེ། རྒྱ་གར་བུ་མོ་ཟེར་ནས་བོད་བུ་མོ་འདྲ་མི་འདུག་ཨེ། Do you want to go back to Xizang? Of course. དེ་བས་སོ་སོའི་ལུང་པ་ད་ལོག་སྙིང་འདོད་གི་རེད། སྟབས་རྒྱུག་ར་ཏེ་གླིང་ག་ར་ད་ནས་ཡག་ག་སྤུན་ཀྱག་དང་མཉམ་དུ། 你是哪里的？ སློབ་གྲྭ་上海ལ་ཡོད། 上海ལ། 上海ལ། Oh my god, I'm so itchy. ང་ཟ་པའི་ཞིག་ལ་གི་ག་རེ་ད་བེ་གོ། ང་ཀོ་མི་འཆི་རོ་མ་ར། 怎么都好痒啊，我的妈呀！ ག་རེ་ད་ཆ་ཚང་ཟ་གི། ཨ་ཚོ། ཕེ་མོ་ནས་རེད་པ་ས། རེད་རེད་རེད། ཕེ་མོ་ནས་རེད། ཕེ་མོ་ནས་རེད། ཨིན་ཇི་ག་འདྲས་སྦྱངས་པ་ས། ངས་ཁྱེད་རང་ཚོ་ང་དུས་ཀུན་ནང་ཤོག་ཨ། ངས་ཨིན་ཇི་ཚོགས་པའི་ནང་འཛུལ། ཉི་མ་རེ་རེ་ཚིག་གཅིག་གཅིག་སྦྱང་། Do you have mole? Okay. Mole ཟེར་ནི་འདི་སོགས་རེད། སྨན་སོགས་རེད། སྨན་མིག་ལོ་སྨན་མིག་ནང་ལོགས་སྨན་ཡོད་རེད་པས་ས། འདི་སྨན་ཙིག་མ་རེད་པ། འདི་མིག་ནང་ལོགས་མ་རེད་པ། ཡོད་མ་རེད་ད། སྨན་མིག་ནང་ལོགས་ལ་སྨན་ཡོད་ན་ཅིག་རེད་ས་མ་རེད། ཡང་བཤད་སྲོལ་རེད་ཅིག་ཅིག་འདུག་ག་ཁྱེད་རང་ཚོ་ཧ་གོ་ཡོད་པས་བཤད་སྲོལ་དེ། རང་དགའ་རོགས་ཡོད་པའི་ཨ་ཅག་ས། ཕུ་རེ་ཕོམ་རེད་ད། ཨ་ཅག་ལྷ་ས་ནས་རེད་པས་ས། ལྷ་ས་ནས་རེད། ནས་ལྷ་ས་ཙང་ཙང་མ་རེད། ང་ཕེ་མོ་ནས་རེད། རང་ཨིན་ཇི་ཡག་པོ་དག་རམ་བཤད་ཅེས་འོ་ད། བློ་གསལ་ཚར་སོང་། ཨིན་ཇི་ཡག་པོ་འདྲ་རྒྱབ་ཅེས། 高中生怎么提高英语ས། ཆུ་ཚོད་12ལ་ཏག་ཏག་བཞག 高中生怎么提高英语。 མང་ཙམ་བཤད་མང་ཙམ་སྦྱང་བྱེད་རྒྱུ་རེད། ད་ཁྱེད་རང་གལ་སྲིད་高中གི་ཨིན་ཇི་ཡིན་ན་ཨ་ནི་གཙོ་བོ་དེ་ཡིག་ཚད་རེད། ཡིག་ཚད་བཏང་ཡ་རེད་པ། བཤད་ཡ་དེ་གཙོ་མ། ཡིག་ཚད་དེ་སྐར་མ་མཐོ་པོ་ལེན་ཡ་དེ་གཙོ་རེད། 不懂就问，你用的是电信是吧？移动ཡིན་པ་ས། 移动ཡིན། ཡིན་ནའི་ལས་ཉིས་བརྒྱ་ལོ་གོ་བསྡུར་ཤ། ཕན་ཐོགས་ཧོར་མེད་མགྱོགས་འདྲ། ཡིན་ནའི་ལས་ཉིས་སྟོང་དང་ཁ་ཆག་ཚུགས། ངས་ད་དུང་ངས་ད་ལྟའི་ཁ་པར་འདྲ་དེ་འདི་སྔོན་དེ་འདི་རེད་འདུག་ཨ། ཞིག་ཙི་ཅོག་ཅིག་ཡིན་འདུག་ཨ། རྟག་པར་རེ་ཞིག་ང་ཁ་པར་ཡིན་ཨ་ཅོ། གང་བྱེད་པས་ཟེར་འདྲ་སི། རྟག་པར། འདྲ་མོ་རང་གི་སྤུན་ཀྱག་མིན་འགྲོ། བཞི་རེ་ལྔ་རེ་ཞིག་ཁ་པར་ཡོང་གི། ད་མེན་ཅོག་ང་འདི་འདྲ་ཁ་པར་འདི། ཨང་གྲངས་འདི་ད་ནི་ང་འོ་རེད། ང་ཨ་འདྲ་མེན་ལབ་པ་རེད་པ། ཁ་པར་ཨང་གྲངས་བརྗེས་པ་རེད་ལབ་ར། དངོས་གནས་ཞིག་ཙི་མི་གུས་ཞབས་ཚབ་སྐྱོ་མོ་ནོ། ལགས་སོ་ལགས་སོ་ལགས་སོ། དགོང་མོ་བཟང་། དགོང་མོ་བཟང་ཟེར། 但说话时候不怎么会说藏语啊，怎么回事？ག་སོག་རེད། སྐད་ཆ་བཤད་དུས་བོད་སྐད་རྒྱབ་ཤེས་མི་འདུག་ཨེ། You mean who? སུ་བོད་སྐད་རྒྱབ་ཤེས་མི་འདུག་ཟེར། Sister, do you ever been to the United States? ཁྱེད་རང་གིས་ངའི་བརྙན་ཐུང་གསར་པ་དེ་མ་བལྟས་ཚར་རེད། ང་བརྙན་ཐུང་གསར་པ་དེ་ནང་ལ་ཨ་རེ་ཕྱིན་སྐྱོ་པར་བསྐུར་མི་འདུག་ཨེ། གུང་མི་འདུག་འདུག་ང་རང་སྐད་གོ་གི་འདུག་གོ་མི་འདུག་སྐད་གོ་རུ་གོ་འདུག་ཨོ་ཁེ་ཨོ་ཁེ་ཨོ་ཁེ། ང་ཁྲུང་ཆིང་ལེན་པ་ངས་ཕ་མ་རང་ནས་ཡང་མི་འདུག་ཙི་ཙི། ཉོ་གྲོགས་ཅག་ཅིག་སྐད་གོ་རུ་གོ་མི་འདུག་ངས་མོ་རང་ཕར་ལེན་ཡ་མི་འདུག་ངས་མོ་རང་མ་ལེན་པ་མིན་ད། རང་སྐད་བཤད་པ། ཏེས་ཏེས་བཤད་པ་ནི། མོ་རང་སྐད་ཕར་བཤད་ཨ་མ་རང་ངས་རེ་ཕར་བཤད་ཤེས་མི་འདུག 他是，你是不是喜欢他？你们猜，你猜， རང་གི་ཚོད་དཔག་ཞིག་ད། 邀请 PK བྱ་བ་རེད་ད། 正在邀请中。 གོ་གི་འདུག་ཨེ། གོ་གི་རེད་འདུག་གོ་མིན་ན། དེ་ཁོ་ར་གོ་མིན་ན། ང་གོ་ར་མིན་ན། ཨར་ས་གོ་འདུག་ཁྱོད་ཚོ་གོ་འདུག་ཨེ། ང་དངོས་གནས་གོ་མི་འདུག་མེ་བི་ཤེ་གི་ས་ཞིག་ལབ་བསྡད་ཤག་ང་དངོས་གནས་གོ་མི་འདུག 讲话了，他说了，你听， གོ་གི་མི་འདུག་སྐད་གོ་ར་གོ་མི་འདུག་闭麦一下，OK。 闭麦 འདྲ་ཆོག་རེད། ཨ་ནི་ངས་ཧ་གོ་སོང་། གོ་འདུག་ཨེ། རང་སྐད་ང་ཚོ་གོ་མི་འདུག་ངས་ནི་གོ་མི་འདུག་ག་རེ་བྱས་མིན་ན། རྒྱབ་བཤད་ཞིག་ག་ཨ་མོ་རང་གིས། ཨ་མོ་རང་གིས་ངའི་སྐད་གོ་བ་རེད། ང་རྒྱབ་བཤད་ཡིན། གོ་བ་འདྲ་ད་ད། རེད་ཤག་རེད་ཤག་ས་ཤ་འདྲ་འདྲི་ཤོག་གོ་གི་མི་འདུག་ཅོ་ད་གོ་ཆེ། དངོས་གནས་གོ་མི་འདུག་对面说你喜欢他噻，ངས་ཕར་ཨོ་ཡ་ང་ PK 是你是不是？ ག་རེ་གོ་མི་འདུག་ང་དངོས་གནས་གོ་མི་འདུག་ངས་མོ་རང་ཕར་ལེན་དགོས་པས། གོ་མི་འདུག་དངོས་གནས་གོ་མི་འདུག་གོ་མིན་ན་ཏོ་གོ་མིན་ན་གོ་གོ་ར་མིན་ན་ཏོ་གོ་ར་གོ་མིན་ན་ན་སྐྱེ་གོ་མིན་ན། ག་དེ་སེམས་ཧ་གོ་ར་གོ་མིན་ན། ཁྱེད་སོབ་ད་བསྡད་བསྡད་རྒྱུ་ཧི་དེ། སྐྱུག་ནི་གི་ཨེ། ཞིམ་པོ་ནི་གི་ཨེ། ག་དུ་ལ། ཡང་བསྐྱར་ལ་ད་ཡང་བསྐྱར་ལ་ད། ག་དེ། ཉང་གི། ཏེ་འོ་ཁོ་ར། ད་མདོ་ཅི་ལབ་ད། སོ་སོ་མེད་ག་འདྲས། སོ་སོ་ག་དེ་མ་བ་ས་ས། ཤོད་གོ་མ་བ། པ་བ། ཤོད་གོ་མ་བ་པ་བ། ཤོད་གོ་མ་བ་ཨ་མ། ག་རེ། ལོ་གཅིག་མ། ག་རེ་གཅིག་མ་ཟེར་ས་གོ་གི་མ། ལོ་ག་ཚོད་ཡིན་པ། ལྟོ་ འོ་དེ་ཀློག་གི། ཆ་མི་འདུག་འོ་དེ་ཀློག་གི། འོ་དེ་ཀློག་གི། ཡ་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 ཡ། ཧ་གོ་སོང་། ཏོ་ཆིང་མ་ས་སོ་རེད། ཡ་ཡ་ཡ། ཧ་གོ་སོང་། Okay, okay, okay. Good night, good night. ག་རེ་ཨ་སྐད་མ་གོ་ཡང་འདྲ། 你不说，你不说། ག་སོང་རེད། སྣང་བ་ཉག་མ་རྒྱག་རྒྱུ། ཁོག་ཁུང་དུ། ག་རེ་ངའི་སྐད་གོ་འདུག་གས། ངའི་ཐད་གཏོང་ནང་ལ་གོ་མི་འདུག་ཨ། ཡང་མོ་རང་སྐད་གོ་མི་འདུག་ཨ། ག་ཆེབ་རེད། རང་ག་ནས་རེད་ས། ང་དེ་ནས་རེད། ངས་ཕར་ཞིག་ལེན་ག་ན། ཉ། 为什么没有声音？对啊，我也不知道哎。ད་གོ་གི་འདུག་གས། སྐད་ཆ་བཤད་གི་ཡོད། 早已细撒。དངོས་འབྲེལ་ས། ཨ་ལ་ཡ་ཡ་ཡ། ཡ་ཡ་ཡ། OK, OK, OK. OK. ཨ་断ཕྱིན་ད་ན། ད་གོ་ཨ། 我先断一下。གོ་མི་འདུག་ག་རེ་བྱས་ན། 明后天再连。 OK, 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 OK. འདི་ཨོ་ལེ། ཨ་ལེ་ངས་ཧ་གོ་སོང་། ངས་འདི་关་དགོས་ཡོད་འདྲ། ཨ་ལེ་ངས་ཧ་གོ་སོང་། ཅི་བྱས་འདི་关་དགོས་ཡོད་འདྲ། ག་རེ་聊天室。 你把连麦关了噻。འོ་རེད་ཤག་连麦关དགོས་ཡོད་འདྲ། དེ་ངས་ནི་连麦开འདུག་ག་你的连麦关一下看看噻。ད་关没？ད་བྱས་ན་ད་ཧ་གོ་ཡོད་འདྲ། 应该是噻。哇哦。 OK, OK. ཧ་གོ་སོང་། ཧ་གོ་སོང་། 重新连一下噻。ད་མོ་རང་ཤ་རྒྱག་མ་རེད་པས། ལེན་དགོས་རེད་ལེན་མ་རེད། ཁྱོད་ཚོ་བྱས་ན། ལེན་དགོས་རེད་ལེན་མ་རེད། ད་དུང་ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་སྐར་མ་40ཙམ་ཞིག་འདུག་སྐད་བཤད་པ། 哪里的噻། ག་ནས་རེད་ས། ལྷ་ས། འཕན་པོ་ནས་རེད། འཕན་པོ་ནས། 连一下噻། ད་མཚན་ཉིད་རེད་ཅི། PK། 稍后再试，稍后再试。ཨ་ལས་རྗེས་མ་འདི་བྱེད་དགོས་ཡོད་འདྲ། ག་རེ་ཟ། འདི་聊天室ཕར་སེལ་དགོས་ཡོད་འདྲ། ཧ་གོ་སོང་། ད་ངས་ 没跟他说噻。 ལགས་སེ་ལགས་སེ། འདུག་བྱས་ན་འདུག་བྱས་ན། PK 给你刷嘉年华ཟེར། ད་ཤི་ཁོ་ང་རང་ཉལ་བསྡད་ད། 我记住你了啊。 聊天室的这关过，专业号我都没中那种，sorry 呀，给你们道个歉。连麦还在开始，但没得关闭，这得关于通了。关的话，困走，关的话。 嘉年华准备好了，看我这地这流上凉了。 བཙན་པོའི་ཕོ་ཉ། ཁྱོད་ཚོས་བོད་ཡིག་མིང་གཏེར་སོ་འདྲ་ད་ག་བྱས་ཤག་བཙན་པོའི་ཕོ་ཉ་ས་འདྲ་ད་འདྲ། 比酷炉子还酷的男人，哦呀。 ཁྱོད་ཚོ་ག་ནས་མ་མང་ཆེ། མང་ཆེ་ག་ནས་མ་འོ་དེ་ཅིག་རྒྱབ་ན་ད། མང་ཆེ་འཕན་པོ་མི་འགྲོ་སེམས། འཕན་པོའི་བུ་མོ། ཧ་ཧ་ཧ། སུ་རེད་བ། སེམས་ཀྱི་བརྩེ་བ་ཟེར་འདྲ། ག་ནས་ག་རེ་སྐད་རེད། ང་ཧ་གོ་རུ་གོ་མི་འདུག་གཞིས་ཀ་རྩེ་ནས་རེད་མེད། ཨ་ལས། གཞིས་ཀ་རྩེ། ཨོ་ང་དངོས་གནས་གཞིས་ཀ་རྩེ་མང་པོ་འགྱོ་འདུག་བུ་ལན། བུ་ལན་ནས་ཡིན་པ་ངས་ཧ་གོ་ཡོད། ག་རེ་ཟེར་ན་ངའི་བརྙན་ཐུང་འདི་བུ་ལན་གྱི་སྟེང་བའི་ཆ་ར་ཁ་ཤས་ཀྱིས་ང་མངའ་རིས་མི་རེད་བསམ་འགྲོ་ཡིན། འཕན་པོ་ནས་བྱེད་རྒྱུ་ལས་འདུག་ཨ་ཤི་ད། ལྷོ་ཁ། ཨ་ལས་ཆབ་མདོ། ཆབ་མདོའི་མི་ངའི་སྐད་གོ་འདུག་ཁོ་ན་ཚོ། འབྲུག་ལུང་པ་ནས་ཡིན་ས། ཡིད་ཆེས་མི་འདུག་ཡིད་ཆེས་མི་འདུག་འབྲུག་ཡུལ། འཕན་པོ། བྱམས་པ། རི་པིན། ཡིད་ཆེས་མི་འདུག་ཁྲིན་ཏུའུ་ནས། འཕན་པོའི་བུ་མོ་དེ་ག་ཡོད་ས། ང་སློབ་གྲྭའི་ཉལ་ཁང་ནང་ལ་ཡོད། 美国。 OK། ངའི་བརྙན་ཐུང་གསར་པ་མཐོང་ཅིག་ག་ངའི་མེ་རེ་པར་རྒྱབ་རྒྱུ་དེ་ཁྱེད་རང་ཚོ་མཐོང་ཅིག་ག་ཁྱེད་རང་ཚོ་དགའ་རྟགས་ཤིག་ནེམ་ཤོག་ཨ། པ་སངས་མཚོ། ཨ་ལས་བྱང་ཁ་ཤས། ཡོ་ཡོ་ཡོ། ཧ་གོ་སོང་། མལ་གྲོ་བ། ཨ་ལས་འཕན་པོའི་ཕོ་གསར། འཕན་པོའི་ཕོ་གསར་དང་འཕན་པོའི་མོ་གསར། འཕན་པོའི་བུ་མོ་ལོ་ཧྲན་ཅི། ཨ་ལེ་སྟོད་ལུང་ཨ་ལེ་སྟོད་ལུང་སྟོད་ལུང་སྟོད་ལུང་མེ་ཧྲུང་ཨ་སྟོད་ལུང་ནག་ཆུ་ཨ་ཧའོ་ཧའོ་ཧའོ། ནག་ཆུ། འཕན་པོ་ཨ་ཧྥུ་ཧན། ཧ་གོ་སོང་། ངང་རིང་ཨ་ལེ། ཧྲན་ནན། ཉི་ཧའོ་ཉི་ཧའོ་ཉི་ཧའོ་ཉི་ཧའོ། ནམ་རྒྱུན་འདི་ག་རེ་ལེན་ཡ། བོད་རིགས་ཀྱི་འདྲ་ཐད་གཏོང་བྱེད་མཁན་ནང་པ་དྲག་པོ་རེད་ཤི་འདྲ་མང་པོ་མི་འདུག་ནས་འདི་སྐད་ཆ་རེ་བཤད་དགོས་འདྲ་བསམ་ནས་ལས་འདྲ་འདི་ག་རེ་རེད་ཤག་འདི་ག་བོད་སྐད་རྒྱབ་མཁན་དབུས་གཙང་སྐད་རྒྱབ་མཁན་འདི་ག་རེ་རེད་ཤག་གཞན་པའི་འདྲ་དག་ལེན་དགོས་ཟེར་ནས། ང་ཨ་རེ་འདི་སྦྱང་བྱས་བསྡད་ཡོད་ས། བོད་ཡིག་སྦྱང་བྱས་བསྡད་ཡོད་ས། དངོས་གནས། ཨ་ནི་ཞེ་དྲག་མེད་པའི་སྣང་བ་ཞིག་འདུག་ནི། ཧ་གོ་སོང་ལ་ཧ་གོ་སོང་ལ། གཞིས་རྩེ་མི་མང་ཤོས་ཤག་འདྲ་བྱས་ནས་གཞིས་རྩེ་དང་འཕན་པོ་དང་ལྷོ་ཁ་དང་ད་བཀྲ་མ་འདྲ་ནས་འདུག་ས་སྐྱ། ཨ་མོ་ས་སྐྱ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 ། ཨོ་ཁེ། ང་ས་སྐྱ་ང་ལས་ས་སྐྱ་ལེན་མྱོང་ཡོད། ས་སྐྱ། ས་སྐྱ་དགོན་པ་དང་འདྲ་བྱས་བྱས་ས་སྐྱ་ལེན་མྱོང་ཡོད། ད་དུང་། གྲོང་རྫོང་གྲོང་རྫོང་ཟེར་ན་ཕར་འདིར་བས་གཞིས་རྩེ་དང་མངའ་རིས་ཀྱི་དཀྱིལ་གྱི་དེ་རེད་པས། མངའ་རིས་དེ་ཡིན་ན་གཞིས་རྩེ་དེ་ཡིན་ན་དེའི་དཀྱིལ་དེ་གྲོང་རྫོང་ཟེར་ཆོག་རེད། ཡོད་རེད་པ། གྲོང་རྫོང་ཟེར་གྱི། དེ་མིན་ལྷ་ས། ཛོ་ཝེ་ཛོ་ཝེ་ཟེར་མཁན་བུ་མོ་ཞིག་མེད་པས། མངའ་རིས་ཀྱི་བུ་ཕྱུ་པ་གོན་རྒྱུ་ཞིག་ཧ་གོ་བས། ཁྱོད་ཚོ་ཧ་གོ་བས། མངའ་རིས་རེད་ཅིག་གི་བུ་མོ་བྱས། གོས་ལོག་འདི་གྲོང་པ་རེད་པས། གྲོང་པ་རེད་ག་རེད། གྲོང་པ་ཤེས། མངའ་རིས་བྱས་དེ་ནས་ཛོ་ཝེ་ཛོ་ཝེ་ཟེར་འདྲ་རེ་བྱེད་དགོས་ཤིང་། ཛོ་ཝེ་ཛོ་ཝེ་ཟེར་ཞིང་མངའ་རིས་ཀྱི་ཝང་ཧུང་དེ། ཨོ་ཡེ་ཤེས་སྒྲོལ་མ། ཨོ་ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོལ་མ་འདི་རེད་པས། ཡེ་ཤེས་སྒྲོལ་མའི་གོས་ལོག་འདྲ་ངས་དུས་དུས་གྲོང་ཤེས་ས་གྲོང་པ་ཤེས་གྲོང་རྫོང་ནས་རེད། གྲོང་རྫོང་ནས་ཆ་ཆ་རྐྱང་ཞིག་མཐོང་བྱུང་། ཡེ་ཤེས་སྒྲོལ་མའི་ཡིད་ཐོག་སྐོར་གོན་ཤག་ངས་བསམ་པ་དངོས་གནས་ཡེ་ཤེས་སྒྲོལ་མ་རེད་ཤག་བསམ་བྱུང་ཨ། ཡི་ཇི་ཨེམ། ཨོ་དེ་འོ་རེད། ཡི་ཇི་ཨེམ་ཡི་ཇི་ཡི་ཇི་ཨེམ་ཟེར་ནས། ངས་གྲོང་རྫོང་ལ་འོ་འདྲ་ཆ་ཆ་རྐྱང་ཞིག་མཐོང་། ངས་ཡེ་ཤེས་སྒྲོལ་མ་རེད་ཤག་བསམ་བྱུང་བས། ཁོང་ཚོའི་ཕ་གིའི་ལུང་པའི་དུ་བ་པ། གྲོང་རྫོང་གི་གཡས་གཡོན་དུ་བ་ཁྱབ་ཁོངས་དུ་བ་ཆ་ཚང་ལ་གོས་ལོག་འོ་འདྲ་རེ་ཞིག་མི་འདྲ། རང་སོ་ག་རེ་བྱས་པ་རེད་ཟེར། ངས་སོ་ཁ་ཐུག་ཟེར་བ་རེད། 你是哪里的？ སྐྱིད་རོང་ཞིང་སྐྱིད་རོང་། སྐྱིད་རོང་སྐྱིད་སྐྱོ་འདུག་སྐྱིད་རོང་ལ་འདྲ་མེད་པས། དུས་དུས་ང་སྐྱིད་རོང་འགྲོ་དུས་སྐྱིད་རོང་གི་ཁོ་ན་ཚོ་ཁྱེད་རང་ཚོ་སྐྱིད་རོང་འདྲ་འགྲོ་ཡག་རྩིས་ཤིང་འདྲ་ཡོང་གི་ཡོད་པས། སྐྱིད་རོང་ཕྱིན་ན་དངོས་གནས་སྐྱིད་རོང་གི་ནང་མ་དེ་གའི་རྒྱུ་དང་བལ་ཡུལ་གཞས་དང་འདྲ་སྙན་པོ་འདྲ་ལུས་གི། དུས་དུས་ང་འགྲོ་དུས་ད་ད་དུང་ཁྱེད་རང་ཚོ་ཧ་གོ་གི་རེད། དར་རྒྱས་སྒང་ལ་ཅིག་མི་འདུག་བལ་ཡུལ་ཕྲུ་གུ་ལྔ་རེ་དྲུག་རེ་ཞིག་དུས་དུས་དེ་གའི་སྐྱིད་རོང་གི་དེའི་ནང་མ་དེ་གའི་ནང་ལོགས་འདུག་ག་ཁོང་ཚོ་གཞས་དང་འདྲ་སྐྱིད་པོ་དང་གཞས་དང་འདྲ་དང་གཞས་ཞབས་བྲོ་དང་ཞིབ་ཅིག་འཁྲབ་ཀྱི་མཆོང་རྒྱག་དང་སྐྱིད་གཟུགས་པོ་དང་ཡག་མོ་མགྱོགས་འདུག་ཡིན་ནའི་ད་ལྟ་ཁོང་ཚོ་ལྷ་ས་ལ་ཡོད་པ་འདྲ་ཧ་གོ་ཡོད་པས། དེ་ག་རེ་བལ་ཡུལ་ཕྲུ་གུ་བཞི་རེ་ལྔ་རེ་ཞིག་གཏོང་། རང་བལ་ཡུལ་མི་རེད་པས་ཟེར། མ་མ་མ། ང་ད་ག་ཚོད་བལ་ཡུལ་ལ་འགྲོ་མྱོང་ཡོད་མི་ཤེས། བལ་ཡུལ་གྱི་མི་མ་རེད། ད་ལྟ་ག་པར་ཡོད་ཟེར། ད་ལྟ་ངའི་སློབ་གྲྭ་ཡོད། ངའི་སློབ་གྲྭ་ཡོད། ཨོ་དེ་ཨོ་དེ་ཨོ་དེ་ཉིང་པ་པུ། ཨོ་དེ། གཞས་དང་འདྲ་འཁྲབ་ཁྱོ་རྒྱུག་འདུག་ཉན་ཉན་མེད་པས་ཉེ་རྩིས་ཉེ་རྩིས་ཡོད། རང་གི་བོད་སྐད་ཐད་གཏོང་བྱས་བྱས་བོད་ཡིག་སྦྱངས་ན་དངོས་གནས་མཇུག་འབྲས་མང་པོ་ཐོབ་ཀྱི་ཟེར་གོ་རེད་པ། ད་ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། Blackpink། ཨོ་ཕོ་ཕྲུ་གུ་ལོ་ཆུང་ཆུང་དེ་ཡོད་རེད་སོང་། ང་འོ་དེ་དུས་ཁོང་ཚོའི་ཞབས་བྲོ་ལྟ་ག་ཕྱིན་པ། འཆམ་རྒྱག་འདྲ་དང་བཞི་ལྔ་ཙམ་མཉམ་དུ་མེད་པ་འདྲ་རྒྱབ་བཤད་ཁྱབ་ཞིབ་ཞིབ་འདུག་དེ་རིང་གི་ཀུན་སྐྱོང་བརྙན་ཐུང་ཧང་པའོ་ལ་ས། ཁོང་ཚོ་ངའི་དེ་རིང་ཀུན་སྐྱོང་བརྙན་ཐུང་དེ་点赞བྱེད་རོགས་ཞེས་དྭགས་པོ་ཆེ་སྙིང་རྗེ་པོ་ཞིག་བསྐུལ་ཡོད་པར་དེ་གས་སྙིང་རྗེ་པོ་འདུག་ཞེས་དེ་ལ་ཁྱོད་ཚོ་མ་ཐོན་ངའི་བརྙན་ཐུང་དེ་བལྟས་སྙིང་རྗེ་པོ་འདུག་མི་འདུག་ང་ཅིག་ལབ་རོགས་ཞེས་ད། ཆུ་ཁ་ཁ། ག་ཚོད་ཚོད་བཏགས་ར་ས། ང་དེ་ལོ་གཅིག་ལ་བཏགས། ལོ་གཅིག་ལོ་གཅིག་ད་ད་ང་བཏགས་བྱས་ཟླ་བ་གཅིག་ཙམ་འགྲོ་ཡིན། ད་ད་ཟླ་བ་11བཏགས་རེད། ངའི་བརྙན་ཐུང་གསར་པ་དེ་བལྟས་གནང་ད་ཁྱེད་རང་ཚོས་བལྟས། དེ་ནས་ནང་ལ་འོ་ཁ་ལ་ཕྱག་ལེན་ས་དོ། པར་དེ་གའི་ཨ་རེ་རྒྱབ་འགྱོ་རེད། དེ་དུས་ཡག་གི་མ་རེད་པས། ཚ་བ་ཞིབ་ཅི་ཆེ་འདྲ་ཚེ་ཨོ་དེ་དུས་རྒྱབ་འགྱོ་རེད། ཨ་རེ་ཟླ་བ་གསུམ་རེ་ཞིག་དེ་ད་དུང་པར་ཆོག་ཏུ་རྒྱབ་ཡོད། ག་ལེ་ག་ལེ་ཆ་ཚང་བསྐུར་བཞག་པར་བསམ་བྱུང་། པར་ཆས་ནང་ཉར་བསྡད་པ་ལས་མ་བསྐུར་ན་དགའ་འདུག་ད་དུང་ཨིན་ཇི་དང་འདྲ་སྦྱང་ཉན་ན་ང་དུས་འགོ་ནང་ཤོག་ཨ། ཨིན་ཇི་འདི་ག་རེ་ཚོགས་པའི་ནང་ལོགས་འཛུལ། ཉི་མ་རེ་རེ་ཚིག་རེ་རེ་རེ་སྦྱང་། 没事的姐姐། ཐུགས་རྗེ་གནང་། 这个一看就是个女生。 ཐུགས་རྗེ་གནང་ཐུགས་རྗེ་གནང་། 非常欧式། 欧式ཡོད་མ་རེད་ད། 欧式ཡོད་ཞེ་དྲག་ཡོད་མ་ད། དོན་འདི་བལ་ཡུལ་དང་འདྲ་གི་དོན་འདི་ཏིས་འདྲ་བོ་རེད་ཞིག་མིན་འགྲོ། དེ་རིང་གི་བལྟས་པའི་དངོས་གནས་རེད་ཤག་ས། དོ་ཧ་སྙིང་རྗེ་པོ་སྐྱིད་པོ་དོ་ཧ། ལྷ་ས་ནས་རེད་པས་ས། ཡིན་པའི་ཁུལ་རེད་ད། ལྷ་ས་འཕན་པོ་ནས་རེད། འཕན་པོ། ག་འདྲའི་ཚོགས་པའི་ནང་འཛུལ་རེད་ཟེར། ང་དུ་གུ་ནང་ཤོག་ཨ། ང་དུ་གུ་ནང་ཤོག་ཨ། ང་དུ་གུ་ནང་ཨ་ནི་དབྱིན་ཇི་ཚོགས་པ་ཁོ་རང་བཞི་རེ་ཅིག་ཡོད། དེ་ཚོ་འདྲ་རྒྱ་ཡིག་མ་ཤེས་མཁན་འདྲ་ལས་ཚོགས་པ་ཞོག་རེད། སྐད་ཡིག་རོགས་སྐྱོར་ས་ཅིག་དེའི་ནང་ལོགས་ལ་རྒྱ་སྐད་དང་འདྲ་མ་ཤེས་ན་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ད། བྱས་ཙང་ང་དུ་གུ་ནང་ཚོགས་པའི་ནང་འཛུལ་ཤོག་ད། དེ་ཚོ་བོད་སྐད་ཐད་གཏོང་དང་འདྲ་བཟོ་མཁན་ཡིན་ན། མིང་ག་ཡོད་ས། ང་དེ་ཡོད། སློབ་གྲྭ་ཡོད། སློབ་གྲྭ། ད་ལྟ་ཞིབ་འཇུག་སློབ་མ་ལོ་དེ་ཡོད། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ། ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། 晚安姐姐 ས། 悠悠又真，晚安。 主播真的很像 ཕྱི་རྒྱལ་གྱི་བོད་རིགས་འདྲ་འདྲ་པོ་ཞིག་འདུག་ས། སྙིང་རྗེ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཕྱི་རྒྱལ་བོད་རིགས་ལབ་ད་ངས་ཅིག་ལབ་ག། ཁ་སང་རེད་ཅིག་འདི་ང་ཏང་ཚོ་ཕྱི་རྒྱལ་གྱི་འདི་ཙམ་ཙི་སི་མ་རེད། འདིའི་ནང་ལོགས་ལ་ཅོག་ཞིག་འདུག་མི། ཅོག་ཅིག་གིས་མོ་རང་འདྲ་མོ་རང་ད་ལྟ་ཕྱི་རྒྱལ་ལ་བསྡད་མཁན་འདྲ་འདྲ་འདུག་ག། ཅོག་ཆོབ་ཚ་བོ་ཞིག་ན་འདུག་ག། ང་ཚོས་དུས་འགོ་བྱས་ཆོག་ག། ངས་ཕ་མི་མོ་རང་འདི་རེད་འདུག་ག། འདི་བོད་རིགས་ཡིན་ཙང་ཕ་དུས་འགོ་བྱས་པ། ཕ་དུས་འགོ་བྱས་པ་ད་ག། འདྲ་མཉམ་དུ་བསྡད་གས་ས། ངས་ཅོ་རང་ངོ་ཤེས་མེད་འདྲ་མཉམ་དུ་འདྲ་བསྡད་ཡོད་རེད། ངའི་ཤིག་དང་འདྲ་ཅོ་རེ་ཧ་གོ་ཡོད་པས། ཅོ་རེ་ངའི་ཤིག་ཧ་གོ་བ་མ་རེད་ལ། ངས་རེ་ཅོ་རེ་ཤིག་དང་འདྲ་ཧ་གོ་བ་མ་རེད། ག་འདྲས་མཉམ་དུ་བསྡད་ཡོད་རེད་ལབ་པ། ངོ་གཉིས་སྐད་ཆ་ཏོག་ཙམ་ཏོག་ཙམ་རེ་བཤད་རྗེས་ངོ་ཤེས་རེ་ཞིག་བཏང་རྗེས་འདྲ་བསྡད་རེད། ཡང་ཉི་མ་གསུམ་པོ་རེ་ཞིག་ལ་ཡང་འདྲ་ས་ད་བསྡད་ག་བསྡད་མེད་པ་མཉམ་དུ་ས། ད་ག་རེ་བསམ་བསམ་ཞིག་མེད་པས། ག་འདྲས་བསྡད་ཡོད་རེད། ཨ་ནི་འདྲ་ཆོབ་ཚ་ར་འདྲ་བསྡད་མཁན་ཡོད་ན་འོ་ནས་མི་ཕར་ཚུར་ངོ་ཤེས་ལམ་སང་མཉམ་དུ་བསྡད་འདྲ་བྱེད་མཁན་ཡོད་རེད། ཁྱོད་ཚོ་བྱས་ན་ཡོད་རེད། ཡོད་ཀྱི་རེད་རེད་པ་མི་ཤེས། འདྲ་ག་འདྲ་བསྡད་ཡོད་རེད། ཨ་ནི་ངོ་ཅན་མ་ཤེས་པ་མཉམ་དུ་བསྡད་ང་སྨྱོན་པ་རེད་པས། བོད་རིགས་རྫུན་མ་རེད། བོད་རིགས་དངོས་གནས་རེད་ཤག་མི་བོད་རིགས་དངོས་གནས་རེད་ཤག་ཅ་ན་ཏ་ལ་བསྡད་ཤག་ཅ་ན་ཏ་ལ་བསྡད། ཨ་ནི་འདྲ་ངོ་མ་ཤེས་ངོ་ནས་ཉིན་མོ་གསུམ་པོ་རེ་ཅིག་ལ་མཉམ་དུ་བསྡད་ས་ཅོ་ཁྲེལ་ཞིབ་ཅི་ལམ་འདྲ་ངོ་ནས་སྙིང་རྗེ། ཅོ་པའི་གྲྭ་བ་ཞིག་ཅི་ཡོད་འདྲ། ཅོ་པའི་ལྟོ་བ་རེད་ས་ཧོ། ཅོ་ཁྲེལ་ལ་སྡིག་སུ་ཡོད་འདྲ། ངས་ལབ་པའི་འདྲ་རང་ལ་གཡོ་ཟིན་ངས་འདྲ་མི་དངོས་གནས་འདི་ཡིན་གྱི་རེད་ལ། ཕ་ཅོ་བུ་མོ་ལས་དངོས་གནས་དངངས་སྐྲག་དང་ཁྲེལ་ལ་གྱོ་ཡོད་ན་མི་ཤེས་ཤིང་འདྲ་གཡོ་ཟིན་གི་མ་ར། མི་ཞིག་མཐོང་དང་ཆ་ཐོག་ག་ལ་ཕར་ཚུར་བལྟས། དུས་གུ་ཕར་ཚུར་བྱེད་ཨ་ནི་མཉམ་དུ་བསྡད་འདྲ་འདི་དངོས་གནས་སྟབས་བདེ་ལ། ཡག་ཐག་རེད་པས་ས་ཡི་རེད་དེ། ངས་དེ་ག་ཚོད་ཚོད་སྤྲད་པ་ཁྱོད་ཚོས་བྱས་ན་ཚོད་དཔག་ཅིག་དང་། མལ་གྲོ་ནས་རེད་པས་ས། མལ་གྲོ་ནས་མ། འཕན་པོ་ནས་རེད། ངས་འཕན་པོའི་སྐད་རྒྱག་ག་ན། འཕན་པོའི་སྐད་རྒྱག་འོ་ར་རྒྱག་མ་ར། འཕན་པོའི་སྐད་རྒྱབ་ན་ཁ་ཤས་ངོ་ཤེས་ཁོ་ཁྲོ་མེད་འོ་འདྲ། ཁྲི་ལྔ་ས་པོ་ཝེ། འདི་ཁྲི་ལྔ་ཡིན་ན་དེ་ལས་ཁྲི་ལྔ་མ་རེད། བླུགས་བྱས་ཡར་བླུགས་བྱས་ཅིག་མ་མཐོང་ཡག་ཅིག་མེད་པས། དེ་ལས་ཁྲི་ལྔ་ཟིན་གི་མ་རེད། འདི་དེ་གོང་ཆེ་བ་རེད་དེ། འདི་ཁྲི་ལྔ་ཙམ་མ་རེད། ཁྲི་བཞི་ཙམ་ཞིག་རེད། ངས་འདི་ཁྲི་གཉིས་ཏག་ཏག་རེད། ཁྲི་གཉིས། ཁྲི་གཅིག་ཙམ་འདྲ་པོ་རེད་ས། ད་ཧྲང་ཧའེ་ལ་རེད་པ། ཁོང་དེ་ཚད་ཡོད་འདྲ། ཁྲི་གཅིག་ཁྲི་གཉིས་རེད། ཁྲི་གཉིས་དང་1000། འདི་ག་ལ་སོ་པི་ཡ་དེ་དང་ས་དེ། སོ་པི་འདི་ནས་སོ་པི་ལོག་རེད་པ། སོ་ཀོ་ལོག་རེད་པ། སོ་ཀོ་འདྲ་བྱས་ཡང་མང་པོ་ཕྱིན་སོང་ད་ག་ན། བྱས་ཙང་ཁྱེད་རང་ཚོ་སོ་རུལ་མགྱོགས་ད་ཅིག་ཡིན་ན་སོ་བཀྲུ་ག་ཕྱིན། སོ་འབུད་ག་རྒྱུག་དང་འོ་ནས་སྟབས་བདེ་པོ་འདུག་རྦད་དེ་པི་རུལ་རུལ་བ་བཞག་བཞག་ན་ཨ་ནི་ཉི་མ་གཅིག་སོ་ཕུད་རུང་མ་རེད། ཨ་ནི་འདི་ག་སོ་གསར་པ་ཞིག་བཏགས་གི་འདུག་ཨ་ནི་དཀའ་ལས་རེད་ཤག་ཧྲང་ཧའེ་ད་ལས་བྱས་ན་གོང་གར་ཐོག་ཐོག་ས་འོ་ཙི་ད་དེ་ཚོ་ཧྲང་ཧའེ་རེད་ཤག་ལྷ་ས་ལས་གོང་མཐོ་པོ་མི་འདུག་ཨེ། གན་ཇི་ཐོག་ལ་ཡིན་ནའི་ལས་ཧྲང་ཧའེ་གོང་མཐོ་རེད། པིང་ཆི་ལིན་འདྲ་ཅིག་ལ་ཆུང་ཆུང་འདྲ་ཅིག་ལ་600 600 60 70 80ཙམ་ལེན་ག་ས་ཅིག་རེད། ཧྲང་ཧའེ་ཧྲི་གོང་ཆེན་པོ་ཙོག་རེད། 说的啥？像日语又像韩语啥？我说的是藏语。其实我知道你为什么会觉得像韩语，因为韩语其实刚开始的时候也是借鉴了藏语，所以你听的时候可能会有点像韩语。ཨ་ཅག passport ག་འདྲས་བཟོས་པ་ས། ངའི་ཐེམ་ཐོ་མེད་པའི་སློབ་གྲྭ་བར་ད་ལྟ་ངའི་ཐེམ་ཐོ་ཧྲང་ཧའེ་ལ་བར་ཁོ་ན་ཚོ་ཁྱེད་རང་ཚོའི་ཐེམ་ཐོ་བོད་ལ་ཡོད་ཀྱི་རེད་ད་རེད་པས། འདྲ་ཁག་པོ་ཏིག་ཙམ་བྱེད་ཡོད་ཀྱི་རེད། ཡག་ཤོས་བྱུང་ན་ཁྱེད་རང་ཚོ་བསམ་བློ་ཞིག་བཏང་རྗེས་ཐེམ་ཐོ་རྒྱ་ནག་ལ་བསྒྱུར་ཡག་འདུག་ཨ། འདོད་ད་ད་དུང་སློབ་གྲྭ་ཁ་ཤས་ཀྱིས་འདྲ་ཟེར་ར། ཁྱིམ་བདག་ཁ་ཤས་ཀྱིས་འུ་ཙི་ད་ཐེམ་ཐོ་རྒྱ་ནག་བསྒྱུར་ན་རྗེས་མ་ཚུར་བསྒྱུར་ལོག་ཐུབ་མ་རེད་ད་འདྲ་ཟེར་ལ། སེམས་ཁྲལ་ཧོར་གྱི་ཡོང་མ་རེད། ཧྲང་ཧའེ་གི་ཐེམ་ཐོ་རང་གི་སྐུ་ཅིག་སྐུ་ཅིག་ང་ཧྲང་ཧའེ་ཐེམ་ཐོ་དེ་ཞོག་ད་ལུ་ནས་ལས་མི་སུ་མེད་པས་རང་སློབ་གྲྭ་ཐོན་ད་ཧྲག་ད་ག་ལ་བོད་ལ་སྐྱེལ་ཟེར་གི་རེད། ཧྲང་ཧའེ་ཐེམ་ཐོ་དང་བོད་ཀྱི་ཐེམ་ཐོ་ཅང་ག་རེ་ཡག་པོ་རེད། ཁྱེད་རང་ཚོ་བསམ་བློ་གཏོང་ད་ག་རེ་འདི་ཚ་བ་རེད། ཕ་ཏིག་ཙི། དཀའ་ལས་ཁག་པོ་རེད། འདི་ཧྲང་ཧའེ་ཐེམ་ཐོ་རུ་འདྲ་བྱེད་གི་མ་རེད། སྐུ་ཅིག་སྐུ་ཅིག་ང་ཧྲང་ཧའེ་ཐེམ་ཐོ་འདི་ཞག་ལ་ལུ་ནས་བྱེད་གི་མ་རེད། བྱས་ཙང་འདི་སེམས་ཁྲལ་རྒྱག་མ་རེད། རྗེས་མ་སློབ་གྲྭ་དང་འདྲ་ཐོན་ན་ད་དུང་ཧྲང་ཧའེ་ལ་འདྲ་མ་རེད། ཁུར་ཐུག་ཕ་བོད་ལོག་ཞིག་རེད། བྱས་ཙང་རང་ད་འདི་སློབ་གྲྭ་དེ་ག་རེ་ཟ་ཐེམ་ཐོ་བསྡད་ཡོད་དུས་ཕ་ཕྱི་རྒྱལ་པ་སི་ད་དེ་ག་བཟོས་ད་སྟབས་བདེ་བ་རེད། ཤེས་ཡོང་མ་རེད། ཁག་པོ་ཁག་པོ་ཅིག་ཡིན་ནའི་ལས་ཐབས་ཤེས་ལས་གཞན་པ་ཡོད་པ་འདྲ། ད་ཐེམ་ཐོ་བོད་ལ་བྱེད་ཀྱི་བྱེད་ཀྱི་ལས་འདྲ་འགྲོ་ཐུབ་མེད་ཡོད་པ་འདྲ། དེ་ཡིན་ནའི་ལས་ཡང་ཁོང་ཚོ་སོ་སོ་ཆུས་གཞན་པ་ཡོད་ཀྱི་རང་སྟབས་བདེ་ཤོས་དེ་འདིར་བཞག་ལ་ག་རེ། སློབ་གྲྭ་བསྒྱུར་ཡ་སློབ་གྲྭ་བསྒྱུར་འདྲ་བྱས། 啥呀，一句话也听不懂，那你就看着我的脸就好了。我现在说的是藏语。 ཨ་ཅག་ར་县ག་ནས་རེད་ས། 就是县里面的，甘泉镇的。粉底液是推荐起来噻。དེ་ཡག་པོ་རེད་ཤི་དུང་ནས་ཁྱེད་ཁྲོམ་ཤོག་ར། དེ། ང་ཨ་རིར་འགྲོ་དུས་ཁོང་ཚོ་ང་ནག་ལོས་ཡོད་མ་རེད། ངས་ཤི་ནས་ག་ངས་ཞབས་ཏོ་དུས་ཏག་ཏག་ཤ་དུས་ཨ། དུས་དུས། དུས། ད་ང་དཀར་གོ་ཚད་ཅིག་མི་འདུག་ནི། ད་མདོ་ད་ང་ནག་པོ་འདུག་ཟེར་ཉེ་འདུག་ག་ཁྱེད་རང་ཚོ་ང་ཨ་རིར་ག་འདྲ་ཅིག་མེད་མཐོང་བ་མ་རེད། ང་ཨ་རིར་དུས་དུས་འོ་དེ་རེད་བེད་སྤྱོད་དེ་འདུག་ང་ཏུ་ད་དེ། ནག་རི་རི་རང་། དུས་དུས་ཨ་རིར་ལམ་ཁ་དང་འདྲ་ག་འགྲོ་དུས་ཁོང་ཚོས་ང་མི་རིགས་ནག་པོ་དང་ཕྱི་རྒྱལ་དཀར་པོ་མཉམ་དུ་གི་འདྲ་མེད་པས་སྤུ་གུ་འདྲ་མེད་པས། ད་པ་ཕ་མི་རིགས་ནག་པོ་ཡིན་ན་ཨ་མ་མི་རིགས་དཀར་པོ་བྱེད་དགོས་འདྲ་ཨེ་འདྲ་རེད་བསམ་འགྲོ་གི་འདུག་ད་ནི་དཀར་གྱི་འུ་ཆེ་འོང་རེད། ད་མདོ་ནག་པོ་འདུག་ཟེར་ཉེ་འདུག་རང་གི་ང་ད་མདོ་དེ་ལས་ནག་པོ་འདྲ་མ་མཐོང་ཚར་རེད། ཧང་སང་རེད། ཐེམ་ཐོ་སློབ་གྲྭ་བསྒྱུར་ན་དཀའ་ལས་ཁག་པོ་འདུག་ས། No། དཀའ་ལས་ཁག་པོ་མི་འདུག 内地户口巴西免签，免签的多了。我看着很适合亚裔装死，这这这。粉底液推荐起来噻，ད་ལྟ་粉底液ག་རེ་བེད་སྤྱོད་གཏོང་བ་ས། ད་ལྟ་粉底液ག་རེ་བེད་སྤྱོད་བཏང་བ་མ་རེད། ད་ལྟ་འདི་རེད། བེད་སྤྱོད་བཏང་བ་མ་རེད། ད་ག་རེ་ལབ་ཡ་རེད་ཀོ། དེ་སོང་ངས་ལན་རེ་རེ་རེ་བྱས་རྒྱབ། ག་དུས་ལས་ས་ལོག་ཉན་པ་ས། ང་གཅིག་བྱས་ན་སྤྱི་ཟླ་བདུན་པ་ཚེས་ནང་ལོག་མི་འགྲོ། འཕན་པོ་འདྲ་སྟབས་རྒྱུག་དང་འདྲ་མང་པོ་རེད་འོ་མ་རེད། གཅིག་བྱས་ན་ལོག་ཉན་གཅིག་བྱས་ན་ལོག་ཉན་མེད། གཅིག་བྱས་ན་དགུན་ཁ་མི་འདུག་ལོག་ཉན་མེད། ཁྱེད་རང་ཚོ་འཕན་པོ་སྟབས་རྒྱུག་དང་འདྲ་ད་ག་ཡོང་མྱོང་ཡོད་པས། 你能说普通话吗？不能，不能。喜欢多少少，说嘴巴都混进去吃，给他个子这些些，跟他说他妈天天的这那拿了的了，说是干嘛的呗，就嘴那的，可都可脏讲水，给他个子这些些，我呢，སོ་སོ་ཉེ་གི་སྨན་ཁང་ཆུང་ཆུང་འདྲ་ཡིན་ནའི་འདྲ། ཕ་ཆེ་འདྲ་ཆེ་འདྲ་ཕྱིན་ན་སྤྱིར་བཏང་བྱས་ན་བང་འགྲོ་གོ་གི་རེད། ཁུར་ཏུ་ཆུང་ཆུང་འདྲ་ལས་ས་འདྲ་དོ་སོན་གྱོ་འདྲ། ཕའི་ཙི་ཏེ་ཙི་ཆེ་ཙི་ཡིན་ནའི་རྒྱ་རིགས་སྨན་ཁང་འདྲ་སོའི་སྨན་ཁང་འདྲ་ལ་སོ་སྨན་གྱི་གོ་ཆང་འདྲ་ལ་རྒྱུ་ད་རྒྱ་ར་གི་ཙི་སི་འདྲ་སོ་དང་འདྲ་ཆ་ཚང་ལོ་གཙང་རྐྱང་ཧུར་སོ་རེད། མ་རང་ནས་འདི་ང་ཚོ་ནམ་རྒྱུན་སོ་བཀྲུ་དང་སོ་སྨན་གྱི་སོ་གཙང་མ་ཞེ་དྲག་དོ་བ་མ་ར། འདྲ་བཀྲུ་འདྲ་བྱས་ལོ་གཅིག་ལ་སྡུག་ཤོས་ལ་ཐེངས་མ་གཉིས་བཀྲུ་གོ་གི་རེད། སྨན་ཁང་འདི་ནང་ཕྱིན་ད་ང་ཚོ། སྤྱིར་བཏང་སོ་མེའོ་ཞི་གོ་ཡག་ད་ཡོད་མ་སོ་ཅེ་མ་བཀྲུ་མྱོང་འདྲ་ཡོད། སོ་བཀྲུ་གི་དེ་སིང་མེད་ད། སྨན་ཁང་ནང་ལོགས་ཕྱིན་དར་ཡག་ཅིག་མེད་པས་ནང་ལོགས་ཀྱི་སེབ་ད་དེ་གི་དར་ཡག་དེ། དེ་མ་ཕྱིན་མྱོང་འདྲ་ཡོད་པས་བྱེད་མྱོང་མེད་མྱོང་འདྲ་ཡོད་པས། ཁྱེད་རང་ཚོ་དེ་ཡོད་ས། ཆུ་ཡི་ཤ་ཅིག་རྒྱུ་དང་ནས་གོང་ལས་ཆུང་ཆུང་བྱས། ཨ་ནི་ལོ་གཅིག་ལ། ཐེངས་མ་གཉིས་ཙམ་མང་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་དར་བྱེད་དུས་མང་པོ་རྒྱག་བྱས་ན་སོ་སོའི་སོ་ལས་དར་འགྲོ་གི་རེད་པ། ཡིན་ནའི་ལས། ནང་ལོགས་དང་དོ་བ་ལ་དང་དོ་བ་ཨ་མ་ད་ཡོད་རེད་དངོས་གནས། དེ་གས་ཅིག་བཀྲུས་ན་ད། དེ་སང་སང་འོར་བྱེད་རེད། ངས་དུས་དུས་ངའི་པ་པ་ཁྲིད་འོ་དུས་ངས་མ་ཐ་མ་དེ་འགོ་ར། སོ་སེ་བུ་འདྲ་མེད་པས། ཁོང་མཐོ་ཤོས་མཐོ་ཤོས་མཐོ་ཤོས་ལས་ཉིས་ཀྱི་ཙམ་ཞིང་གི་རེད། ངས་སོ་ད་ནི་དཀའ་བ་རྒྱག་ཐུབ་པ་དེ། ཅི་ཕྱི་ནང་དང་དངོས་གནས་ལྷག་པར་དུ་སྤུ་གུ་ཁ་ཤས་ཅིག་དེ་ཁའི་ནང་ལོགས་དང་དོ་སོ་དང་འདྲ་སེར་རྐྱང་བྱས་གང་ཅི་ཐོག་ལ་གཙང་སྦྲ་ཏོག་ཙམ་མི་ནོར་བ་འདྲ་བཀྲུས་ནང་དང་། ཝའོ་ཞི་ཡ་ཁ་ལོ་འུ་བ་ཅོ་ཅོ་ཁོང་ཚོ་དྲག་རེད། 你被坑了，你知道 ཁྱེད་རང་被坑了，ཁྱེད་རང་འགྲོ་ས་དེ་ནོར་ནོར་ནོར་བ་རེད། 牙上的是什么？牙上的是 C。 ལིང་ཀྲོ། ལྷུན་གྲུབ་ཀྱི་མིག་མིག་གིས་ང་དུས་འཁོར་གནང་སོང་། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱེད་རང་ཚོ་དུས་འཁོར་གནང་དེ་གས་ངས་མཐོང་གི་ཐུགས་རྗེ་གནང་། རེད་ངས་བྱས་ན་འོང་ཨང་དེ་པ་ཨང་། ལིང་ཀྲོ་མིག་མིག་གིས་ང་སྙིང་གསོ་བཅུག་ཐུགས་རྗེ་གནང་། ཡག་ཤོས་བྱས་ན་རྒྱུ་དང་དངོས་གནས་སོ་དང་དེ་གས་གཙང་སེལ་དེ་གས་རེད། ལོ་གཅིག་ལ་མེད་པས་ཐེངས་མ་གཅིག་གཉིས་ཙམ་ཞིག་ལ་ཞེ་དྲག་མ་ཕྱིན་བྱས་ཟླ་བ་གཅིག་ལ་གཅིག་ཅིག་བྱས་ན་ཐལ་དྲགས་རེད། ག་རེ་ཟེར་ན་སོ་སོའི་སོ་རང་དེ་དར་དར་བྱས་ཆུང་རུ་གཏོང་གོ་ར། ཡིན་ནའི་ལས་ལོ་གཅིག་ལ་ཐེངས་མ་གཅིག་དང་གཉིས་འགྲོ་གི་རེད། ནམ་རྒྱུན་ལྟོ་དང་ཨ་འདྲ་ཟེར་དུས་ད་ལྟ་དེའི་ཤ་ནང་ལོགས་ལ་བསྡད་བསྡད་ཡོད་རེད། མཚམས་མཚམས་ཁོང་ཚོ་སོ་བཀྲུ་གི་ག་འདྲ་སེ་འགྲོ་ག་རང་གིས་མཐོང་ནི་མཐོང་མ་རེད། ཤ་དེའི་ནང་ལོགས་ལ་བསྡད་བསྡད་ཡོད་རེད། དེ་གས་མེད་ཨིམ་ཆི་མེད་པས་འདུག་སར་ད་དུང་ཁ་ཤས་མེད་པས། འདྲ་སོ་དང་འདྲ་ནང་ལོགས་ལ་ཅ་ལག་འདྲ་ཉར་བྱས་བརྡབ་བཙོག་བྱས་ཡོད་རེད། རྒྱ་སྐད་མིང་ལ་牙结石ཟེར་ཞིག་མེད་པས། སོ་སེར་པོ་མཁྲེགས་པོ་ཞིག་མེད་ན་བརྡབ་བཙོག་ཟེར་འདྲ་ཆུང་ཆུང་འདྲ་དེའི་ཆ་ཚང་ལོ་གཙང་སེལ་བྱེད་རེད། 孕妇能洗牙吗？ ཁྱེད་རང་ཅིག་བྲིས་གནང་དང་། སྤྱིར་བཏང་ཡོང་གི་ཡོད་ཀྱི་རེད། དྲ་ཐོག་སྒང་ལ་བྲིས་གནང་དང་། ད་དུང་མེད་པས་抖音དང་འདྲ་ག་团购བྱེད་མཁན་འདྲ་ཉོས་དང་གོང་ཆུང་ཡོད་ཀྱི་རེད། ད་དེ་ངའི་འཚོ་བའི་ཉམས་མྱོང་རེད། ད་ང་སོ་སྐྱོ་སོ་ཡོད་རེད་དོ། ད་དེ་སོ་ཀོ་ཉུང་ལས་ཡོད་རེད་ལ། སོ་ཁར་འདུག་སེ་བུ་ཡ་རྗེས་ལ་ང་ད་ན་སོ་ཏོ་ག་ཏོ་ག་འགྲོ་རེད། སོ་དེ་མི་ནོ་ཨ། དེ་མི་ནོ་ཨ། དེ་གཉིས་ཏོ་ག་འགྲོ། བྱས་ཙང་ཁྱེད་རང་ཚོ་སུ་དང་འབྲེལ་ག་ལ་མ་ཤེས་མི་འགྲོ་ཡིན་ན་ང་ཁྲིད་དང་དངོས་གནས་དེ་འདོ་སུ་ཀྲུའུ་དང་སོ་མེ་ཡིན་ན་ང་བེད་སྤྱོད་འདི་དང་ད་ལྟ་སོ་མེ་དེ་བཞག་བཞག་མི་བེད་སྤྱོད་འདི་དང་ཡོད། དེ་འདི་རི་ནང་ལོགས་ལ་ཧན་ཧྥུ་དང་ཨ་རིའི་སོ་མེ། སོ་འདི་ཞེ་དྲག་རུལ་གི་མ་རེད། མང་ཆེ་སོ་རུལ་ཡག་ག་རེ་ཟེར་ནང་ལོགས་ལ་ཧྥུ་ཟེར་དེ་ཡོད་མ་ར། འོ་དེ་སུ་ཀྲུའུ་དང་སོ་མེ་ཁྱེད་རང་ཚོ་ཡག་ཤོས་བྱུང་ན་ཧྥུ་ཡོད་མཁན་གི་དེ་བེད་སྤྱོད་བཏང་ན་ད་ཡག་པོ་རེད། མང་ཚོགས་ནམ་རྒྱུན་བེད་སྤྱོད་བཏང་གི་སུ་ཀྲུའུ་སོ་མེ་མང་པོ་ཅིག་ཧྥུ་ཟེར་དེ་ཡོད་མ་རེད། རྫས་འགྱུར་སྒྲིག་རྫས་ཧྥུ་ཟེར་དེ་ཡོད་མ་རེད། དེ་སོ་དང་འདྲ་རུལ་ཡག་ལ་ཕན་ཞེ་དྲག་ཐོགས་མ་རེད། དེ་ཕན་ཐོགས་ཡིན། ཁ་ཡིན་ཤག་ས་དེ། ཨ་ཅག་སོ་སོས་པ་ག་ཚོད་བཏང་ནས་སོ་སོའི་དེ་ཡིན་པ་རེད་ཆེད་ལས། ཁྱེད་རང་ཚོ་སོའི་དེ་སྐོར་ལ་ང་དེ་20000་ཙམ་ཕྱིན་སོང་། 20000་ཙམ་ཕྱིན་སོང་། 没毛病的话不洗最好是。 ཁྱེད་རང་གི་没毛病是ཕ་དེ་དེ་དུ་没毛病རེད་པ། མི་ཆ་ཚང་ལ་ཤ་ཉེ་དེ་ཚོའི་ནང་ལོགས་ལ་ད་ལྕེ་བཀྲུ་མྱོང་བ་མ་རེད་པ། དེ་སྨན་ཁང་ནང་ལ་ཕྱིན་ཏེ་ད་རེ་ཡག་དེ་བཟོ་ད་ལྕེ་བཀྲུ་མྱོང་བ་མ་རེད། ཡོད་རེད། དེའི་ནང་ལོགས་དང་དངོས་གནས་རང་སོ་སོས་ཧ་གོ་བ་མ་རེད། རང་སོ་སོས་ད་ཧ་གོ་མ་རེད། ང་ལས་འདྲ་མི་འདྲ་འཐུང་མ་རེད། སོ་བཀྲུ་དུས་དེའི་ནང་ལོགས་ད། དེའི་ནང་ལོགས་ད། དེའི་ནང་ལོགས་ད་ཡོད་རེད། དངོས་གནས་ཡོད་རེད། དབྱིན་ཇི་གཙང་རྐྱང་བཟོ་རེད། ངའི་སོ་ཆ་ཚང་ལོག་རུལ་བཞག་ད་ལྟ་བས་སོ་20་ཙམ་ཞིག་བཏབ་པས་དངོས་གནས། སོ་20་ཙམ་བཏབ་ན་གོང་མགྱོགས་འགྲོ་གི་རེད། ད་སོ་གཅིག་ལ་8000་ཙམ་རེད་འདུག་དེང་སང་སོ་ཡག་པོ་འདྲ་བཟོ་མཁན་ཡིན་ན། 真的吗? དངོས་གནས། ཁྱེད་རང་ཀོ་མིང་ཆ་ཚང་མིན་འགྲོ། ང་ནི་ཧན་ཧྥུ་དེ་བེད་སྤྱོད་གཏོང་ཡོད། ག་རེ་ཟེར་ན་ང་ད་སྨན་ཁང་ནང་ཕྱིན་མ་རེད། ཨིན་ཇི་ང་འདྲ་སུ་སུ་ཀྲུའུ་དང་སོ་མེ་དང་བེད་སྤྱོད་བཏང་ན་བླུག་དགོས་རེད་པ། ཨ་ནི་ད་དུང་ད་ལྟའི་སོའི་ཁ་ལྕགས་འདྲ་ཡོད་ན་དེ་བས་ཀྱང་གི་སོ་རུལ་ཡག་དང་དེ་གས་ལ་དེ་རུལ་ཡག་ལས་སླ་བ་རེད་ས། བྱས་ཙང་ཡིན་གཅིག་མིན་གཅིག་ཧན་ཧྥུ་བྱེད་མགྱོགས་ཀྱི་སུ་ཀྲུའུ་དང་སོ་མེ་བེད་སྤྱོད་བཏང་ས། ཤེས་སོང་ཤེས་སོང་། གཉིད་ཁུག་ས། ཧ་གོ་སོང་། ངས་གཉིད་ཁུག་དུས་ང་རས་ཁུག་རེད། དེ་སྐད་ཤེས་ཀྱི་ཤེས་ཀྱི་ཧ་གོ་སོང་ཧ་གོ་སོང་ལབ་ར་འདྲ་མེད་མེད། ཁ་ག་ཉན་འདྲ། དེ་ཡག་པོ་ཞིག་འདུག་ངས་ཚུལ་དེ་གཉིས་མཉམ་དུ་བྲིས་བྱས་འདུག་མོད། ཀློག་ལ་ཀློག་ལ་ས་མེད་ཡོ། 你放心吧། ཚིག་ང་ནི་སེམས་ཁྲལ་གི་འོ་འདྲ་བལྟས་བསྡད་ཡོད་པས་ག་དུས་ཅིག་ཀློག་གི་ཡིན་ན་བསམ་བྱས། ཧོ། འདྲ་བལྟས་བསྡད་ཡོད་པས་རང་གིས། ང་འདྲ་བྱས་བྱས་ཅིག་མཐོང་རོགས་བྱས་ན་བསམ་བལྟས་བསྡད་ཡོད་པས། ཐབས་སྐྱོ་ལ་རང་འདྲ་བུ་མོ་ཅིག་མཐོང་མྱོང་མེད་པའི་ནམ་རྒྱུན་འཚོ་བའི་ནང་ལོགས་ལ། འོ་འདྲ་སྒུག་བསྡད་ཡོད་པས། རང་བུ་མོ་ལག་པ་ཅིག་འཆང་མྱོང་ཡོད་ཀྱི་མ་རེད། སྙིང་རྗེ་མི་འདུག་སྙིང་རྗེ། Sorry for you. 开个玩笑噻། ངས་ལབ་པ་ཁྱེད་རང་ཚོའི་ཆོབ་ཁ་ཤས་ཆོབ་ཚ་པོ་མི་འདུག་ད་དུང་སོ་སོ་སྙིང་རྗེ་བསམ་བསམ་ཞིག་མཐོང་གི། བྱས་ཙང་ཆོབ་མེད་པས་ཁ་ཤས་ཀྱིས་དངོས་གནས་སྐད་ཆ་ཆོབ་ཚ་པོ་འདྲ་བཤད་ཀྱི། ཡག་པོ་འདྲ། ཁ་ཤས་ཀྱིས་ཆོབ་དེ་ཆོབ་མ་བཤད། ད་ག་ཚོད་མི་བུ་མོ་རྙེད་དགོས་ཡ་ཞིག་ད་ཅིག་འདྲ་རེད་ཤག་འདྲ་མ་བཤད། ད་ཆོབ་འདྲ་ཆོབ་ཚ་པོ་མི་འདུག 刷存在感ཟེར་དེ་ཤག་ག་ནས་ཉོས་པ་ཟེར། ཨ་ཅག་རང་ག་ནས་རེད་ཟེར། ང་ཕེ་མོ་ནས་རེད། ལྷ་ས་ཕེ་མོ་ནས། གྲུ་པ་ཟེར་ན་རང་ཉལ་ཁང་ནང་ཡོད། དེ་ག་ནས་ཉོ་ས། ཁྱེད་རང་ཚོ་ག་རེ་བཟོ་ཡོད། ད་སོ་མེ་བཟོ་ཡོད། ཧྥིན་ཏི་ཡེ་བཟོ་ཡོད། ག་རེ་བཟོ་ཡོད། 老乡待多久贵不贵呢ཟེར། ཡོ་ཡོ་ཁོང་ག་ངས་རང་ལེན་རྒྱུ། དེ་དེ་རེད་ཤག་ངས་21000་ཙམ་སྤྲད། དེ་ནས་ང་ལོ་གཅིག་ལྟ་དགོས་རེད་ཟེར། ཏག་ཏག་ང་སློབ་གྲྭ་ཐོན་དུས་མེད་པས། འདི་ཆགས་འདུག་ཀོ་ཡག་འདུག་སློབ་གྲྭ་ཐོན་དུས་པར་ཧྲ་ཀི་ཞིག་རྒྱབ་མཁན་དང་ཁོང་ཚོ། ང་མ་རང་རྒན་ཤོས་དུས་དངོས་གནས་སྙིང་རྗེ་པོ་འདྲ་བྱུང་བ་རེད། སྐད་གྲགས་མ་ཤེས་ར། ད་ད་འདི་ལྕགས་དེ་སྐྱོ་མ་ན་ངས་བྱས་ཤག་ཁ་བཏགས་འདི་དང་དུང་དུང་བྱས་ཤག་འདི་དུང་དེ། དེ་འོ་དེ་ཅིག་དེ་གང་དེ་ཅིག Español? No. ང་ཤི་པན་ཡག་མི་རེད་བསམ་གྱི་འདུག་ཨ་ཅག་没钱好办吗། ད་རང་སོ་སོའི་ཆ་རྐྱེན་ལྟ་རྒྱུ་རེད། ཁ་ཤས་དབྱིན་ཇི་དང་འདྲ་ཞིབ་འཇུག་སློབ་མ་ལོག་ག་ཕྱིན་ཅན་བཟོས་ན་ཁར་སྡུག་རེད་དོ། ཡིན་ནའི་ལས་རང་བོད་རིགས་བྱས་འདྲའི་ནང་ནས་ཁག་པོ་དེ་སྲིད་རེད། 牙膏哪里买的？我在抖音买的。 པར་རྒྱབ། ཁྱེད་རང་པར་རྒྱབ། འདི་མང་པོ་བྱས་ལས་འདུག་དྲུག་རེ་བདུན་རེ་བྱས་ནས་གཞི་ནས་གོང་ཆུང་ཆུང་ཞིག་ཡག་པོ་ཞིག་འདུག་ངས་སོ་ན་དཀར་པོ་བྱས་ཡ་དེ། ཁྱོད་ཚོས་བྱས་ན་ག་དུས་ག་དུས་བཞག་རེད། ངས་ཆུ་ཚོད་12་དང་ཕྱེད་ཀ་ཙམ་ཞིག་བསྡད་ག་ག་རེ་ཟེར་ན་ང་དེ་རིང་ལས་བརྙན་ཐུང་ཞིག་བསྐུར་ར། ང་དེ་དེ་ཙམ་བྱེད་ངེས་བལྟས་སོང་མང་འོང་ན་བསམ་ཚེ་ཐད་གཏོང་དུས་ཚོད་རྒྱུན་རིང་ཙམ་བྱེད་ངེས་འདུག་ཆུ་ཚོད་ཕྱེད་ཀ་ཙམ་ཞིག་མར་འོག་ལ་ཕྱིན་ག་ཉལ་ཁང་འོག་ལ་སྐད་ཆ་རེ་བཤད། ཁྱེད་རང་ཚོས་བྱས་ན། 求你了，不要求。 ང་ཞོ་མ་འཐེན་ད་འུ་ཟི་དེ་ལས་སླ་པོ་སླ་པོ་རེད། ང་མཉམ་འཇོག་བྱ་དགའ་པོ་དེ་རེད། ཁྱེད་རང་གི་ཞོ་སྐོར་འཐེན་མ་རེད། ངས་ཁྱེད་རང་འདི་བྱེད་རེད། མཉམ་འཇོག་ངས་ཕར་རང་འགུལ་གྱིས་ཁྱེད་རང་མཉམ་འཇོག་བྱེད་རེད། ང་ཞོ་འཐེན་མ་རེད། ཁྱེད་ཀྱི་མ་རེད། ནམ་རྒྱུན་ག་རེ་འདྲ་མ་ཤེས་མི་ད་ཅིག་ངས་བལྟས་ཚེ་ཤེས་མདོག་ཁ་འདུག་བསམ་བསམ་ཡིན་ན་ང་བྲིས་དང་དངོས་གནས་ངས་ལན་ལམ་སང་ལེན་རྒྱུ་ཡོད། ངས་私信ནང་ལོགས་ལ་བུ་མོ་འདྲ་གི་སྙིང་རྗེ་གང་ཅིའི་ཐོག་ལ་བྲིས་མཁན་འདྲ་མང་པོ་འདུག་འདུག་ངས་ཆ་ཚང་ལེན་རྒྱུ་ཡོད། 私信ང་བསྐུར་མཁན་མང་པོ་ཞིག་རག་མི་འདུག་འདྲ་རྙེད་དགོས་མཁན་འདྲ་མི་ཤེས། ཆ་ཚང་ལོ་སྙིང་རྗེ་ཅིག་དངོས་གནས་མ་ཤེས་རྒྱུ་དང་འདྲ་བྲིས་མཁན་འདྲ་རེད་འདུག་ངས་ཆ་ཚང་ལན་ཡག་པོ་རྒྱག་རྒྱུ་ཡོད། རང་། ངས་抖音ག་ནས་ཉོས། སོ་མེ་ངས་抖音ག་ནས་ཉོས། ཡག་པོ་ཞིག་འདུག་ཡིན་ནའི་ལས་འདྲ་མ་རེད། ད་ཁ་ཚ་པོ་ཞིག་མེད་པས། སོ་མེ་ཁ་ཚ་པོ་འདྲ་འདྲ་མ་རེད། ཡིན་ནའི་ལས་འདི་ཡག་པོ་འདུག་འོ་ན་ནི་ག་བེད་སྤྱོད་བཏང་བྱས་ཡག་པོ་བྱུང་སོང་། ད་དུང་དེ་རིང་ཤམ་འདྲ་ཡི་ཟེར་མི་ཤེས། ངས་སོ་ནམ་རྒྱུན་འདི་ལས་དཀར་པོ་ཡོད། དེ་རིང་གི་དར་རྒྱས་དེ་སྙིང་རྗེ་པོ་ཞིག་འདུག་ས་འདུག་ག་དེ་གས་ཆ་ཚང་ལོ་ངས་ཨ་རིའི་གི་པར་རྒྱབ་སྐྱོར་རེད། ཨ་རིའི་ཡག་ག་སློབ་གྲྭ་ག་ཡོད་ས། སློབ་གྲྭ་ཧྲང་ཧའེ་ལ་ཡོད། ད་ངའི་ལན་དེ་རྒྱབ་ཉན་ཡོད་པས། ངས་ཉལ་ཁང་ནང་ལ་ད་མ་ཕྱི་ལོགས་ལ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་ག་མ་ཕྱི་ལོགས་ལ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན། ཨོ། ད་ལྟའི་མི་ཞིག་གི་དེ་ཡོང་ནས་ང་ད་ཡ་ག་བ་འགྱོ། མ་ཕྱི་ལོགས་ལ་ཕྱིན། དེ་ཆུ་ཚོད་ཕྱེད་ཀ་ཙམ་སྐད་བཤད་ག་ཕྱི་པོ་ཞེ་དྲག་བྱས་ན་ང་ལས་སང་ཉིན་ཞོགས་པ་ཡང་ལུས་སྦྱོང་བརྡར་བྱ་འགྲོ་ཡོད། སྦྱོང་བརྡར་བྱ་འགྲོ་ཡོད། ཡོ་ཡོ་ས་ཁེ། ཡག་པོ་པར་ཞིག་རྒྱབ་ཉན་ཡིན་ས། ཡོ་ཡོ་ཡོ། དེ། དངོས་གནས་བྱས་ན་འདི་ཁུར་དུ་抖音ག་ཉོ་ཡ་འདུག་ངས་གལ་སྲིད་འདི་ནས་ཁྲུ་ཁྲང་བཀག་ན་ལམ་སང་ཉོ་ཡ་འདུག་ཤ་ཟ་ངས་ཅི་གི་དེ་བྱས་ག་ཁྲུ་ཁྲང་བཀག་ག་བཀག་ག་ང་དེ་ལོ་གཅིག་ཁ་ཤས་ལོ་གཉིས་ཙམ་ཁ་ཤས་ལོ་གསུམ་ཙམ་ཕྱིན་གྱི་འདུག་ང་འདུག་སེ་གྲལ་འགྲིག་པོ་ཞིག་ཟ་མ་རེད་པས། ལོ་གཅིག་གི་དེ་ཅིག་རེད་ས། ངས་དེ་གཉིས་དུ་མེད་ཟླ་བ་གསུམ་ནང་ལོགས་གྲལ་འགྲིག་པོ་ཅིག་རེད་ས། ངས་སང་ཉིན་ཁྱོད་ཚོ་ངའི་དང་པོའི་ཟླ་བ་གཅིག་གི་གོང་གི་སོ་དེ་བསྟན་གོ་ད་ལྟ་སོ་དེ་ཁུར་ཐུག་བལྟས་ཚེ་ར། དེ་ཏིག་སྐྱོ་དོ། ནམ་རྒྱུན་ན་འདྲ་ཤ། ཁ་སང་འདི་འགི་ཤི་བལྟས་པ་ཟླ་བ་གཅིག་གོང་གི་སོ་འགྱུར་ལྡོག་ཨོ་འགྲོ་གི་འདུག་ཨ་མི། ཟླ་བ་གཅིག་ལས་ཕྱིན་ཡོང་མ་རེད་དེ་ཁུར་ཐུག་ཨོ་བྱས་ཚར་ཤ། ང་ཚོ་མ་ཕྱི་ལོགས་འགྲོ་གི་ཡིན་ན། ཕལ་ཆེ་བ་ཡང་ཕན་ཆ་ས་བོ་རེད། ངས་ཤ་ངའི་ཉལ་ཁང་ཕྱི་ལོགས་ལ་འགྲོ། འགྲོ་གི་འགྲོ་གི་སྐད་བཤད་གི་བཤད་བྱེད་ལ། ག་ཚད་ཚད་སྤྲད་པ་ས་ཁྲི་གཅིག་སྤྲད། ཨོ་རེད་ཁྲི་གཉིས། ཁྲི་གཉིས་དང་1000ཟེར་དུས་ད་ཁྲི་གཅིག་ཁྲི་གཉིས་རེད་ཟེར་མ་རེད། རེད་བ། ལོ་30ཟེར་ན་གཡུག་བཞག་ཤོག་ནས། གཡུག་བཞག་ཤོག་གཡུག་བཞག་ཤོག་ཕྱིས་དྲགས་པ་རེད་ལ། ཁོ་འདི་སང་ཉིན་འདི་གས་ལས་འཕྲོ་བརླག་འགྲོ་གི་རེད། ང་ལས་ད་འདི་ཕྱིས་དྲགས་འགྲོ་ཤེས་བྱས་མེད་ནི། ཁྱེད་རང་ལོ་30ཟེར་དུས། 30སོང་འདུག་དེ་མེད་30སོང་འདུག་འགྲོ་ཡག་འདུག་ཕྱི་ལོགས་ལ་མ་འགྲོ་འགྲོ་འགྲོ། ད་ད་ནི་བུ་ཚོ་བལྟས་བསྡད་འདུག་ཁ་ཆེ་ན་ནི། འགྲོ་མ་ཚོ་མཉམ་དུ། Oh shit. ཨོ་ད་གོ་ང་ཁེ་ཁེ་ལུང་འདུག་ཡ། Let's go. ཨ་ཉོ་བ། ཡ་གོ་གང་གི་འདུག་གས། གང་གི་འདུག་གས། 卡吗？卡吗？不卡哎，不卡哎，དངོས་གནས་哎，不卡死。ཨ་ནི་འགྲོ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 ། 去哪呀？大晚上的啥去约会？Good evening, goodness. གང་འདོད། ཨ་འགྱུབ་དགོས་བྱུང་སོང་། ང་ཚོའི་ཉལ་ཁང་སྟབས་བདེ་མགྱོགས་རེད། ངས་ཁྱེད་རང་ཚོ་ཞིག་བསྟན་འོང་དུ་ད། དགོང་དག་དང་འགྲོ་ཧོབ་ད་ག་ལྟོགས་ད་ཅིག་ཁ་སྐོམ་དུས་མེད་པས་ཁུར་འདུག་དེ། ཕར་ཟས་ཟས་རེད་དོ། ཕར་བཏུང་བཏུང་། ཨ་ནི། 外卖རེ་སྐད་རྒྱབ་རོགས་ད་དགོང་དག་འདྲ་ལྟོ་དང་འདྲ་ཟ་སྙིང་འདོད་ན། ཁུར་འདུག་ཉལ་ཁང་རྒྱབ་ལོགས་དེ། ཉལ་ཁང་འོག་དང་རྒྱུ་དེ། 外卖། ཁུར་འདུག་སྒམ་ནང་བླུགས་བྱུང་མེད་པས། སྒམ་ནང་བླུགས། ཨ་ནི་དེ་ནས་ཟ་མ་ཞིག་དང་ཁྲག་ལྟོ་དེ་ན་སྐྱེལ་ཞིག་རེད། ང་སྔོན་མ་ལོ་བང་ཁ་ལ་བསྡད་དུས་འདི་རེད། སློབ་གྲྭའི་རྒྱལ་སྒོའི་ཞོར་ལ་འགྲོ་བར་ད་ལྟོ་ཞིག་ལེན་ག་ཕྱིན་ན། Good evening, goodness. གང་མི་འདུག་ཨ། གང་མི་འདུག་ཨ། ང་ལབ་ཀྱི་ལབ་ཀྱི་བྱས་ང་དེ་ཞིག་ཡོད་རེད། ག་རེ་ཟེར་ན་དེང་གི་ག་སོ་ཨ། དེང་གི་ངས་ཝའི་ཕའི་བེད་སྤྱོད་མ་གཏོང་དུས་ག་སོ། ཨ་ཅག་བསྟན་སྒྲོལ་ཟེར། ཨོ་ངག་དབང་ལགས་རྟག་པར་འདི་ཐད་གཏོང་ནང་ཡར་འཛུལ་བ་དང་བསྟན་སྒྲོལ་ཟེར་ང་མིང་ཅིག་བོས་ཀྱི། 土豆来了 སུ་རེད། 土豆 སུ། 对，刚刚卡了 ད་ཡར་ཕྱིན་སོང་། ཨོ་དེང་གི་འདི་ཉལ་ཁང་ཝའི་ཕའི་ནས་བྱས་འདི་བྱས་པ་རེད་བ། སོ་སོའི་ཧྲུའུ་ཅི་བེད་སྤྱོད་བཏང་མ་རེད། དེ་སྐྱིད་དེ་ཏིག་ཙི་གི་ང་ཚོའི་ཉལ་ཁང་འོག་ལ་སྡོད་ཨ། ད་དུང་འདི་ཟ་ཁང་དང་འདྲ་གི་འོར་ད་ཁོང་ཚོ་དེ། ཟ་ཁང་ཟ་ཁང་ཟ་ཁང་小区 ཅིག་རེད་ད། 烧烤 ད་དུ་ད་ངས་ཤི་ད་ག་ཆེན་ག་མཉམ་དུ་ཤི་ད་ག་烧烤 རེད་ཤི་ད་ཅིག་སྐྱོ་འདུག་སྣུམ་ཡོད་དོ་ཁ་ཕྱིན་ད། དེ་དེ་ད་དེ་གས་ད། འདི་ང་ཆིབས་རྒྱུ་འདུག་ཨ་འདི་གས་ཁ་འཇོག་རེད་དེ་ད་ཁོང་ཚོ། 帅哥 ཆེ། ཟང་མེན་ཀྱང་ཚོར་ཏོག་ཧབ་རེ་ཞིག་འདུག་སྣུམ་དང་འདྲ་བྱས་ན་བྱས་ད་དུང་ཧྲང་ཧའེ་གི་འདི་烧烤 འདི་བྲོ་བ་ཅིག་མི་འདུག་ཁྲེན་ཏུའུ་དང་འདྲ་ད་སྣང་བ་སྐོར་མི་འདུག་འདི་ཁ་ལས་ཚ་པོ་མེད་པ་བྱས་ཞིམ་པོ་ལས་མེད་པ་བྱས་ཅིག་འདུག་མངར་མོ་འདྲ་ཅིག་རང་ཤི་གི་ཡག་པོ་སྐྱོ་འདུག་དུས་འགོ་བྱེད་ངེས་འདུག་ས་བྱེད་ངེས་འདུག་ནི་བྱེད་ཞུ་ཙི་དཀའ་ངལ་མེད་ད། དཀའ་ངལ་མེད་ད། ད་དེང་གི་སྐད་ཆ་མགྱོགས་པོ་དྲིས་ཡག་འདུག་ད་དྲིས་ད་ཁོ་ན་ཚོ། ཁྱེད་རང་ཚོས་སྐད་ཆ་མ་དྲིས་པར་ང་ལ་སྐད་ཆ་ག་རེ་བཤད་འོང་མིན་ཧ་གོ་མི་འདུག་སྨྲས་ས། ཨོ། ཨ་རྒྱས། བུ་མོ་ར་བུ་ར་འདྲ་བུ་ཡིན་གྱི་རེད་སྤྱིར་བཏང་། ཕུར་དོ་བུ་མོ་དོ་ཤི་ད་རོ་ཤི་ད་ཨོ་ཨ་དེ། ཨ་རྒྱས་དོ་ཉེ་བ། ཨ་ཅག་ཞིབ་འཇུག་སློབ་མ་རེད་པས་རེད། ང་གྲ་སྒྲིག་བྱས་རྗེས་ལོ་ཟླ་བ་10་ཙམ་ཞིག་འགྲོ་གི་རེད། ཟླ་བ་10་ཙམ་ཞིག་གྲ་སྒྲིག་བྱས་པའི་ཞིབ་འཇུག་སློབ་མའི་ཡིག་ཚད་ལ། ཉི་མ་རེ་རེ་ཆུ་ཚོད་4་ནས་6་བར་དུ་སྦྱངས་ད་རེད། ཕྱི་རྒྱལ་གྱི་པ་སེ་ག་འདྲ་སི་པ་མ་ས་ལབ་པ་དེང་གི་ཐེམ་ཐོ་མེད་པས། རྒྱ་ནག་ལ་ཨུ་ཚུགས་རྒྱག་འགྲོ་འགྲོ་ཆུ། ཐེམ་ཐོ་རྒྱ་ནག་ལ་བསྒྱུར་བའི་སྟབས་བདེ་འདུག་ག་རེ་བྱས་ནས་ནི། ཨ་ཅག་རང་གི་视频就出国看一张签证是什么办？ རང་གི་ཨ་རིའི་签证 སུ་བས། ཨ་རིའི་签证 ང་དེ་དུས་ལས་ཀ་ཕྱིན་པ་རེད། བྱས་ཙང་པར་འདེབས་རེ་བྱུང་། ད་ཡང་ཁོ་གཉིས་ཤོ་རྒྱབ་རྗེས་དེ་ས་ཤོ་ཡིན་ན་ག་རེ་ན་བྱེད་རྩིས་དེ། Я просто всё время 麦好美呀 ས་ད་འདྲ་མ་ལོ་ད་སྐད་དང་མེ་ཁྱེད་རང་ཚོ་ག་རེ་གུས་ཞབས་བྱེད་མི་འདུག་འདྲེ་ལབ་མ་འཇུག་ག་ཁུ་ར་བུ་མོ་རེད་ད། ག་རེ་ཨ་རང་གི་ནམ་རྒྱུན་པབ་དང་ཨ་མས་སྐད་རྐྱང་ལུག་འདུག་ག་རྒྱ་རི་རྐྱང་རྒྱུག་འདུག་ག་སོ་སྙིང་རྗེ་པོ་འདྲ་སུས་ཅག་ག་ས་ག་ས་དུས་རེད་དེ་ཉིད་ད་འདི་སྐྱེ་བ་རེད། ཁྱེད་རང་གི་འདུག་སྟེ་ལ། རང་小学 ནས་在上海 འོང་། ང་小学 དེ་རེད། 小学 苏州小学 ལ་བྱས། དམའ་འབྲིང་ལོག་རེད་པས། 西安 ལ། 初中 天津 ལ། 本科 上海 ལ། 研究生 上海 ལ། ལྟོ་བས་རེད་དེ་རྐྱང་ཁྱི་ཅེ་གྲོ་ག་ཟག་ཞིག་ནང་ལོགས་ལ་གས་ནི་ཡོད་མ་རེད། གྲང་ཇུ་རེད་ཞིག་འདུག་ཀོ་བི་གཉིས་འདུག་ངས། མི་མི་ལག་ཇག་ནས་རེད་ཟེར་ལབ་པ་ང་ཕེབས་ནས་རེད། ང་གྲབས་པོ་ག་ཡིན་ས་ཧྲ་མོ་ཡ་ཡ་ཡ་ངས་ལེན་གྱི་བ་གོ་ད་རང་གི་ཁ་ལོབ་དོ། ཨོ་ང་རྒྱ་ནག་ནས་བཟོས། ཧྲང་ཧའེ་ནས་བཟོས། འདི་རང་རྒྱ་ནག་ལ་བསྡད་ཡོད་ན་ཡག་ཤོས་བྱུང་། རྒྱ་ནག་ནས་བཟོས་ན་དྭངས་མ་རེད་པས་རེད་པ། སོ་ཁ་ཤས་ཡག་པོ་མ་བཟོས་ན་དངོས་གནས་སྐད་ངས་ཏོག་ཏོག་ཅིག་བརླག་བཞག་ཡ། ད། ད་ངས་ཏོག་ཏོག་ག་བ་ཕྱིན་པས་ནི། ཨ་ཡོ། ཉི་མ་ཆུང་ཆུང་ནས་ཅིག་འོ་ཀོ་བི་འདྲ་ཉོ་ད་ཏོག་ཏོག་ལ་ལ་ལ་བ། ད་མི་འདུག་ ག་རེ་དེ་གི་ལན་ག་རེ་རྒྱབ་བསྡད་པ་རེད་ད། རྒྱ་ནག་ལ་ཡོད་ན་རྒྱ་ནག་ནས་བཟོས་ན་ད་ཡག་ཤོས་རེད། དེ་ཡག་པོ་བྱས་མ་བཟོས་པ་ཁ་ཤས་ཀྱི་སོ་ད་འདྲ་དངོས་གནས་ལོ་གཉིས་གསུམ་ཙམ་འདྲ་བཟོ་གི་འདྲ་བྱེད་མཁན་མང་པོ་འདུག་ཨ། ད་དུང་བྲལ་འགྲོ་གི་མེད་ན་ད་དུང་ཨོ་ཟེར་བ། ད་དུང་སོ་ཟ་དེ་རང་པི་ཀོ་དང་ནོར་ན་ཁ་མ་འདི་བྱས་འགྲོ་གི་རེད། རྨོ་མོའི་ཁ་འདྲ་བྱས་འགྲོ་གི་རེད། ཁ་ལེ་ལེ་འདྲ་བྱས་འགྲོ་གི་རེད། སོ་ཀོ་དང་ནོར་ན། ད་ག་རེ་ཟ་ཁོ་སྐད་སྨྲས་ཟེར་མཁན་དེ་གཙང་པ་མ་ཟ་ཞི་གི་ཙི་ལབ་ད་བས་རང་ན་ག་རེ་གཙང་པ་མ་ཟ་འདྲ་སྐད་ཟ་འདྲ་སྨྲས་ཟ་འདྲ་ཁ་ལུག་འདུག་པ་ལ། ཁ་ལུག་སྡུག་ཅག་ཞིག་འདུག་ར། Why are you so beautiful? ས་རང་ག་བྱས་ན་བོད་རིགས་མི་གཅིག་ཧྲང་ཧའེ་ལ་ལས་ཀ་བྱ་བྱས་ན་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དེང་སང་བོད་རིགས་མི་མང་པོ་ཞིག་འདུག་ཧྲང་ཧའེ་ལ་ལས་ཀ་བྱས་བསྡད་འདུག་ལ་ཧི་ཆི་ས་ད་ཡུ་ཤ་ལ་ཧི་བྱུང་མ་རེད། ཏེས་ལྟ་ཞུ་ད་ངས་གཏོང་། ཨ་ཅག་པའོ་ཆུང་འདིར་བས་རེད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 ། ཆུང་འདིར་རེད། ཨ་ཅག་对美国 SW 有了解有了解། ང་ཅི་བྱས་ན། ད་ད་ལོ་ཕྱི་དྲགས་སོང་། ག་རེ་ཟེར་ན་སོ་དེ་ཟླ་བ་གཅིག་ལ་གཅིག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 ་བསྟན་འོང་མ་རེད། ཨ་རེ་འགྲོ་ཡ་རག་མ་སོང་། ཤིང་有了解了། འགྲོ་མ་འགྲོ་སེམས་ཀྱི། ཁྲུ་ཁྲུང་གྲམ་པ་ནས་རེད་པས། རེད་ནི། རེད། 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 ངས་ལབ་པའི་རང་ཤི་གི་ཡག་པོ་རྒྱག་འདུག་ས། ཤི་གི་ཡག་པོ་ཡོད་རེད། ཡ། ད་ཏོག་ཏོག་མི་འདུག་ཁོང་ཚོ་གཡུག་བཞག་ཡ་འགྲོ་ཤག་ཧན། ད་ཡང་ཀོ་པི་གསར་པ་ཅིག་ཡོད་ད། ཏང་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 ། གསལ་པོ་ཅིག་བཏིང་ད། ཨ་རི་ཅིག་ཕྱིན་པ་ག་ཚོད་ཙམ་འགྲོ་གི་རེད་ཟེར། གསུམ་བཞི་ཙམ་བྱུང་མེད་འགྲོ། 去一次美国消费多少？哦，འདི་ལན་རྒྱབ་ས་ར། 推荐个水乳嘛，哎，水乳是那个，那的施乐肤个保湿霜的， བེད་སྤྱོད་གཏོང་ཡོད། ད་སྐྲ་སྣུམ་འདི་ཚོ་བྱས་ཤག་姐姐来了是用不的，宝宝。Where are you from? I'm from Pembo. དེ། འདི་ཁ་པར་ག་བྱ་དེ་ཡང་འདི། འདི་སྙིང་རྗེ་དོ། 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 དང་པོ་གཉིས་པོ་གསུམ་པོ་ཞིག་བརྒྱབ་ན་ད། དང་པོ་གཉིས་པོ་གསུམ་པོ། ཨ་ཅག་མ་ག་ཡག་པོ་རྒྱོག་རྒྱོག་གི་ས། ད་གོམས་བྱ་འདི་ག་དེ་མ་ག་གི་ཐད་གཏོང་བཟོས་མ་རེད། ཨ་ནི་འོ་འདུག་སེ་མ་བརྒྱབ་ན་འདི་སི་གི་རྒྱ་སྐད་རྒྱབ་ཨིན་ཇི་རྒྱབ་བོད་སྐད་རྒྱབ་བྱས་པ་ཆ་ཚང་གི་འདི་སི་གི་འདི་དར་སྐད་འདྲ་ལབ་འོང་གི་འདི་སྐད་གཅིག་གྱུར་བྱེད་གོ་སི་提示བྱེད་འོང་གི། ངས་རང་ཉོས་འདི་ལས་སྙིང་རྗེ་བ་རེད་ས། ཨ་ཙི་ཅོ་ང་ཉོ་མ་ཐུབ་ནི་མ་རེད། ད་ཁྱོད་ཚོ་ཆ་ཚང་འདི་སྙིང་རྗེ་པོ་མཐོང་འདྲ། འདི་ང་འདྲ་པོ་ཞིག་ནོ། ཞབས་ཚ་ནག་པོ་རེད་ཅིག་འདི་ག་འདི་ཟ་འོ་གཅིག་གི་གོང་ལ་ང་ལས་སྐྲ་སེར་པོ་རེད་ཤོག་མར་པས། སྐྱིད་ཀྱི་འདི་པས་ཤི་རྗེར་ཤ་ས་རེད་ཤག་ད་ཁྱེད་གསལ་པོ་ཅིག་བསྟན་ག་ཨ། མཐོང་དགོས་ཡ་མ་མཐོང་དགོས་ཡ་ཆ་ཚང་མཐོང་རེད། མཐོང་ས། ན་ཐ་ཤ་ག་ཙམ་འདུག་ན་ཐ་ཤ་ན་རི་རེད་འདུག་ན་ཐ་ཤ་ན་རི་རེད་ཤག་མི་ཤེས་ག་ཙམ་མ་ཤག་སྙིང་རྗེ་པོ་འདུག Boys 对 ཕུ་རེད་ཤག་我也想去那个护照有点难买，对，护照ཁག་ཤོས་རེད། 皮肤很白。The first one really, really looks like you. Yeah, I know. Especially the skin, skin color, the hair, the dress style, everything. འདྲ་པོ་ཞིག་འདུག་རང་ད་ས་穿个裤裆ས་ད་裤裆ད་ཡོད་ཡ་མི་འདུག་དེ། མ་གཞི་ནས་སྦུག་མང་ཆ་འདྲ་རེད་མ་རེད། ཨ་ཅག་ང་ཚོ་གཉིད་ཁུག་ཨ་ས་ཡོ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 ་ང་ཆུ་ཚོད་ཕྱེད་ཀ་ཙམ་ཞིག་བསྡད་ཨ་ང་ལས་གཉིད་ཁུག་ཉན་ད། སང་ཉིན་ཞོགས་པ་ཡང་། སང་ཉིན་ཞོགས་པ་ག་རེ། སྦྱོང་བརྡར་རེ་བྱ་ཕྱིན་རེ་བྱེད། ན་ཨིན་ལྷ་ས་མ་རེད། ང་ཚོའི་བོད་ལ་ཟ་འོར་བས་ས། ཐབས་ཤེས་རེ་ཅིག་ཡོད་ཀྱི་རེད་དེ་གང་ལྟར་ང་ནི་ཐེམ་ཐོ་དེ་བོད་གར་ས་དེ། རྒྱ་ནག་ལ་དེ་སི་ལས་ལྷག་འདུག་ སྟབས་བདེ་འདུག་ཨ་ཅག་འདྲ་གོན་དུས་ནང་ལོགས་ལ་ག་རེ་གོན་ཡོད་ཟེར། ནང་ལོགས་ལ་འདི་ཤུང་ཐེ། ཡག་ཐོག་ཀོ་ཡི་མ། སོ་སོ་ལྟོས་དང་ཁྱེད་རང་འགྲིག་མི་འདུག་ག་ཁ་ཤས་ཡང་གོང་ཆུང་ཆུང་སྤྲད་ཉེན་འདུག་ངས་དེ་ཁྲི་2་དེ་ཧྲང་ཧའེ་ལ་རེད། ཁྱེད་རང་བོད་ལ་ཡིན་ན་གོང་དེ་ཆུང་ཡོད་ཀྱི་རེད། ཁྲི་1་དང་4000་ཙམ་ཞིག་སྤྱིར་བཏང་འདྲ་པོ་ཡིན་གྱི་རེད། ང་ཚོའི་ཕ་གིའི་ས་ག་དུས་རུབ་ཀྱི་འདུག་ཨེ། ཨ་མོ་ད་ང་དེ་ཧྲང་ཧའེ་ལ་མ་དགའ་ཤོས་ཀྱི་ས་ཆ་ཅིག་མེད་པས། དེ་འདིར་ཤག་ཧྲང་ཧའེ་གི་དེ་ས་རུབ་ཡ་མགྱོགས་པོ་ཞེ་ན་འདུག་དབྱར་ཁ་ཡིན་ན་ཁོང་ཚོ་ཆུ་ཚོད་ད་དུང་ཨོ་ཙ་6་དང་ཕྱེད་ཀ་ཙམ་ནས་རུབ་འདུག་རུབ་ཀྱི་འདུག་ཨ། དགུན་ཁ་ཡིན་ན་ཆུ་ཚོད་4་དང་ཕྱེད་ཀ་ཙམ་རེད། ཆུ་ཚོད་5་པ་རེ་བྱས་ནས་ས་རུབ་ཡོང་གི་ནི། དེ་པོ་ཁོ་རུབ་འདུག་ད་དེ། ཉི་མ་ཟེར་མི་འདུག་གས། དངོས་གནས་ཉི་མ་ཤར་གས་མི་འདུག་ཨ་ཅག་ཆེད་ལས་ག་རེ་ཟེར། ངའི་ཆེད་ལས་管理类རེད། 行政管理。 ཨ་ཅག་ང་འདི་ཡིན་ཟླ་བ་10་ཙམ་ཞིག་མིན་འགྲོ། ཟླ་བ་10་ཙམ་ཞིག་པས་ལོ་གཅིག་རང་ཟིན་གྱི་ཡོད་ཀྱི་མ་རེད། ཟླ་བ་10་ཙམ་བྱས། ཨ་ནི་ཉིན་མོ་རེ་རེ་ཆུ་ཚོད་4་ནས་6་བར་དུ། ཧྲང་ཧའེ་ལ་ག་ཚོད་བསྡད་ཡོད་ཟེར། སློབ་སྦྱོང་བྱེད་དུས། How's the weather in the United States? ང་དེ་དུས་ཕྱིན་དུས་དབྱར་ཁ་མ་རེད་པས། དབྱར་ཁ་རེད། ཚ་བ་ཞེ་ན་འདུག་སྐྱིད་པོ་ཞིག་འདུག་སྐད་དྲང་བཤད་རང་ནས་ངས་འདྲ་ཕྱི་རྒྱལ་ཡག་པོ་དང་སྡུག་པོ་རེད་ཟེར་མེད་ད། ཨ་རི་འོ་མ་ལས་ཞིམ་པོ་ཞིག་འདུག་སྒོ་ང་ལས་ཞིམ་པོ་ཞིག་འདུག་ག་རེ་ཨ་འདྲ། འོ་མ་དང་ཞིམ་པོ་ཞེ་ན་འདུག་འོ་མ་དངོས་གནས་ཞིམ་པོ་ཞིག་འདུག་སྒོ་ང་ལས་མངར་པོ་རེད་ཅི། ཨ་ནི་ཆུ་ལས་ཡག་པོ་ཅི། ཨ་ནི་འདི་འདོ་ག་རེ། གནམ་གཤིས་ལས་དངོས་གནས་བསིལ་པོ་ཅིག་གི། རྒྱ་ནག་གི་ཚ་བ་དེ་མ་རེད་ཤག་ཆ་མ་རེད་ཤག་སྐམ་པོ་རེད་ཅིག་དོ་རློན་པ་རློན་པ་ཞེ་ན་བྱས་འདྲ་མེད་པས། ཚ་བ་ནང་ལོགས་ལ་ཅིག་ནེམ་བསྡད་འགྱོ་ཟིན་འདྲ་མེད་པས། ཕ་གིར་ཡང་ཚ་བ་བྱས་ནི་སྐྱིད་པོ་སྐྱིད་པོ་འདུག་མི་བི་ལི་སིབ་འགྱོ་ཅིག་ཉི་མ་མེད་ནས་ལས་ཨ་རང་ནག་པོ་ག་འདྲ་བྱས། ཉི་མ་མེད་ན་ཨ་རང་ནག་པོ་ག་འདྲ་བྱས་པ་རེད་ཟེར། Okay, Mr. Tashi, do you ever see a black man? They are born to be black. ཧ་གོ་སོང་ངས། འདོ་ཨིན་ཇི་དེ་ཨིན་ཇིའི་མིང་ལ་སྐྱེས་པ་ཐ་ཤི་ཟེར་སྐྱེ་ག་བྱས་སྐྱེ་ག་ཤིན་འདུག་ཨ་མི་རིགས་ནག་པོ་ཁ་ཤས་ཉི་མ་འགྲོ་མྱོང་བ་མ་དེ་ནག་པོ་བྱས་འདུག The food is really 对对对对对。 ཡིན་ནའི་ལ་ཁོང་ཚོའི་ལྟོ་ལ་འདྲ་ཡོད་རེད། ཡང་ཧམ་བའོ་དང་可乐དང་འདྲ་ཧ་ཧ་ཟེར་དེ་存在感刷成功了吧？ཨ་ནི་ཧ་ཧ་ཟེར། ངའི་ཚོགས་པའི་ནང་འཛུལ་གནང་ཞིག་ད། ཁྱེད་རང་ཚོ་ཨིན་ཇི་སྦྱང་མྱོང་ན་ང་དུས་སྒུག་བྱས་ཚོགས་པའི་ནང་འཛུལ་གནང་ཞིག་ད། རླུང་མ་ལངས་ད་ས། ཨ་ཡོ་ཝེ། རང་གལ་ཆེན་པོ་འདྲ་མི་འདུག་ང་རླུང་ལངས་ཡག་གི་གལ་ཆེན་པོ་དེ་མ་རེད། I don't even know you, bro. ང་ཇ་ཉེ་འདུག་གི། ཚོགས་པའི་ནང་འཛུལ་གནང་ཤོག་དུས་སྒུག་གནང་ཤོག་ཨ་ཅག་ཨིན་ཇི། ཨ་ཅག་ཨིན་ཇི་ག་འདྲས་སྦྱངས་ན་ཨ་ནི་ལྟོ་ཆོ་ཚ་གི་ཡོད་ཤོག་གོ། ངས་དྲང་བཤད་ར་ང་དངོས་གནས་ཨོ་ཕྱིན་སོང་། ལོ་གཉིས་གསུམ་དེ་ཞིག་རྦད་དེ་འདུག་སྦྱངས་སྦྱངས་སྦྱངས་རྦད་དེ་ཉི་མ་གང་འདྲ་སྐྱོ་བོ་སྦྱངས་བསྡད་མེད་དེ། ཡིན་ནའི་ལས་མེད་པས་ད་འདི་ཨིན་ཇི་ཚིག་གཅིག་མཐོང་མ་ཐག་མ་སོ་སོའི་ཀླད་པའི་ནང་ཉལ་ཡང་ན་ཁ་པར་སྒང་ལ་བཤུས་བྱེད་མེད་པས། དེ་གས་ཨུ་རུ་སུའི་མི་རེད་ཁོང་ཚོ། གཅིག་གཉིས་གསུམ་བཞི་ལྔ། འོ་འདུག་སེ་ཕྱིན་ཁྱུག་ཙི་ཅིག་ཁྱུག་ཙི་སྦྱང་ཉན་ཡིན་ན། དཔེ་ཆ་ཟླ་བ་གསུམ་ནང་ལོགས་རང་ཨིན་ཇི་དེ་དངོས་གནས་རིམ་པ་དེ་མགྱོགས་པོ་སླེབས་དགོས་ན་ཨ་རང་སྦྱངས་པ་མཐར་ཕྱིན་པ་ཅིག་བྱེད་རྒྱུ་ཡིན་པ་གཏན་འཁེལ་རེད། ང་ཡང་འདི་རེད། ཉི་མ་གཅིག་ལ་དུས་ཚོད་ཞེ་དྲག་བེད་སྤྱོད་མ་བཏང་བྱས་ཨ་ནི་རྒྱུན་རིང་པོ་བྱེད་ཀྱི་མེད་པས། 学英语有天赋之说吗？没有天赋之说，只有热爱之说。 རང་རིག་གནས་དེ་དགའ་ཞེན་མ་བྱེད་ན་རང་སྦྱང་དུས་དཀའ་ལས་ཁག་པོ་མགྱོགས་ཅིག་རེད། ད་བར་ངས་ཅག་དོགས་ངེས་པ་བྱས་སོང་། རང་རིག་གནས་དེ་སྐད་ཡིག་དེ་དགའ་ཞེན་མེད་ན་སྦྱང་མགྱོགས་པོ་སྦྱང་ཁག་པོ་མགྱོགས་ཅིག་རེད། དགའ་ཞེན་ཡོད་པས་ཟེར་འདྲ་དང་འདྲ་ན་ཅིག་ཅིག་ལས་སླ་བ་རེད། རང་གི་དྲན་ཤེས་ལས་ཡག་པ་རེད། དགའ་ཞེན་བྱེད་མགྱོགས་ཅ་ལག་དེ་ལས་ཉལ་དུས་སྟབས་བདེ་མི་འདུག་གས། ལམ་སང་ལམ་སང་ཉལ་གི་མི་འདུག་གས། ཅི་ཡང་མ་བཀབ་ད་ཅིག་སུན་སྣང་བྱེད་མཁན་འདྲ་ཉལ་ཞེ་དྲག་མ་ཉལ་བས་ཟེར་འདྲ་ལམ་སང་བརྗེད་འགྲོ་མཁན་ཟེར་འདྲ་བྱེད་མི་འདུག་ག་ཁྱེད་རང་ཚོ། ཡང་དགའ་པོ་མགྱོགས་ཀྱི་དེ་སྡེ་ཚན་འདྲ་ལ་ཡང་ཉལ་དུས་ད་དུ་སྟབས་བདེ་ཡོད་པས་ཟེར་འདྲ་ལམ་སང་ཉལ་བས་ཟེར་འདྲ་བྱེད་མི་འདུག་ཚོགས་པའི་ནང་ག་འདྲ་འཛུལ་ར་ཨ་ཅག་ས་ང་དུས་སྒུག་གནང་བྱས་གལ་སྲིད་འཛུལ་མ་ཤེས་ན་ང་དེ་དུས་ཨང་ཀི་གཅིག་ཟེར་འདྲ་བསྐུར་ཞིག་དང་ངས་རང་ཚོགས་པའི་ནང་ལ་བླུགས། ཨ་ཅག་我真的好喜欢你的性格呀，再见呐。没找到说起。几点想的连队长？How old are you when you first went to America? 23, I guess. 23ཙམ་ཞིག་མིན་འགྲོ། 关注你的ས་ལེ་ས་ལེ་ས་ལེ་ས། དེ་ན་གཅིག་བསྐུར་མ་དེ་ག་གཅིག་བསྐུར་ན་ངས་ག་འདྲ་ཟ་དགོས་རེད། ངས་འདུག་སེ་ཉན་མ་རུང་། ངས་གཅིག་བསྐུར་ངས་འདུག་སེ་ལབ་ཆ་ཚང་ཉན་ཐུབ་མ་རུང་། དེ་དུས་ང་私信བསྐུར་ཤོག་ཨ། པོ་ཏྲ་བྱུག་པས་ས་བྱུག་མེད་བྱུག་མེད། པོ་ཏྲ་བྱུག་མེད་ད། སྤུ་གུ་ཕྱི་རྒྱལ་ལ་སློབ་གྲྭ་བཏང་སྙིང་འདོད་ཀྱི་ཨང་ག་འདྲ་ཆོག་རེད། རྙོག་དྲ་གི་འོག་རེད་ས། ཁྱེད་རང་ད་ལྟ་ག་ཚོད་ཟེར་རེད། དམའ་འབྲིང་རེད་མཐོ་འབྲིང་རེད་ག་རེད། ད་དྲང་པོ་ཅིག་བཤད་ག་དངུལ་ཡོད་ན་ད་སྟབས་བདེ་པོ་རེད། འདི་ཞིབ་འཇུག་སློབ་མ་དག་འདི་གས་ལས་སྟབས་བདེ་པོ་རེད་ཅི་རེད། 大四毕业。 ཨོ་ཨ་མ་རང་大四毕业本科了。 ཨོ་ཡ། 雅思 དང་འདི་གྲ་སྒྲིག་བྱེད་ལོ། 雅思 དང་དབྱིན་ཇིའི་རིམ་པ་སྐད་ཡིག་གི་རིམ་པ་ཞིག་མེད་པས། ཡིག་ཚད་བཏང་ཞིག་མེད་པས། འདི་གྲ་སྒྲིག་བྱེད་ལོ། ཨ་ནི་ག་བ་ཕྱིན་ཅི་ཡིན་གྱི་རེད། སྤྱིར་བཏང་རེད། ཨ་ནི་ཁྱེད་རང་གིས་ད་དུང་པེ་ཤག་དང་འདྲ་ཏོག་ཙམ་སྤྲད་ཐུབ་ན། རེད་ཤག་རེད་ཤག་རེད་ཤག་ད་ང་དངོས་གནས་8000། ང་8000ཟིན་རྩིས་བྱེད། ཁོ་རང་ཚོ་ང་ཐུགས་ཁུར་གནང་ཤོག་ད། 8000ཟིན་རྩིས་བྱེད། དེ་བྱས་ན་ང་8000བྱས། 8000བྱས་པ་ཐུགས་ཁུར་བྱས་པ་ངས་མཐོང་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། སློབ་རིམ་དགོས་མ་རེད། རང་གལ་སྲིད་རྒྱ་ནག་དང་འདྲ་ཕྱིན་སློབ་རིམ་དགོས་མ་རེད། ཡིན་ནའི་ཁ་ཤས་ཀྱིས་མ་ལོན་བྱས་ཀྱི་自费གསུངས་འདུག་ཁ་ཤས་རྒྱ་ནག་ལ་མ་ལོན་བྱས་དངུལ་སྤྲད་མཁན་འདྲ་འདུག་ཉི་མ་ཉི་མ་ང་གོ་ཐོས་ལ་འདྲ་རེད་ས། ལོ་གཅིག་ལ་10000ས་ཞིག་རེད་ས། ད་ད་ནི་ག་འདྲ་ཟིན་ན། ང་ཚོའི་སློབ་གྲྭའི་ནང་ལོགས་དང་འཛིན་གྲྭའི་ནང་ལོགས་ལ་ཡོད་རེད། འདྲ་དངུལ་སྤྲད་འདྲ་བྱེད་མཁན། འབྲོག་ས་བདེ་པོ་ཀྱང་། ཉ་ད། ལའོ་ཤང་ཤོད་ཨིན་ཇི་སྦྱང་སྙིང་འདོད་ཀྱི་ས། ངའི་ཚོགས་པའི་ནང་འཛུལ་གནང་ཤོག་ཨ། ནམ་རྒྱུན་ལས་ཁྱེད་རང་ཚོ་སོ་སོ་ལས་བསྡད་སྟེ་སྦྱང་པས། ངའི་ཚོགས་པའི་ནང་ལོགས་ལ། ངའི་ཚོགས་པའི་ནང་ཉི་མ་རེ་རེ་བསྐུར་ཡ་དེ་ཕར་སྦྱང་། ཨ་ནི་དེ་བས་ཀྱང་དོན་དུ་དེ་ལས་མང་ཙམ་སྦྱང་ཐུབ་ན་དག་རོགས་པ། 交生活费就可以吗ཟེར་ན་ག་བ་སློབ་གྲྭ་ཕྱི་རྒྱལ་ལ་བཏང་པ་ཨེ། ཨོ་འདི་ཨེ་ནང་ས་བཏང་པ་ཨེ། ཨོ། སོ་སོའི་ལོ་ན་ད་འོ་ཙི་དངུལ་སྤྲད་དགོས་ཀྱི་ཡོད་མ། སློབ་རིན་སྤྲད་དགོས་ཀྱི་ཡོད་མ། 9年义务教育15年义务教育རེད་ཅི་མ་རེད། ཨ་ཡ་སྐད་དེ་ག་རེ་བརྗོད་ག་背单词还是练口语都མཉམ་དུ། ཚིགས་བཅད་ནས་ཅེ་བྱེད་ཡ་ནས་ཅེ་མཉམ་དུ་སྦྱང་རྒྱུ་རེད། ད་འཕན་པོའི་སྐད་དེ་སྐྱེ་ག་ཁོང་ཚོ། འཕན་པོའི་སྐད་དེ་སྐྱེ་ག་དེ་ངའི་མར་ཤ་མིར་བྱང་འདྲེ་ཟ། དེ་ངའི་མར་ཤ་མིར་བྱང་འདྲེ་ཟ། རྒྱ་རྒྱ་ཞེ་ངས་རྒྱ་རྒྱ་ཞེ་རྒྱ་རྒྱ་ཞེ། ངས་ཉེ་གོ་ཆེ། ང་རེ་རེད། ག་དེ་ཆེ་བ་ས་ད་དེ་དེ་ནུ་ཐད་གཏོང་རེ་བྱེད་ཅན། 开玩笑的。 རང་གིས་འདི་བུ་བུ་དགའ་པོ་བྱེད་མཁན། བུ་མོ་བུ་མོ་དགའ་པོ་བྱེད་མཁན་བཟོ་བ་རེད། ཨོ་འདྲ་ལ་ཞེ་ཉེ་འདྲ་བཟོ་བ་རེད། འདྲ་ཞེ་ཉེ་ལ། How do you think of the homosexuality? I don't have any opinions. I mean, people are people. They are doing their life. They are doing their thing. Maybe we should be, like, more peaceful, not really judgmental. Especially gay people, you know, like Pusu, Surumendo. I mean, they do nothing wrong. They're just, like, men and they're just gay. So I don't know. Sometimes I feel like people really think they are, like, devil or something. So they just go went crazy and we don't have to do that. འདྲ་ག་རེ་ད་བུ་བུ་དགའ་པོ་བྱེད་མཁན་དང་འདྲ་བུ་བུ་མོ་ཆས་གོན་མཁན་འདྲ་ཁོ་རང་ཚོ་འདི་རེད། ཁོ་རང་ཚོ་འདྲ་ཨ་རེད་ད་འདྲ་མང་པོ་འགྱོ་རེད། ཡིན་ན་ཡང་བོད་ལ་འདྲ་རྣམ་རྟོག་རེད་ལབ་འགྱོ་རེད་ལབ་འདུག་ཨ། ད་ཧ་གོ་ཡོད། ཁྱེད་རང་ཚོ་ལ་སྙིང་རྗེ་གོ་བ་ལེན་ཐུབ་གོ་མ་རེད། ད་བུ་བུ་གཅིག་གིས་བུ་མོ་ཆས་དང་འདྲ་གོན་པ་གོ་བ་དང་འདྲ་ལེན་ཐུབ་གོ་མ་རེད། དེ་གལ་བ་མ་རེད། ཡིན་ནའི་ལས་དེ་རྒྱ་རེ་མ་རྒྱུབ་ད་རེད་བ། མོ་རང་ལ་འདྲ་སྙིང་རྗེ་འདི་གནོད་འཚེ་དང་འདྲ་བཏང་མེད་པ་ཁྱེད་རེད་བ། འདི་སོ་སོ་དགའ་པོ་རེད་ད། མི་ཁ་ཤས་མ་སྐྱེ་དུས་ནས་ཅིག་ང་དངོས་གནས་ཕ་མས་སྐྱེ་སྟངས་ནོར་ཤག་ང་བུ་མོ་ཅིག་རེད་བསམ་བསམ་ཞིག་མེད་པས། འདྲ་མེད་པས། ད་དགའ་ཞེན་ཅིག་མེད་པས། བུ་མོ་བྱས་ལ་དགའ་ཞེན་ཅིག་འོ་འདྲ་ཅིག་ཡོད་རེད། ཨ་ནི་འདི་སྙིང་རྗེ་སྤྱི་ཚོགས་ལ་གནོད་འཚེ་དང་འདྲ་ནི་ཞེ་དྲག་བཏང་བ་མ་རེད། དེ་འདུག་སེ་རྒྱག་རེས་རྒྱག་རྒྱག་འདྲ་ཞེ་དྲག་མ་ཞིག་ད་གལ་སྲིད་མོ་རང་གིས་ལས་ཀ་སྡུག་པོ་བྱས་ན་རང་གནོད་འཚེ་དང་འདྲ་བཏང་བ་ར། འདི་འདྲ་མ་རེད། 精神 受打 མ་རེད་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 མ་རེད། ཁ་ཤས་སྔོན་མ་འདྲ་རེད། ཁ་ཤས་ཕྲུ་གུ་ཁ་ཤས་མ་སྐྱེས་ཡོང་དུས་ནས་ང་བུ་མོ་ཡིན་ན་དགའ་ལ་ཨ་བསམ་བསམ་འདྲ་ཆོག་ཏུ་ཡོད་རེད། འཚོ་བ་ཆེད་དུ་རེད་ས། འདི་འཚོ་བ་ཆེད་དུ་རེད་ལ། མོ་རང་སོ་སོ་ལས་སྔོན་མ་ནས་འདྲ་ཡིན་གྱི་རེད། འདི་དངོས་གནས་འདི་ཕྲུ་གུ་བུ་ལ་དགའ་པོ་བྱེད་མཁན། བུ་མོའི་ཆས་གོན་མཁན་འདྲ། འདི་གཅིག་མ་རེད་ད། གདོང་འདྲེ་དང་སྨྱོན་པ་དང་གཅིག་སྡུག་པོ་དང་འདྲ་མ་རེད་ད། མི་ཆོག་ཏུ་འདྲ་རེད་ད། འདི་ངས་ཧ་གོ་ཡོད། སུ་ག་ངས་པར་མཐོང་མྱོང་ཡོད། བྱས་ཙང་འདི་རྒྱག་རེས་མ་རྒྱབ་ད། གཅིག་གདོང་འདྲེ་རེད་ད་འདྲ་མ་ལབ་ད་ཡོང་འདུག་གས། རྫོང་སར་རིན་པོ་ཆེ་ལགས་ཀྱིས་ཟེར་གི་འདུག་རྫོང་སར་རིན་པོ་ཆེ་ལགས་འདྲ་མོ་རང་ལ་རོགས་པ་འདྲ་མང་པོ་ཡོད་ཟེར་འདུག gay people དང་lesbian འདྲ་མང་པོ་ཡོད་ཟེར་འདུག་མོ་རང་ལ་རོགས་པ་འདྲ་ཕྲུ་གུ་བུ་ཆས་བུ་མོའི་ཆས་གོན་མཁན། བུ་མོས་ཕྲུ་གུ་བུའི་ལད་ཟློས་བྱེད་མཁན་འདྲ་རོགས་པ་མང་པོ་ཡོད་ཟེར། ག་རེ་ཟེར་ན་ཁོ་ཚོས་སྤྱི་ཚོགས་ལ་གནོད་འཚེ་བཟོ་བ་མ་རེད། སོ་སོའི་ལས་ཀ་བྱེད་བསྡད་ཡོད་རེད། ད་ཡིན་ནའི་དོན་དག་གཞན་པའི་ཐ་ཤལ་འདྲ་བྱས་ན་སྡུག་པོ་རེད་པ། རེད་པ། Let's just let it be. ག་རེ་བྱེད་བཅུག་ན་བྱེད་ད། བྱེད་བཅུག་ད། རྒྱག་རེས་མ་རྒྱབ་ད་དེ། ད་ཡིན་ནའི་ལས་རེད་པ། ཁ་ཤས་ཀྱིས་སྡུག་པོ་དང་འདྲ་བྱས་ན་ཨ་ནི་རྒྱག་རེས་རྒྱབ་ཡ་དེ། ཡིན་ནའི་འདི་དངོས་གནས་འདྲ་མོ་རང་གིས་བུའི་བུ་མོའི་ཆས་གོན་ཤག་སྤྱི་ཚོགས་ལ་གནོད་འཚེ་དངོས་གནས་བཏང་རེད་པས། འདྲ་ཅིག་ག་རེ་གནོད་འཚེ་ག་རེ་བཏང་རེད་ཁྱོད་ཚོས་བྱས་ན་ཨ། བུ་གཅིག་གིས་བུ་མོའི་ཕྱུ་པ་འདྲ་ཅིག་གོན་བྱས་ན་གནོད་འཚེ་ག་རེ་བཏང་རེད། ག་རེ་བཏང་གི་མ་དངོས་གནས་བྱས་ན། དེ་ལས་འདི་ཐད་གཏོང་ནང་ལོགས་ལ་སྐད་ཆ་ཨ་མ་ཞེད་སྣང་ལ་ཉན་འདྲ་ལབ། སྐད་ཆ་ཚ་པོ་ལབ། འདྲ་ཕོ་མོའི་འཚོ་བ་གི་འདྲ་ལབ་བྱེད་མཁན་དེ་དེ་ཚོ་དངོས་གནས་སྤྱི་ཚོགས་ལ་གནོད་འཚེ་གཏོང་གི་ཡོད་རེད། ག་རེ་ཟེར་ན། མི་མང་པོ་ཅིག་གིས་འདི་ཐད་གཏོང་བྱེད་མཁན་འདྲ་ལྟ་གི་རེད་པ། ཕྲུ་གུ་ཆུང་ཆུང་འདྲ་གིས་ལ་བལྟས་འདྲ་བྱས། ད་ཅིག་མེད་འགྲོ་བསམ། མགྱོགས་མེད་འགྲོ་བསམ། དེ་སེམས་ཤུགས་འདྲ་བྱེད་མཁན་ཡོད་ར། ཡིན་ནའི་ལས་འདི་ཕྲུ་གུ་བུ་ཅིག་མོ་རང་མ་རང་ནས་ཕྲུ་གུ་བུ་མོ་འདྲ་ཕྲུ་གུ་བུ་འདྲ་ཡིན་ན་མི་བུ་སུ་གིས་ཕྱུ་པ་གོན་དང་མོ་རང་གིས་ལད་ཟློས་བྱས་འདྲ་བྱེད་མ། དེ་ལད་ཟློས་བྱེད་མཁན་ཡིན་ན་མོ་རང་སྔོན་མ་ནས་བྱེད་སྙིང་འདོད་ཙང་རེད། མི་གཅིག་གིས་འདྲ་འདི་བྱེད་མ། I'm lesbian འོ་ཡིན་པ་འདྲ། 彩虹 བཏགས་འདུག་ག་彩虹 བཏགས་པའི་ཞུ་བ་མེད་པས། དེ་རེད། ཕྲུ་གུ་བུ་དང་བུའི་བརྩེ་དུང་དང་བུ་མོའི་བརྩེ་དུང་དང་བརྩེ་དུང་ཟེར་མཁན་དེ་རེད། ཁྱེད་རང་ཚོ་ནམ་རྒྱུན་འཇའ་ཚོན་དེ་མཐོང་དགོས་དེ་ལ་དེ་འཇའ་ཚོན་ཅིག་འདུག་ག་འཇའ་ཚོན་དེ་ཡིན་པའི་ཞུ་བ་མང་ཆེ་བ་དེ་རེད། ད་འདི་ཡིན་ཟེར་བ་རེད། ང་འདུག་སོ་སོའི་རྒྱུད་དང་མཉམ་དུ་ཆ་ཅན་རྒྱུ་དེ་དགའ་པོ་ཡོད་ཟེར་བ་རེད། ང་ཨ་རི་འགྲོ་དུས་ཧྭ་ཤིང་ཏོན་ལ་ད་འོ་འདུག་སེ་དར་ཆ་འདྲ་ཞེ་ན་དགའ་བ་རེད། དགའ་བ་རེད། འདུག་སེ་འདི་འཇའ་ཚོན་གྱི་དར་ཆ་དེ་ག་རེ་ཟེར་དགོས་རེད་ཟེར་ན། བརྩེ་དུང་ནི་བརྩེ་དུང་ཡིན། ག་རེ་ཟེར་དགོས་རེད་ཟེར་ན་འདི་ཕོ་མོ་དང་འབྲེལ་བ་ཡོད་མ་རེད། ང་བུ་ཅིག་ཡིན་ནའི་རེད། ངའི་ཕྲུ་གུ་དེ་བརྩེ་དུང་ཡིན་ན་བརྩེ་དུང་རེད། ང་བུ་མོ་ཅིག་བྱས་བུ་མོ་དེ་དགའ་པོ་ཡིན་ན་དེ་བརྩེ་དུང་རེད། བརྩེ་དུང་ལ་བཤད་པ་རྒྱག་ཡ་ཡོད་མ་རེད། རང་བུ་དང་བུ་མོ་མཉམ་དུ་མི་ཤེས་གཞན་པའི་མཉམ་དུ་མ་འགྲོ་ཡ་འདྲ་རེད་པས་ཟེར་ན་མ་རེད། འདྲ་སོགས་རེད། ད་ངས་ཧ་གོ་ཁྱེད་རང་ཚོ་མང་པོ་ཅིག་གིས་ཡང་གོ་བ་ལེན་ཐུབ་མ་རེད། ཡིན་ནའི་ཁྱད་པར་མ་རེད། ཡིན་ནའི་རྒྱག་རེས་མ་རྒྱབ་ད་ར། གོ་བ་ལེན་མ་ཐུབ་ནས་བརྩི་འཇོག་དོན་དག་མང་པོ་བྱེད་འོ་འདུག་ཟེར་རེད་ཤག་དོན་གོ་བ་ལེན་མ་ཐུབ་ནས་ལས། ངས་ཁ་བཙུམ་བྱས་བསྡད་འོག་ཟེར་ངེས་ཅི། འདི་དངོས་གནས་གལ་ཆེན་པོ་ཤག་ལྷག་པར་དུ་ད་དུང་ལོ་ཆུང་ཆུང་འདྲ་གི་བྱེད་སྟངས་མང་པོ་ཞིག་ཁྱེད་རང་ཚོ་གོ་བ་ལེན་ཐུབ་མ་རེད། དངོས་གནས་ངས་ལས་ཧ་གོ་ཡོད། ང་རང་སོ་སོ་ལས་རྗེས་མ་མི་རྒན་འདྲ་ཆགས་ན་ལོ་ཆུང་ཆུང་གི་བྱ་སྤྱོད་འདི་གའི་གོ་བ་ལེན་ཐུབ་པ་མི་འདུག་ཡིན་ནའི་ལས་ཁ་ཁ་བསྡད་པ་ཡང་། ཨ་ཅག་皮肤好好扫 གློག་གལ་ཆེན་འགྲོ། འོ་འདུག་སེ་རེད། ད་དེའི་སྐོར་ལ་ཞེ་དྲག་བཤད་མེད་ད། I mean, they are just being true to themselves. Yes. དེ་ཐོག་ལ་ཞེ་དྲག་ལབ་མེད་ན། I'm dramatic vibe. Okay. Drive. ག་རེ་ཟེར་དགོས་རེད། I'm dramatic drive. ག་རེ་ཟེར་དགོས་རེད། ང་དང་པོ་འདི་སོ་དེ་ག་ཚབ་ད་ཁོང་ཚོ་སྐད་ཆ་བཤད་དུས་གཅེས་སྐད་ཟེར་འདྲ་ཞིག་རྒྱག་མེད་པས། རྒྱག་མི་འདུག་ག་ཁ་ཤས་ཀྱིས། ཨ་འདྲ་རྒྱག་རེད་བསམ་འདུག་ག་མི་འདུག་ག་ང་སྐད་བཤད་དུས་ཨ་འདྲ་མི་འདུག་ག་ཨ་འདྲ་སྐྱོན་ཞེ་དྲག་རྒྱག་མེད་པ་འདྲ། ཉལ་ཁང་སྒོ་རྒྱག་མ་རེད་པས་ས་སྒོ་རྒྱག་མ་རེད། ཉལ་ཁང་འུ་དུས་ལོག་ལོག་རེད། ཡག་པོ་དང་སྡུག་པོ་མ་རེད། གདམ་ཁ་ཅིག་རེད་ས་རེད། དེ་འདོ་ཁྱེད་རང་ཚོ་མཉམ་སྤྱོད་ཅིག་བྱས་ན་ང་རའི་ལྟ་ཚུལ་ནང་ལོགས་དེ་བདེ་སྐྱིད་ཟེར་དེ་ལས་གདམ་ཁ་ཅིག་རེད་ཤག་བསམ་གི། མི་མང་པོ་ཅིག་གིས་བདེ་སྐྱིད་ཟེར་ན་འདྲ་ཡིན་གཅིག་མིན་གཅིག་མོ་ཊ་ཡག་པོ་ཅིག་ཁང་པ་ཡག་པོ་ཅིག་ལས་ཀ་ཡག་པོ་ཅིག་འདྲ་བྱས་ན་གཞི་ནས་ང་དངོས་གནས་བདེ་སྐྱིད་ཡོང་པ། ད་ནང་ང་སེམས་ཁྲལ་གྱིས་ཤི་སོང་། ང་ལས་ཀ་ཅིག་རག་ཡག་པོ་ཅིག་ཡོང་ན་འགྲིག་པ། ང་ག་རེ་ཟ་ཅིག་ལྟ་གང་དེ་ཕར་སྤྲད་ཐུབ་ན་ང་བདེ་སྐྱིད་ཡོང་པ། ཨིན་ཊ་རེ་སི་མ་རེད། བདེ་སྐྱིད་ཟེར་དེ་ཁོ་ད་ག་སེམས་ཀྱི་འདི་ཅིག་ཡོད་རེད་པ། སེམས་ཀྱི་འཁྱེར་སོ་ཞིག་དང་ག་འདྲ་ལབ་རེད། སེམས་ཀྱི་རྣམ་ཤེས་ཅིག་མ་རེད་པས། དེ་གདམ་ཡག་ཡོད་རེད། རང་གིས་སོ་སོ་བདེ་སྐྱིད་ཡིན་བསམ་ན་རང་བདེ་སྐྱིད་རེད། རང་གིས་སོ་སོ་ག་འདྲ་སེ་རྒྱུ་ནོར་དང་དཔལ་འབྱོར་མང་པོ་ག་ཚོད་ཡོད་ནའི་ལས། རང་བདེ་སྐྱིད་མེད་ན། རང་གིས་སོ་སོ་བདེ་སྐྱིད་དང་འདྲ་མ་མཐོང་ན་རང་བདེ་སྐྱིད་ཡོད་མ་རེད། བདེ་སྐྱིད་ཟེར་དེ་གདམ་ཁ་ཅིག་རེད། ཁོ་འདི་མ་རེད། ཡིན་གཅིག་མིན་གཅིག་དགོས་ཡག་གི་ཆ་རྐྱེན་ཅིག་དང་ཨ་འདྲ་ལ་གནས་ཡོད་མ་རེད། ཁོ་ད་ག་སེ་གདམ་ཁ་ཅིག་རེད་པ། ངས་རང་གི་བཤད་ཡག་ལ་མོས་མཐུན་མེད་དེ། ཡིན་ནའི་ལས་ངས་རང་བཤད་ཡག་གི་དབང་ཆ་དེ་སྲོག་འབེན་འཛུགས་བྱེད་ཀྱི་རེད། འདི་རེད་པ་ས། ད་འདི་ཕྱིའི་རྒྱལ་ཁབ་ལ་ཡིན་ནའི་ལས་དཔེ་མི་སྲིད་ཀྱི་ཡག་པོ་རེད། དཔེ་ཆ་བཞག་ན་ངས་རང་གི་སྐད་ཆ་དངོས་གནས་ངས་མོས་མཐུན་མེད། ཡིན་ནའི་ལས་རང་གི་བཤད་ཡག་གི་དབང་ཆ་དེ་ངས་སྲོག་འབེན་འཛུགས་བྱས་བྱས་སྲུང་སྐྱོབ་བྱེད་ཀྱི་རེད། དབང་ཆ་དེ་ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་རྗེས་མ་སྐད་བཤད་དགོས་ཡག་གི་དུས་སྐབས་སླེབས་ཀྱི་རེད་པ། འོ་འདི་མིའི་སྐད་ཆ་བཤད་ཡག་དབང་ཆ་དེ་སྲུང་སྐྱོབ་བྱེད་དགོས་རེད། རེད་རེད། 幸福随身 རེད་རེད་རེད། ད་གང་ལྟར་བདེ་སྐྱིད་ཟེར་དེ་བསྡུར་བ་ལས་བཏང་ཡག་མ་རེད་ལ། སོ་སོའི་བདེ་སྐྱིད་རེད་བསམ་ན་རེད། མ་རེད་བསམ་ན་མ་རེད། དེ་རྒྱུ་ནོར་དཔལ་འབྱོར་དང་གོ་གནས་དང་འདྲ་ལ་འབྲེལ་བ་ཡོད་མ་རེད། No, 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 me དབང་གྲགས་ད་རྫུན་མ་རྒྱག་མ་ཡོང་ད། ཐུགས་རྗེ་གནང་། ང་ཐུགས་ཁུར་བྱེད་པ་ཐུགས་རྗེ་གནང་། ད་དེ་རིང་80000ཡིན་ད། 80000 80000ད་ལྟ་ག་ཚོད་ཚོད་འདུག་ངའི་དེ་ཕོ་ལོ་ཝར་སི། ངའི་ཧྥན་སི་ག་ཚོད་འདུག་ཧྥན་སི་ལབ་ན་ཡག་པོ་མི་འདུག་ད་ཁྱེད་རང་ཚོ་ངའི་ཧྥན་སི་དང་ང་ཨོ་ཤང་འདྲ་མ་རེད་པ། ང་ཐུགས་ཁུར་བྱེད་མཁན། 订阅བྱེད་མཁན། 订阅者། ང་ཐུགས་ཁུར་བྱེད་མཁན་ག་ཚོད་འདུག་ད་ལྟ་ག་པར་ཡོད་ཟེར་ན་ང་ཉལ་ཁང་འོག་བསྡད་ཡོད། ད་ང་དངོས་གནས་དེ་80000ཟིན་འགྲོ་ཅིག་ངས་ཁྱེད་ཚོ་ད་དུང་ཏུང་ཙོ་ཤི་ལོག་པས། ཨིན་ཊ་རེ་སི་དེ་ཕྱི་རྒྱལ་ལ་འདི་བཟོ་བར་ད་ངས་ཨིན་ཊ་རེ་སི་རྦད་དེ་ཕྱི་རྒྱལ་གྱི་དབྱིངས་དང་ཨིན་ཊ་རེ་སི་མེད་དེ། ཡིན་ནའི་ཁྱེད་རང་ཚོ་མཉམ་སྤྱོད་བྱེད། སྐད་ཆ་ཅིག་མེད་པས། ཨིན་ཊ་རེ་སི་ད་ཡག་པོ་སྐྱོ་བོ་བཤད་སོང་བསམ་ན་ཨིན་ཊ་རེ་སི་བྱ་རེད། ད་དེ་དཔེ་མ་སྲིད་པའི་ཡག་པོ་བཤད་སོང་། ཡང་ན་ཨིན་ཊ་རེ་སི། ཡང་ན་ད་ཁྱེད་རང་ཚོ་མཚམས་མཚམས་སྐད་ཆ་དངོས་གནས་ཡག་པོ་སྐྱོ་བོ་འདྲ་བཤད་ཡོང་དུས་ངས་སྐད་ཆ་དེ་དཔེ་ཡག་པོ་ཟེར་མེད་པས། ཨ་རེ་ཡོད་པའི་བསམ་མེད་མེད་མེད། 7961། ཨ་མ་ང་དངོས་གནས་80000ཟིན་འགྲོ་འདུག་ཡེ། སྐྱིད་ལ་སྐྱིད་ལ་སྐྱིད་ལ། Thank you guys. ཐུགས་རྗེ་གནང་། ཁྱེད་རང་ཚོ་ཐུགས་རྗེ་གནང་། ཐུགས་རྗེ་གནང་། No money, no honey, no honey, no བདེ་སྐྱིད་ཟེར། 学到了，学到了。མི་གཅིག་གིས་སྐད་ཆ་རྒྱག་བཤད། ད་འདི་དངོས་གནས་སྐད་ཆ་འདི་བཅུད་རྒྱག་འདུག་གསུངས་མེད་པས། 权志龙老婆。ང་ལས་权志龙老婆ཡིན་ནི། 我你叫权志龙老婆。When are you going to America? I don't know, bro. Maybe I feel like it's gonna be this year. ད་ད་ལོ་གཅིག་འགྲོ་མདོག་ཁ་པོ་རེད་ངས། ཡིན་ནའི་ལས་ད་ལྟ་ད་ལོ་ཕྱི་ནས་ཕྱི་ཟླ་6པ་རེད་པ། ཕྱི་ཟླ་11་12མིན་འགྲོ་ཕྱི་ན། 7964། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དངོས་གནས་འདི་386ནང་ལོགས་ནས་མི་40དང་ང་ཐུགས་ཁུར་ཅིག་བྱེད་རོགས་གནང་དང་ཁོ་ན་ཚོ། ང་80000ཟིན་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། མི་40ཅིག་གིས་ང་ཐུགས་ཁུར་བྱེད་རོགས་གནང་དང་། ཐུགས་རྗེ་གནང་། ངས་མཐོང་གི་འདི་ཐུགས་ཁུར་བྱེད། ཐུགས་རྗེ་གནང་། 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 དབང་གྲགས་འདི་གི་ནས་ཨིན་ཇི་སྐྱོ་བོ་སྐྱོ་ང་ཐུགས་ཁུར་ཅིག་བྱེད་མི་ནོ་ཨ། ཐུགས་རྗེ་གནང་། ངས་མཐོང་གི། ཐུགས་རྗེ་གནང་། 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 ཧྥན་སི་གཏོང་བ་ཐུགས་རྗེ་གནང་། ཨོ་ད་ངས་ཅིག་ལབ་དགོས། ཨིན་ཇི་སྦྱང་མཁན་ནི་ཨིན་ཇི་ཚོགས་པའི་ནང་འཛུལ། རྒྱ་ཡིག་སྦྱང་མཁན་ནི་རྒྱ་ཡིག་ཟ་ས་དེ་རྒྱ་ཡིག་ཅེས་མ་ཤེས་མཁན་འདྲ་ཡོད་པས། རྒྱ་ཡིག་ཅེས་མ་ཤེས་མཁན་འདྲ་ནི་སྐད་ཡིག་རོགས་སྐྱོར་ས་དེ་ནང་འཛུལ་ཤོག་ཨ། ཡིན་གཅིག་མིན་གཅིག་གི་དེ་རྒྱ་ཡིག་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ལ། བོད་ཡིག་ཕར་རྒྱ་སྐད་ལ་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ལ། རྒྱ་སྐད་ཕར་བོད་ཡིག་ལ་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ད། ལྷག་པར་དུ་བོད་སྐད་ཡིག་རོགས་སྐྱོར་ས་དེ་ནང་མང་ཆེ་ཨིན་ཊ་རེ་སི་བོད་ཡིག་ལ་དགའ་ཞེན་ཞེད་སྣང་ཡོད་མཁན་འདྲ་མེད་པས། དཔེ་མི་སྲིད་ཡོད་མཁན་གྱི་ཚོགས་པ་འདྲ་རེད། འདིའི་ནང་ལོགས་ལ་ཁྱེད་རང་བོད་ཡིག་དང་འདྲ་དགའ་པོ་ཡོད་ན་ཡིན་གཅིག་མིན་གཅིག་ཚོགས་པ་དེ་ནང་འཛུལ་གནང་ཤོག་ད་ང་ཚོས་བོད་ཡིག་ཐོག་ནས་མཉམ་སྤྱོད་ཞིབ་ཅིག་བྱེད་རེད། ཆོས་ཀྱི་ཐོག་ནས་ཡིན་ནའི་འདྲ། རྩོམ་གྱི་ཐོག་ནས་ཡིན་ནའི་འདྲ། སློབ་དེབ་བོད་ཡིག་སློབ་དེབ་ཐོག་ནས་ཡིན་ནའི་འདྲ། ཚོགས་པ་འདིའི་ནང་ལོགས་ལ་ཁོར་ཡུག་དངོས་གནས་ཡག་པོ་རེད་ཆོག་རེད། འདྲ་མི་འདྲ་བཤད་མཁན་ལ་ཡོད་མ་རེད། ཆ་ཚང་ལོ་རིག་གནས་དང་འབྲེལ་དགའ་ཞེན་བྱེད་མཁན་དང་འདྲ་རྐྱང་རེད་པ། ཨ་ནི་བུད་མེད་ཀྱི་ཚོགས་པ་ཅིག་རེད། དེའི་ནང་ལོགས་ལ་དངོས་གནས་དཔེ་མི་སྲིད་ཀྱི་ཁོར་ཡུག་ཡག་པོ་ཅིག་རེད། བུ་མོ་ཆ་ཚང་ལོ་སོ་སོའི་གོས་ལོག་ག་འདྲ་བཏང་དགོས་ཡོད་རེད། གོས་ལོག་ག་རེ་སྙིང་རྗེ་འདུག་ཡང་མིན་ན་ང་ཚོ་སོ་སོ་ནམ་རྒྱུན་བུ་མོའི་སྐད་ཆ་དེ་གས་མེད་པས་འདྲ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཚོགས་པའི་ནང་ལ་འཛུལ་གནང་ཤོག་ང་ཚོ་མཉམ་དུ་སྐད་བཤད། ངས་ལས་ཚོགས་པའི་ནང་སྐད་ཆ་གོ་བཤད་ཡོད། Brother and sister, tonight is gonna 8000. Yes, 8000. 8000. 8000. 主播，I love you sir. 我加一下群里面。 ཨིན་ཇི་ཚོགས་པ་ལ་ཁྱད་པར་ག་གེ་ཡོད་མ་རེད། ནམ་རྒྱུན་བསྐུར་ཡ་ད་དེ་གས་ཆ་ཚང་ཆ་གཅིག་རྐྱང་རེད། ཁེངས་ཡོད་ན་མི་མ་ཁེངས་མཁན་གྱི་ཚོགས་པའི་ནང་འཛུལ་གནང་ཤོག་ཨ། Thank you guys. I love you guys. 8000་ལ་ཟ་རེད་ཤག 8000། དེ་ངས་བཤད་ཆོག་ག 8000་བྱས་ན། ཁྱ་ཁྱ་བཤད། 8000་བྱས་ན་ངས་བཤད་ཆོག་ག་ཨིན་ཇི་ཚོགས་པའི་ནང་ག་འདྲ་འཛུལ་རེད་ཟེར། ཨ་ཅག་རྒྱབ་ལོགས་གདོང་འདྲ་འདུག་ཟེར། རྒྱ་ནག་ལ་དངོས་གནས་ང་འདྲ་ལ་ད་ང་ཞིག་མ་རང་གིས་ང་སླེབས་ས་མེད་པས། བོད་ལ་མེད་པས། གལ་སྲིད་ངས་ཕྱི་ལོགས་ཤིག་དེ་ཨ་ཅག་གདོང་འདྲ་ལ་ང་དཔེ་དར་པ་ཡིན་དེ་ལས། རྒྱ་ནག་ལ་ང་ཡིད་འུར་ཆེ་མི་འདུག་ཁྱེད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་ན་ཚོ་དངོས་གནས་ཐུགས་རྗེ་གནང་། ཁྱད་པར་མ་རེད། ཁ་ཤས་བྱིས་པ་ཆེ་ཉེ་དུས་ནས་ཁྱད་པར་མ་རེད། ཐུགས་རྗེ་གནང་། ད་8000་བྱས་སོང་། ཐུགས་རྗེ་གནང་། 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 ཁྱེད་རང་ཚོ་ད་དུང་སྐད་ཆ་བྱེད་ཡ་ཡོད་པས། ང་ཚོ་མཉམ་དུ་སྐད་ཆ་ཏོག་ཙམ་བྱེད། Good night ཟེར། ཡོ་ཡོ། གཉིད་སྐྱིད་གཉིད་སྐྱིད། སང་ཉིན་ཙེ་གནངས་ཚེ་དོ་ད་ག་ཤོག་ཨ། དུས་ཚོད་ཡོད་ན་གཉིད་སྐྱིད་ཨ། ང་ཚོ་གཉིད་ཁུག་བཤད་ཚེ་ཁ་དང་སྐམ་པོ་བྱས་ཚེ་དེང་གི་དུས་ལ་ཆོ་ཏོ་འདིའི་སྐབས་ལ་ཞག་རྩི་ཟིན་འདྲ་ཅིག་བྱུང་སོང་ག་ད་ན་སྐམ་རྐྱང་བྱས་ཤག་ཝེ་ཡ། I love you ཟེར། ཐུགས་རྗེ་གནང་། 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 ཨིན་ཇིའི་ཚོགས་པའི་ནང་ག་འདྲ་འཛུལ་རེད་ཨ་ཅག་ཟེར། ག་རེ། ཨིན་ཇིའི་ཚོགས་པ་བཞི་རེ་ལྔ་རེ་འཇོག་རེད། འཛུལ་མ་ཤེས་ན་ང་ཅི་ཟ་ཅིག་བསྐུར་ཞུ་ད། ཅི་ཟ་ཅིག་བསྐུར་ཞུ་ད། ངས་ཕར་འདི་བྱའོ། ངས་རང་བསྐུར་འོང་། རང་གི་ཨ་ན་ཧ་གོ་རེད། འདི་ཤང་ཤོས་ཆུ་མེད་ཟིན་འདྲ་ཞིམ་པོ་ཅིག་ཁ་ཤོ། ཡོ་ཨི། མེ་ཉུ་ག་རོགས་ཡོད་པས་ས། དེ་ག་རེ་ཆ་རྐྱེན་ཡག་པོ་ཡིན་ན་ང་སི་ཅིན་དགོས་ཞུ། ངས་རང་བསམ་བློ་བཏང་གོ། ཧུ་ནས་སྐད་དྲང་པོ་ཡིན་ད། ཆ་རྐྱེན་ཡག་པོ་རེད། རྦད་དེ་ཡག་པོ་མགྱོགས་གོ་མི་འདུག་ཡིན་ནའི་ཨེ་འདྲ་ཟིག་མེད་ད། སེམས་ཤུགས་ཞེད་སྣང་ཡོད་ནི་མེད་པ། སོ་སོ་གདེང་ཚོད་ཡག་པོ་བཅས་བྱེད་མ་འདུག་ངས་ཨེ་འདྲ་དགོས་མ་ང་། ཨོ་ཟི་ཡོད་ང་ད་འཚམ་པོ་རེ་ཞིག་ཡོད་ན་སི་ཅིན་དགོས་ཞུ་ད། ངས་བལྟས་འོ་ཡ། ག་རེ་རེད། 双眼皮的链接，我操，我这个肿眼泡还需要链接吗，宝宝？ ཨ་ཡང་ཉུང་ཕྱིན་འདུག་ག 7994ཟ། ཡང་ཉུང་ཕྱིན་འདུག་ག 嫁给我好吗ཟ། May I ask how tall are you? 167། 167། ཨ་ཡ་དེ། བང་ཁུ་ཆི། ཡང་ན་དེ་དུས་འདྲ་སྟེང་མེད་པས་འདོད་པས་ཆི། 我们社区群怎么进噻？ ཁྱེད་རང་གིས་འཛུལ་མ་ཤེས་ན་ནི་ངས་ཁྱེད་རང་འདི་བྱའོ། ང་女生ས་ཞིག་བསྐུར་ཤོག་ཡང་མིན་ན་女生群ས་私信བསྐུར་ཤོག་ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོས་སྙིང་རྗེ་ལྟ་རོགས་རེ་བྱས། ཡང་ཚོགས་པའི་ནང་ལ་ག་ཡོང་བྱེད་ཀྱི། ཐུགས་རྗེ་གནང་། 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 8000 fans have arrived ས། རེད་ཤག་རེད་ཤག་ང་མཐོ་ལོས་ཡོད་ལྗིད་ལོས་ཡོད་ས། འདི་རེད། 167བྱས་ཨ་ནི་120། དེ་རིང་དཀོན་མཆོག་གི་འདི་ཧང་པག་ལ་ས། ཁོ་ན་ཚོ་སྐུ་ཞིག་གདན་ཚང་ཞིག་རོགས་ཞིག་ད། དེ་རིང་དངོས་གནས་སྙིང་རྗེ་པོ་ཞིག་བསྐུར་ཡོད་པར་ད་དེ་གས། རྗེས་མ་པར་མང་ཙམ་བསྐུར་ཉན་ད། ཕོ་ལོས་མོ་ལོས་ཀྱི་ཚོགས་པ་ཡོང་ས། ཕོ་ལོས་མོ་ལོས་ཚོགས་པ་ཕོ་ལོས་མོ་ལོས་ཅིག་ལ་སོ་ཅུ་ད་ད་རེད། ང་འཛུལ་ནས་ཡོང་གི་མ་ར། ཤི་ཁུག་ཚོ་མ་ས། ཨ་རེ་དེ་མགྱོགས་རེད་ད། ཁུག་ཚོ་ཡིན་པས་མ་ཟད་ལོ་གཅིག་ཙམ་འགྲོ་རེད། ལག་ཆ་ནས་རེད་ས། ཧ་གོ་ཉོས་པའི་ལན་ཅིག་སྐྱོ་པོ་ཞིག་ད་ད་ང་དཀའ་ལས་ཁུག་ལག་ཆ་是山南洛卡县的。 ཐུགས་རྗེ་གནང་། ཐུགས་རྗེ་གནང་། 那边多少度ས། 31ཙམ་ཤིང་གི་རེད། ཨ་ཅག་高中ག་པར་ཡིན་པ་ས། ང་高中འདི་ནས་རེད། 天津南开。 Finding you. ཨ་ཅག་དབྱིན་ཇིའི་ཚོགས་པ་དེ་申请བྱས་ཡོད་ད་ས། ཡོ་ཡོ་ཡོ་ཡོ། ངས་通过བྱས་ཨ། ཀྱ་ཀྱ་བྱས། ང་ལོ་དྲག་ནས་མ་རེད། ཁོང་ཚོ་ང་འཕན་པོ་རེད། ལྷ་ས། ལྷ་ས། ལྷ་ས་ལྷུན་གྲུབ་རྫོང་། ཁྱེད་རང་ཚོ་མིག་སྤུ་འདྲ་བྱེད་ཤེས་ཡོད་པས། དེ་བྱེད་ཤེས་འདུག་རེད་ད། དེ་བྱེད་ཤེས་འདུག་དེ་བྱེད་ཤེས་འདུག་ཨ་རོ་ཝེ། ཨ་ཅག་བོད་ཀྱི་护照། ང་ཐེམ་ཐོ་上海ལ་ཡོད། ཁྱེད་རང་上海དེ་ཞིག་ད། 上海ཟ་ས་དེ་རྒྱ་ནག་ལ་བསྒྱུར་ད་ཨ་ནི་སྟབས་བདེ་འདུག་ནས། Yes, no problem. 谢谢啦，阿佳噻，去给我嘛的。阿佳本科考的是，俺上海财经的的，上海财经研究院。 ཨ་ཅག་རང་བརྙན་ཐུང་དེ་གའི་དེ་ཅག་爱上了噻。还有啊，还有，等到你结婚这忙不有，你会更爱上我的，好不好？像那闺女，主要是差蛮多了吧？哇哦，真的吗？上海财经的有呗？上海财经的情侣呗。What time does Beauty start broadcasting? Broadcasting 是啥来着啊？Broadcasting. འདུག་ད་ཡན་ཡན་ངས་བྱས་ན་འདུག་ང་ཐད་གཏོང་མ་བྱས་གོང་ནས་འདི་ཉལ་ཁང་རྒྱབ་མ་རེད། འདི་ངའི་ཨ་ཅག་གི་ཉལ་ཁང་རྒྱབ་མོས་ང་ཡན་ཡན་ས་དྲ་པ་སྐྱོ་འདུག་ས་ཐད་གཏོང་མ་བྱས་གོང་ནས་རེད། ང་རང་ད་ཆར་ཤ་སོ་དེ་ཞོ་གཅིག་འགུལ་སྐྱོད་རྒྱབ་ཤིང་ཁྱོད་ཚོ་ཞིག་ལྟོས་ད། ཁྱོད་ཚོ་ག་འདྲ་འགུལ་སྐྱོད་རྒྱབ་ཤིང་འདུག་ད། ང་ནི་འདི་མོ་རྒྱབ་ཤིང་འདུག་འདི་རྒྱབ་ཤིང་འདུག་ཨོ་འདྲ་རེད། འདྲ་བྱས་འདས་སོ་དེ་གང་ལ་ཡ་སྐད་ཐུང་འདུག་རང་ལུས་སྦྱོང་བྱེད་ཀྱི་ཡོད་པས་ས། Yes. ཨ་ཅག་གི་ཉི་མ་གཅིག་ལྟ་སྙིང་འདོད་ཀྱི་ས། ཨ་ཅག་གི་ཉི་མ་གཅིག་སྐྱིད་པའི་ཉི་མ་གཅིག་ག་ལ་ཨ་ནི་ངས་ཅིག་བསྐུར་གོ་ཨ་ཝི་ལོག་ཅིག་ཤེས་མཚམས་ཙམ་རྦད་དེ་དེ་རིང་ཉལ་ཁང་བྱས་ལུས་སྦྱོང་བྱས་ཨ་ནི་དེ་ཡམ་རེ་ཤི་ཏེ་ཨ་སྐད་ཆ་རེ་བཤད་དོ་ཨ། སུ་གུ་དོ་ཨ་ལ་ཀྱང་གུ་རྒྱ་རྒྱུ་མེད་པས་མཚམས་མཚམས་རྩེད་མོ་རྩེ་ག་འགྲོ་དུས་དུས་དུས་པར་དེ་ཝི་ལོག་ཅིག་བསྐུར་གོ་ཨ། 在上海可以约吗？美女是不可以啊，不可以。ང་འདྲ་རེད་བསམ་རྒྱུ་འདི་ཕན་འདྲ། 上海 སླེབས་པའི་ཞོགས་ང་དང་མཉམ་དུ་རྩེད་མོ་རྩེ་ག་འགྲོ་ཉེན་འདྲ་ང་དུས་ཚོད་ཡོད་ཐག་ཆོད་པ་རེད། 你这个心思我在上海我都听到了，啥什么呗？你这个。 ཨ་ཅག་ག་ཡོད་ས་ལབ་ཀྲོ་ང་ད་ལྟ་ཧྭ་ཀྲུང་ལ་ཡོད། ཧྭ་ཏུང་ཀྲུང་ཧྭ་ལ། ད་ཅི་ང་ཞིབ་འཇུག་སློབ་མ་རེད། ཁོང་ཚོ་ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ། 几点下播？看人数啊，看人数，人数要没那快点下。又来了噻，什么又来了？什么又来了？འདུག་ག་སེམས་འདི་སྙིང་རྗེ་པོ་ཞིག་འདུག་ག་བོད་རིགས་ཞིབ་འཇུག་སློབ་མ་ཀློག་ཡག་ཁག་པོ་འདུག་ག་ཟེར། ང་དེ་རྒྱ་མི་དང་མཉམ་དུ་ཀློག་རྒྱུ་རེད། བྱས་ཙང་བོད་རིགས་བོད་རིགས་ལས་ཁ་རྩང་ཀློག་ཡག་གི་དེ་ཡིག་ཚད་ཞོག་རེད། 校刊计划 ཟེར། ང་རྒྱ་མི་དང་མཉམ་དུ་རེད། རྒྱ་མི་དང་མཉམ་དུ་ཡིག་ཚད་བཏང་རྒྱུ། ཨ་ཅག་ཨིན་ཇི་ཁག་པོ་ཡོད་རེད་པས། དངོས་གནས་ངའི་发音标准ཚ་པོ་ཞེ་དྲག་མི་འདུག་ས། མང་ཚོགས་ལོ་ད་དེ་ཚོ་ཕྱི་རྒྱལ་ལྟད་མོ་རེད་ད། ལན་འདོད་ཅི་ལ་ལན་འདོད་དེ་ཚོ་རྒྱབ་ཅི་ཞིག་ད་ཕར་ལན་འདོད་བྱེད་དུས་མེད་པས། ཐེངས་མ་15ཙམ་ཞིག་ཕར་སྦྱངས་ད། ཨ་ནི་ཏིག་ཏིག་བྱས་གོམས་འགྲོ་གི་ཅི་ལས་དེ། ལན་འདོད་དེ་ཅིང་ཅིང་ཚབ་རྒྱོ་ཅི་ད། ཨ་ཅག་ལན་བྱས་ཡོད་པས་ས། ལན་བྱས་མེད་ད། འདི་འདི་རེད་ད། ག་ཚོད་ཡི་དཀར་པོ། ཁེ་ཁེ་བ་མ་རེད། མུ་ལས་ཁེ་ཁེ་བ་མ་རེད། ཨིན་ཏྲེས་ཁོ་ནས་ཡོང་གི། ཨིན་ཏྲེས་ཁོ་ནས་ཡོང་གི། ཨ་ཡོ་ཀོ། ཏོ་བེ་ད་ཕ་ཤ། ཨིན་ཏྲེས་ཁོ་ནས་ཡོང་གི། ཨིན་ཏྲེས་ཁོ་ནས་ཡོང་གི། Whatever you want. 是藏族所以说的，这边藏族少噻。这边藏族不少，这边藏族不少。བོད་རིགས་མང་པོ་ཡོད་རེད། ད་དུང་ཁ་ཤས་ཀྱིས་བོད་རིགས་དང་བོད་རིགས་སྤུ་གུ་ཁ་ཤས་ཀྱིས་མཐོང་བར་བ་ད་དུང་ཡང་ཞེ་དྲག་རྒྱ་གར་ཆགས་ཕྱིན་འདུག་དངོས་གནས་བྱས་ན་བོད་རིགས་མཉམ་དུ་རེད་པ། མ་གོན་ནས་ཡོང་གི་རེད་ས། འོ། མ་གོན་ན་ད་ཡོང་ཨ་ཡོང་། ང་གཡུ་ཡི་ནང་དུ་འཛོ་ཡོང་བོ་ཡོང་ས། ཁ་ཤས་ཀྱིས་གཉིས་ཆ་ཡོང་གི་ཡོད་རྒྱུ་རེད། ང་ནི་ཡོང་འདུག 藏族在哪里？ ལས་ཀ་བྱེད་མཁན་ལས་མང་པོ་རྒྱུག་འདུག་སློབ་གྲྭ་ལས་མང་པོ་རྒྱུག་འདུག་ཡིན་ནའི་ལས་འདྲ་ས་ཆ་གཅིག་ལ་འདྲ་བས་ཁྱབ་བྱས་བསྡད་ཡོད་རེད་གསུངས་པ་མ་རེད། གྲོང་ཁྱེར་ཁོ་རང་བོད་རིགས་མང་པོ་ཡོད་རེད། 相机有点厚了，没有没有，这样子说没有。而且健身བྱེད་མཁན་ཞལ་ཧྥང་ཅི་དེ་ཚོ་རེད། ག་འདྲ་བྱས་ནས་ག་རེ་ཟེར་ན་དཔེ་ཆ་བཞག་ན་འདི་འདྲ་二锅头的འདྲ་འདྲ་བྱེད་མ་རེད། 斜方肌还是会练到的。བྱས་ཙང་斜方肌གལ་སྲིད་རང་རྦད་དེ་平ཚ་པོ་དགོས་ཡིན་ན་健身བྱེད་ཨ་མ་健身བྱེད་པའི་ཆོག་འདི་དེ་ཚོ་རེད། But I'm fine. ངས་བྱས་ན་ཨོ་ཙེ། རང་འདི་གང་མ་རེད། བོད་ལ་འདྲ་ཧ་གོ་མཁན་ཞེ་དྲག་ཡོད་ཀྱི་མ་རེད། 彩虹ཡིན་པའི་ཞིག་གོ་འདི་འདྲ་འདི་རེད། ཕ་ཚོ་ཁོང་ཚོ་འདི་འདྲ་ཡིན་པ་ཧ་གོ་མཁན་ཞེ་དྲག་ཡོད་མ་རེད། བྱས་ཙང་ཁྱད་མ་རེད་རྒྱུག་མ་རེད། ཡིན་ནའི་ལས་ཡང་འདྲ་ཁ་ཤས་ཀྱིས་མེད་པས་འདྲ་ཟེར་གྱི་རེད། ཨོ་དུ་ཨ་མ་རང་གི་འདི་彩虹རྒྱབ་འདུག་ཨ་མ་རང་ལས་འདྲ་མིན་འགྲོ། བུ་མོ་དཀར་མོ་ཉོ་འདྲ་མིན་འགྲོ། ངས་ཚོད་འདི་བྱས་དགོས་ས་ཞིག་མེད་པས། ག་རེ་ཟེར་ན་ཁོང་ཚོ་ནང་ཁུངས་ཕ་ཚོ་འོ་འདྲ་ཟེར། དཔེ་ཆ་བཞག་ན་ལག་པའི་ཁ་ལ་འདི་འཇའ་ཚོན་གྱི་འདྲ་ཞིག་བཏགས། ཡང་མིན་ན་头像འཇའ་ཚོན་གྱི་འདྲ་ཞིག་མིང་འཇའ་ཚོན་འདྲ་ཞིག་ཁོང་ཚོ་ནང་ཁུངས་ཕ་ཚོས་སྐད་བརྡ་འཕྲོད་ཀྱི་ཡོད་པ་རེད་འདུག་ཨ། ཨོ་ལས་རང་ལས་འདྲ་རེད་འདུག་ཨ། བྱས་ཙང་། རེད་རེད་རེད། ཁོང་ཚོ་ནང་ཁུངས་ཀྱིས་ཧ་གོ་གི་རེད། ནང་ཁུངས་ཀྱིས་བསམ་ད་ཁྱོད་གཉིས་ལ་གོ་ནོར་ཐེབས་འགྲོ་ཧ་པ་ད་འདོད་ད། ཁྱོད་གཉིས་ཕར་ཚུར་འདིར་འདུག་ཨ་འཇའ་ཚོན། ཁོང་ཚོ་ནང་ཁུངས་ཀྱིས་ད་ཁྱོད་གཉིས་གཅིག་མེད་འགྲོ་གསུང་གི་རེད་ད། ནས་ལས་མི་མང་ཆེ་བ་ཧ་གོ་གི་མ་རེད། ད་ཡང་འཇའ་ཚོན་ཞིག་ཐོན་སྟེ་སེབ་ཊི་ས་ཞིག་སླེབས་སོང་། ཨ་ཅག་拜托牙膏推荐一下ས། 牙膏འདི་ངས་འདི་ག་རེ། ངའི་ཚོགས་པའི་ནང་ལོགས་ཤོག་ད་ནི་ངའི་འདི་བུད་མེད་ཚོགས་པའི་ནང་འདི་ངས་བསྟན་པས། ཡིན་ནའི་ང་དངོས་གནས་ཡིན་ས། ཨ་ནི་ཡག་པོ་བྱུང་བ་རེད། ཡག་པོ་བྱུང་བ་རེད། ཨོ་ལེ་རེད་ཤག་རེད་ཤག་ང་ཧ་གོ་ཡོད། ང་ཧ་གོ་ཡོད། ཁྱེད་རང་རེད་ཤག་ཨོ་ཁེ། ཧ་གོ་ཡིན། ཁྱེད་རང་རེད་ཤག་ཨོ། ང་བསམ་བློ་ཞིག་བཏང་ད། ང་བསམ་བློ་ཞིག་བཏང་ད། རྒྱ་ཆེན་ད་རྒྱ་ཆེན་ད། རེད་ཤག་ཁྱེད་རང་ངས་ཧ་གོ་ཡོད། རེད་བ། 斜方肌འདི་ཅིག་རེད། དེ་ག་རེ་རེད། ཧྥུ་ལི་ས། ཇོ་བ་དང་འདྲ་ནང་ད་མང་པོ་སྐྱོ་རེད། ཨ་ཅག་གི་དེ་海丽指甲美甲ས་应该不算。海丽ཡིན་ན་འདི་རེད། 纯色系འདི་ག་ལ་ཝེ་ཤིག་ཤིག་འདི་ཅིག་མེད་པས། ཡིན་ནའི་ལས་ངའི་དེ་འདི་རེད། 晕染型གི་དེ་海绵གི་ཐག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 ་ཉེ་ལ་ནག་པོ་ཚོས་གཞི་ནག་པོ་བྱུག་རྦད་དེ་ཚོས་གཞི་ནག་པོ་རྐྱང་རེད། ནག་རྐྱང་བྱས། ཨ་ནི་དཀར་པོ་དེ་འདིར་བཞག་海绵གི་དེ་ག་བལྟས་བྱས། ཨ་ནི་ཐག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 ། དེ་杏仁。ངས་མཛུབ་གུ་འདྲ་རྐྱང་རྒྱུ་མཚན་ག་རེ། 为什么我要这样子弄？ད་འདི་རེད། 美女牙齿都是黄金的吗ས། ཅོ་ར་色盲的呗。穿搭看一下，姐姐，确定吗？我这个穿搭没有什么穿搭，就是一个这个加一个短裤，就是那种ཉལ་ཁང་ནང་ལོགས་བསྡད་དུས་བདེ་པོ་འགྲོ་གི་འདུག་ད་དེང་དུས་彩虹དངོས་གནས་འགྲོ་བ་མ་རེད་པ། ངས་ང་བསམ་བློ་ཞིག་བཏང་ན་ལས་པའི་ལན་ལས་རྒྱབ་ཉན་མི་འདུག་ཨ། ཨ་ཅག་ཨ་ཅག་འགྲོ་ཆོག་གས། ངས་དེང་གི་ང་བསམ་བློ་ཞིག་བཏང་ད་ས་བྱེད་པ། ཨ་ཅག་ང་ཡར་ལས་རྒྱབ་ཉན་འདུག་ཨ་ཅག་འགྲོ་བ་མ་རེད། 这么好看都是可是的，这个先白天长得也好看，推荐呢，推荐呢。可不可以推荐几个藏族多的区方？你去那个田子坊给的灰色啥给的得古代有的，一直在在呀呀呀。上海བོད་རིགས་ད་ག་འགྲོ་མཁན་ཡིན་ན། དེ་ལ་ཕ་གིའི་འདི་ཅོག་རེད། བོད་རིགས་ཀྱི་ཟ་ཁང་ཅོག་རེད། 田子坊ཟེར་ཞིག་ཨོ་དེ་ན་རྒྱུག་ད་ཨ་མདོའི་ཅོག་ཡིན་ནའི་འདྲ། ཁམས་པའི་ཅོག་ཡིན་ནའི་འདྲ། ད་མདོ་དབུས་ཁམས་གསུམ་གྱི་བོད་རིགས་ཆ་ཚང་ཕ་གིར་ཡོང་གི་དེ་འདོ། 上海ལ་འདི་བོད་རིགས་ཀྱི་འདི་སྒོར་གཞས་འཁྲབ་ས་ཞིག་འདུག་世纪公园ཟེར་ཞིག་རྦད་དེ་བོད་རིགས་རེད་ཤག་ང་上海ལ་ཡོད་པའི་ཟ་ཁང་། 成都ལ་ཤོག་成都ལ་མང་པོ་ཡོད་རེད་ཟེར། 我关注你了，谢谢ཟེར། ཨོ་འདུག་སེ་རེད། ད་ད་ལྟ་བོད་བུ་མོ་དགའ་པོ་ཡིན་ནའི། བོད་མི་བུ་མོ་དགའ་པོ་ཡིན་ནའི། བོད་དེ་ཚོ་འདྲ་མ་འདྲ་བ་རེད་ད། བུ་ལ་དགའ་པོ་ཡོད་པ་བྱས་ཡིན་ནའི་བུ་དེ་ཡང་བུ་མོའི་རྣམ་པ་བྱས། ཨོ་ད་ད་ལྟ་འདྲ་མ་འདྲ་བ་རེད། ད་ཡིན་ནའི་ལ་ཕར་ཚུར་དགའ་པོ་ཡོད་པ་ཞིག་བྲིས་བཞག་མ་ནས། མི་གཅིག་མ་བཤད་ཡ་ལ་ཉན་མ་རེད། 成都男生不安全，有啥不安全的？你们才那个，不བདེ་འཇགས་ཚ་པོ་ཡོད་མ་རེད། སྐྱོན་ཏོག་ཡོད་སྐད་ཆ་བཤད་དུས་ཁོང་ཚོ་སོ་སོ་སོ་དངོས་གནས་བྱས་ན་གཏིང་གཅིག་ལ་གཅིག་བྱས་ཡོད་རེད་ལ། རྒྱ་རིགས་དང་འདྲེས་དུས་གཅིག་ལ་གཅིག་ཚ་ཡོད་རེད། 有什么不安全的？ཁྱོད་ཚོས་ཕར་མཐོང་ཆུང་བྱེད་ཀྱི་མེད་པས། མི་སྤུ་གུ་བུ་དཀར་པོ་ཞིག་ཉན་འདྲ་ལ་ཕར་མཐོང་ཆུང་བྱེད་ཀྱི་མེད་པས། ཕར་ཕྱག་ལས་རྒྱབ་བསྡད་མེད་པས། ཨ་ཅག་སྐད་ཤེས་མཁན་ཆ་ཚང་ལ་བོད་སྐད་རེད་ཤག་ཟེར། ཁ་ཤས་ཅིག་ཏིག་ཙི་རྒྱ་སྐད་ཤོར་འགྲོ་གི་ཡིན་ནའི་ལས། དེ་ཡིན་ད། ཡག་པོ་བྱེད་ཀྱི་ཡིན་ད། ཁ་ཤས་ཅིག་དྲན་གྱི་མེད། 你真的可爱 ཟེར། 可爱 ཟེར་དེ་ཁུ་ཅི་གས་མ་བཤད་རོགས་བཅུག་པ་ན། བུ་མོ་ཅིག་གིས་ང་可爱 ལབ་ན་དངོས་གནས་ང་可爱 རེད་ཤག་བསམ་པ། སྤུ་གུ་ཅིག་གིས་可爱 ལབ་ར། 放草。 ཁ་ཤས་ཀྱིས་打药带走 ཟེར། 肯定害怕呀。行吧。 ངས་ད། Are you into homosexual? ལ་འདི་ད་ག་འདྲ་ལོག་རེད། ཧ་གོ་སོང་། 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 མདོ་ཉན་ཉན་མིན་པས་ས། 凌晨3点 གི་དོན་དོ་ལོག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 ་དོན་གྱི་དོན་གྱི་ལབ་བསྡད་ཤག་ངས་རང་པར་བསྐུར་དགོས། རང་འདྲ་ལྟ་སྙིང་འདོད་ན་དངོས་གནས་སྙིང་རྗེ་མི་འདུག་ངས་རང་པར་བསྐུར་དགོས་ངོ་། སྙིང་རྗེ། ཆུ་ཚོད་ག་ཚོད། ཆུ་ཚོད་2་ཙམ་ཞིག་བལྟས་པ་ཡིན་ད། འདི་དོན་འགྲོ་ཡིན་ན་མིན་ན་བསམ། གྲོང་ཉིབ། ཙེ་རང་གོ་བ་ས་ཉལ་ཁང་འོག་ལ་ཡོད། ད་ག་རེ་ཁྱོད་ཚོ། ད་ངའི་ཐད་གཏོང་ནང་ག་རེ་སྤུ་གུ་ཚོར་གྱིན་འདྲ་མང་ལ། དངོས་གནས་ང་ཅིག་བསྐུལ་དང་ང་ཅིག་བསྐུལ་དང་ཟེར་ཡིན། ཁྱོད་ཚོ། ད་ཡུ་ཤུ་ཤུ་ད་ཡུ་ཤུ། སེམས་རྒྱུད་སློབ་ཚན་ཚོགས་མ་རེད་ཟེར། ང་སློབ་ཚན་ཁུར་ཡོད་མ་རེད། 开玩笑 ཟེར། 我知道有些是开玩笑的。 ཁ་ཤས་དངོས་གནས་ཅིག་བསྐུལ་རོགས་བྱུང་ན་བསམ་གྱི་མེད་པས། 不好笑 ཟེར། 对，不好笑。 凌晨3点 འདྲ་འདི། ཨ་ཡོ་ཝེ། ད་ང་རང་ད་སྐད་བཤད་ཉུག་འདུམ་འདུག་ནས་འདི། Hello, where are you? ང་ཉལ་ཁང་འོག་དེ་ཡོད། 上海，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 上海。 ད་ཨ་ཅག་ཤ་སྐམ་ཡག་གི་འདི་ཐབས་ཤེས་ཡག་པོ་འདྲ་ཡོད་པས་ས། ལུས་སྦྱོང་ཞིག་དང་དངོས་གནས་ལུས་སྦྱོང་བྱས། ལྟོ་ཞིག་ལྟོ་དངོས་གནས་བྱས་ན་འདྲ་ཉུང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 ་འདྲ་ཟ་བ་མ་རེད། ལྟོ་ཞག་རྩི་མེད་པ་དང་ཕ་སྣུམ་དང་འདྲ་མེད་འདྲ་མང་ཙམ་ཟས། ཨ་ནི་ལུས་སྦྱོང་ཏོག་ཙམ་ཏོག་ཙམ་དང་དངོས་གནས་སྐམ་གི། དངོས་གནས་ད་དུང་འདྲ་མ་ད་ཤིན་ཅི་གཅིག་གཉིས་ཙམ་འདྲ་ཟིན་མེད་ད། ཕ་ཟླ་བ་གསུམ་ཙམ་ཞིག་རྦད་དེ་འདྲ་ལྟོས་དང་ཡག་པོ་ཞིག་སྐམ་གི། ཁྱེད་རང་ཚོ་ང་ལྟོས་དང་ངའི་བརྙན་ཐུང་ག་རེ། ལོ་གཉིས་ཙམ་ཞིག་གོང་གི་བརྙན་ཐུང་ལྟོས་དང་ང་རྒྱགས་པ་ཡོད་རེད། དུས་ང་ལུས་སྦྱོང་དང་འདྲ་བྱེད་ག་ད་བྱེད་ཡོད་རེད་དེ་ཞེ་དྲག་བྱེད་ཡོད་མ་རེད། ཨ་ནི་ལྟོ་ལས་འཛེམ་དང་འདྲ་ཞེ་དྲག་མ་བྱེད་བྱས། ད་དུང་ལྟོ་དང་དེ་གས་ལས་ག་ལེ་ག་ལེ་ཟས་ཡག་པོ་འདྲ་ཟས། སྣུམ་མགྱོགས་འདྲ་སྤྱིར་བཏང་ཟ་གི་མེད། སྔོ་མགྱོགས་དང་འདྲ་ཞེ་དྲག་ཟ་གི་མེད་སྤྱིར་བཏང་། ཨ་ནི་འབྲས་ཟས་ནས་ལས་འབྲས་ཅིག་འདི་མེད་པས་ག་རེ། ནག་པོའི་སུ་འདྲ་ཞིམ་ནོ་འབྲས་འདི་མིན། འོ་འདྲ་ཟས་འདྲ་བྱས་ཨ་ནི། ལུས་སྦྱོང་ལས་བྱས་འདྲ་བྱས། ཡག་པོ་ཆགས་གི། ཡག་པོ་ཞིག་སྐམ་གི། How's the weather over there? མཐོང་འདུག་ཨ། It's chilly. It's cool. སྐྱིད་པོ་རེ་ཞིག་འདུག་བོང་གུ་ལས་མེད་བྱས། 日常健身推荐上，推荐上，推荐啥？ བུ་མོ་ཡིན་ན། འདི། ངས་ཁྱེད་རང་ཚོ་ཞིག་ལབ། འདི་ནས་ཡ། ཆེར་བཏང་བར་བ། ཨ་ནི་དངོས་གནས་དཔུང་པ་ཁོ་ར་ཨིན་ཙམ་འགྱོ་ཐུབ་འདྲ་ཞིག་ཨ་ནི་ད་དུང་རྐུབ་རིལ་རིལ་བཟོ་ཡ་དེ། 屁股弄翘། བུ་མོ་ཁ་ཤས་ཤིག་མེད་པས་རྐུབ་ལུག་བཏེགས་མེད་པས། ད་འདི་སྡུག་པོ་རེད་ཟེར་མེད་ད། ཡིན་ནའི་ལས་ཁྱེད་རང་སྦྱོང་བརྡར་ཞིག་དང་དངོས་གནས་ཡ་རིལ་རིལ་ཡག་པོ་ཙོག་ཙོག་ཡག་པོ་བཟོ་བ་རེད། ཡིན་ནའི་སོ་སོའི་ཆེད་དུ་བཟོ་ཡི་ད། ད་ག་སེ་སྤུ་གུ་བུའི་ཆེད་དུ་འདྲ་འདྲ་རིལ་རིལ་བཟོས་སོང་ད། འདྲ་བཟོ་བ་ལས་ཁྱེད་མ་རེད། ཁོང་ཚོ་སོ་སོའི་མདོག་ལ་ཞིག་ལྟོས་ད། འདྲ་བཟོ་བ་ཁྱེད་མ་རེད། ད་ཡིན་ནའི་ལས་རང་སོ་སོ་སོ་གཟུགས་བྱད་སྙིང་རྗེར་བཏང་སྙིང་འདོད་ན་བཟོས་ན་ཡག་པོ་རེད། ཨ་ཅག་ར་བོད་ག་ནས་རེད་ཟེར། ང་ལྷ་ས་འཕན་པོ་ནས་རེད། I like your skin color. Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། Where are you now? ཟེར། ང་ཧྲང་ཧའེ་རེད། ད་དུང་背背 མཐུག་པོ་འདྲ་མེད་པས། མཐུག་པོ་དང་མཁྲེགས་པོ་འདྲ་གི་ཅིག་འདྲ་ཅིག་ཡོད་ཞིག་མེད་པས། ད་དུང་ཁོ་རང་ཚོ་གཟུགས་པོ་སྦྱོང་བརྡར་བྱས་པ་རང་དངོས་གནས་ནམ་རྒྱུན་བུ་མོ་ཁ་ཤས་ནས་ད་ང་རང་ལས་སྔོན་མ་ཡོད་ཀྱི་རེད། འདྲ་ཅིག་མེད་པས། འདྲ་བྱས་ཨ་དཔུང་པ་དང་འདྲ་དེ་གའི་འགྱུར་ལྡོག་ཞེ་ན་ཐུ་སྟོན་བཏང་ཐུབ་ཀྱི་དངོས་གནས། སྐེད་པ་ལས་ཕར་འདི་བྱས་སྐེད་པ་སོགས་རེད། ད་རྒྱབ་ལོགས་ཀྱི་འདི་背སྒལ་པ། སྐྱ་པོ་བྱས་ཨ་ནི་སྐེ་ལས་རིང་པོ་བྱས་འདྲ་འདྲ་རེ་ཞིག་འདུག་ག་ད་ལང་ཀ་ལང་ཀ་བྲིས། ཡག་པོ་ཞིག་འདུག་འདྲ་རེད་ཤག་འདྲ་བྱས་གུག་གུག་བྱས་སྟོད་གུག་གུག་བྱས་ཉོ་མ་ཡག་པོ་མི་འདུག་བྱས་ཙང་ལུས་སྦྱོང་དང་འདྲ་ཞིག་འོ་དེ་འགྱུར་ལྡོག་མགྱོགས་འགྲོ་གི། གཟུགས་པོའི་དེ་བཟོ་ལྟ་རེད་ཁོ་རང་སྙིང་རྗེ་ཞིབ་ཅིག་འགྲོ་གི། གཟུགས་པོའི་བཟོ་ལྟ་ཁོ་རང་སྙིང་རྗེ་འགྲོ་གི། དངོས་གནས་ད་རྒྱགས་པོ་ཡིན་ནའི་སྐམ་པོ་ཡིན་ནའི་ཐུང་ཐུང་ཡིན་ནའི་རིང་པོ་ཡིན་ནའི་ངས་ནི་ཕར་ཀྲོང་ཀྲོང་འདྲ་ཞིག་མེད་པས། ག་དུས་བོད་ལ་ལོག་ཉན་པ་ས། འདི་ནང་ལོགས་ལ་བུ་མོ་མང་ལོས་ཡག་པོ་ཅིག་རྒྱབ་རོགས་ཞིག་ད་ང་ཅིག་བྲིས། 有种被南宁的感觉，有种被凝视的感觉。 OK OK， བུ་མོ། OK OK། བུ་མོ་ཞིག་རག་མ་རེད། OK OK། ཧ་གོ་ཧ་གོ། ལགས་སོ་ལགས་སོ། ད་རྦད་དེ་མང་པོ་ཞེ་དྲག་མི་འདུག་དེ་ཉུང་ཉུང་ལས་ཞེ་དྲག་མི་འདུག OK OK། ཧ་གོ་སོང་ལ། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ཁོང་ཚོ། དངོས་གནས་བུ་དེས་མ་ལག་བྱོས་ཤག 然后待多久了噻？ 12个。 དེ་ག་ལ་ཐེ་སོ་དེ་ཟླ་བ་གཅིག་དང་ཉི་མ་ཟླ་བ་གཅིག་དང་ཉིན་གཅིག་ཙམ་ཞིག་འགྲོ་མི་འགྲོ། ནག་འདུག་ས་ནག་དམ་འདུག་ད་ད་ནི་ནག་མི་འདུག་ད་ཚ་ཚ་གུ་དུ་ཤིན་ཅི་ཅིག་ཟ་བ་ཅིག་རྒྱབ་ཤི་ནི་ཡིན། ལོ་གཅིག་ཡ་ད་ད་རྒྱུ་མཚན་ག་རེ་ཡིན་པ་ས་དེ། དེ་ཡིན་སྐྱོ་དོ་ཨ་ལེ། Understand ཡོང་རུ་བས། 167། 120། ང་ད་ལྟ་ས་དེ་མ་ཤོར་གོང་ལ་ཤ་བ་ཤིང་ཁུར་ཐུག་རེད། ད་ད་ལྟ་ཏིག་ཏིག་བྱས་བཞག་ལོ་གཅིག་ལོ་གཅིག་ལོ་གཅིག 什么穿搭噻？什么穿搭？你什么穿搭？你说什么？哦，什么穿搭啥随便的，短裤去。 上海ཆུ་ཚོད་5་པ་ཙམ་ནས་ནམ་ལངས་ཀྱི་རེད་པ་སོང་། ང་ད་ཆིག་ཙམ་ནས་ནམ་ལངས་ཀྱི་生人勿近的感觉ཟེར་ང་ཨེ། ཁོང་ཚོ་ང་གདོང་འདུག་ཟེར་ན་སྐྱ་རེ་ཟ་བར་ཞིག་འདུག་ཨེ། དེ་ང་ནམ་རྒྱུན་ལ་ང་འགྲོ་དུས་རྣམ་འགྱུར་ད། འོ་འདྲ་སུ་བ་རེད། 是不是有点严肃，有点秘密的？ ཐེངས་མ་དང་པོ་རང་ལྟ་དུས་འདུག་ས། ཡོད་འདྲ་དངོས་གནས་ཡོད་འདྲ། ཡོད་འདྲ་ཏིག་ཙི་ཡོད་འདྲ། ལམ་ཁ་འདྲ་བྱས་བསྡད་པས་ལ་མ་ཡོང་། འདྲ་བྱས་བསྡད་ནམ་རྒྱུན་ནམ་རྒྱུན་ནམ་རྒྱུན་ཁེ་ཁེ་མ་བསྟན་དུས་ད་ཐོན་པས་ཟིན་འདྲ་ད་ཡམ་ན་ནམ་རྒྱུན་ལ་ང་འོ་འགྲོ་འདུག་འོ་འདྲ་རེད། ཨ་ཅག་ང་རང་ཕེབས་ནས་ལྟ་དུས་དངོས་གནས་ཀའོ་ལུང་འདི་ས་ཡོད་མ་རེད་ང་། ཁྱེད་རང་ཚོ་ད་དུང་ང་ཧའེ་ཟེར་ལབ་ད་ངས་ལམ་སང་པ་ཧའེ་ཟེར་རེད། ང་རྣམ་འགྱུར་ཡག་པོ་ཞིག་ཅོག་རེད། ངའི་སྤུན་ཀྱག་རེད་ཟེར་རེད། ང་རྣམ་འགྱུར་ཡག་པོ་ཡོད་རེད། ད་འདྲ་ཐོམ་ད་སྐད་ཆ་ད་འདྲ་མ་ཤེས་དུས་ན་འོ་འདྲ་རེད་ཅིག་འདྲ། དེ་བྱས་ན་དེ་བྱས་ན་长得有点严肃吧 སོང་有点严肃ཡིན་པ་འདྲ། 12 12 12། ཁྱོད་མ་རེད་ཁྱོད་མ་རེད། ང་བུ་བུ་རེད་དེ་ང་ལན། 我是男生不敢打招呼噻。我呀，这有什么好不好打的？嗨是这个能打的吗？你吧嗨。ག་རེ་ང་ག་ནས་མཐོང་བྱུང་། ང་ཐད་གཏོང་ནས་མཐོང་བྱུང་ཡང་ནམ་རྒྱུན་ངས་ཐད་གཏོང་དུ་བས་འདྲ་གྲུབ་པ། འདྲ་བལྟས་བལྟས་ཨ་ནི་ཅིག་མང་མང་མང་ལབ་ཉན་འདྲ་མི་ཧའེ་ཟེར་མ་ར་ཡིན་ཁྱེད་རང་ཚོ་ང་ཧའེ་ལབ་ན་ངས་པ་ཧའེ་ཟེར། 我还是很喜欢打招呼的，我还是特别外向的。外向ཚ་པོ་ཞིག་ན་རང་ཆུང་ཆུང་ནས་ཉི་མ་ཆུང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 ་ནས་རྗེས་འགྲོ་ཞིག་གི་འོང་འགྲོ་རེ་ཆོག་རེད། ཁ་སང་ངའི་འདི་初中同学ཅིག་གིས་ངའི་ཐད་གཏོང་ནང་ལོགས་ལ་འོང་འདྲི་ས། སྐད་ཆ་བཤད་སྟངས་དང་འདི་གས་ནི་ཅིག་འགྱུར་མི་འདུག་བྱས་ཙང་སྔོན་མ་གི་འདི་རང་འདྲ་པོ་ཞིག་འདུག་ཡིན་ནའི་གདོང་བཤད་ན་འགྱུར་འདུག་ག་ངོ་ཧོར་ཤེས་མི་འཇོག་ས། བྱས་ཙང་ངའི་སྐད་ཆ་དང་འགྱུར་དགོས་རོགས་མ་རེད། It should be hello handsome man. Yeah, if you are say hi to me, you better be sexy. ས་ཆ་རྒྱ་ཆེ་རྒྱ་ཆེ། གང་ལྟར་བཤད་ནང་ལོགས་ལ་ཐེམ་ཨོ་ཙི་ཐུག་མྱོང་ཡོད། 直接 say hi, 直接 say hi. 然后不且女生下面上厕所。 Hello, hello. 你是哪里人呀？你的牙齿怎么回事？我的牙齿底下的牙齿小姐没过下去，这水平，底下的牙齿小姐，但是你别过下的啊，对，啊，དེ་ནས་གཅིག་བླུག་དེ་ནས་གཅིག་བླུག་性格这外向很好，内向也不是很好噻。每个性格都有的，སོ་སོ་ཡང་ཡག་པའི་ཆ་དང་སྡུག་པའི་ཆ་ཡོད་རེད། ཚེས་པ་15། གངས་རིན་པོ་ཆེ་ལ་སྟོད་ལུང་རླུང་རྟ་བཀག་ཉེན་ཡོད་ན་ང་ཐད་དེ་བྱས་ས། ཁོ་ན་ཚོ་ཁྱེད་ན་ཚོ་གལ་སྲིད་གངས་རིན་པོ་ཆེ་དང་ཨ་འདྲ་ཅིག་བྱས་རླུང་རྟ་འདི་བྱེད་ཉེན་ཡོད་ན་རླུང་རྟ་བཀག་ཉེན་ཡོད་ན་རླུང་རྟ་བཀག་ཉེན་ལོག་རེད་ག་འདྲ་ལོག་རེད་ཡིན་ན་སྙེ་མོའི་手工金饭ཟེར་ཏེ་ཁྱེད་རང་གི་ཧྥན་ནོར་འདུག་ག་སྙེ་མོའི་手工金饭འདི་སོགས་ཀྱིས་ཁོ་རང་ལ་དུས་ཀུན་ནང་ཤོག་ས་ཉང་ད་ངས་ཁྱེད་རང་ལ་ལབ་རོགས་བྱ་བར་པ། ཁྱེད་རང་གི་ཐད་གཏོང་ནང་ལ་བལྟས་པ་ཐུགས་རྗེ་གནང་། 对，我现在吃饭都是对，འདི་ནས་དང་འདི་ནས་ཟ་གི་མི་ཤེས་འདི་བསྡད་ཀྱི་བས་མི་འདུག 好的，谢谢ས་ཁྱོད་མ་རེད་ཁྱོད་མ་རེད། ལྟོ་གོས་མུན་པ་ནག་པོ་ཟེར་ཡ་ད་མི་ཤེས་ཙང་དངུལ་ཟ་ཡ་དཀའ་ལས་ཡོད་རེད་པ། ཁྱེད་རང་གིས་འདུག་བྱས་པ་གྱོང་པོ་བྱུང་། མུ་མཐུད་རྒྱུན་སྐྱོང་། 怎么打起来的噻？ང་རྡོག་ཉབ་རྒྱོག་འདུག་ས། ང་སྙིང་རྗེ་རྒྱོག་ཡོད་ལབ། ཡང་ང་རྡོག་ཉབ་རྒྱོག་འདུག་ས། ང་སྙིང་རྗེ་རྒྱོག་ཡོད་ལབ། ཨ་ཅིག་ལུག་ག་ས་ད། སྐོར་སྟངས་ང་གཅིག་གཉིས་ཙི་ཤི། ཨ་འདི་ཅི་ད་འདི་ཅི་ཞུ་རྒྱུ། 什么话听不懂。 Tibetan བོད་སྐད་རྒྱུག་ཡོད། བོད་སྐད་རྒྱུག་ཡོད། 英语说的贼好噻。ཨོ་ཙི་ད་ཨོ་ཙི། ཨོ་ཙི། ང་རང་ལས་བྱ་ཤིང་པའི་ག་ལ་ཡིན། བྱས་ཙང་ཁྱེད་རང་ཚོ་དུས་ཀུན་ན་ཅིག་ང་དང་མཉམ་དུ་ཚོགས་པའི་ནང་ལོགས་དབྱིན་ཇིའི་ཚོགས་པའི་ནང་ལོགས་ལ་ང་དང་མཉམ་དུ་དབྱིན་ཇི་མཉམ་དུ་སྦྱང་ག་ཤོག་ཨ། ད་དུང་བུ་མོའི་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་དྲིས་ནས་ཡོང་གི་རེད་ལ་ངས་ལས་ནམ་རྒྱུན་ལས་ལན་རྒྱག་གི་ཡོད། སྐད་ཆ་མང་པོ་བཤད་ཀྱི་ཡོད། ཁྱོད་མིང་ཆ་ཚང་ལ་བསྟན་འཛིན་སྒྲོལ་དཀར་ཟེར་བ་རེད་ས་མ་རེད། བསྟན་སྒྲོལ་ཁོ་བླ་མས་ཁོ་རེ་བསྟན་སྒྲོལ་ས་ཅིག་བཏགས་པ་རེད་ས་པ་བས་སུ་དུས། 是不是藏语? Yes, you are right about that. 藏语。又几过了吗？过了。又几过了啊，宝宝们。 ཁྱེད་རང་ཚོ་近视ཡིན་པས། 近视བྱེད་དུས་མི་ལ་ལྟ་དུས་དངོས་གནས་མཚམས་མཚམས་མི་དེ་ད་སུ་ཡིན་ན་བསམ་ལྟ་དུས་འདྲ་ཅི་ཤོར་རུང་ངོ་། ནས་འདི་གུས་ཞབས་ཚབ་མེད་པའི་ནང་བ་ལ་བལྟས་སོ་འདྲ་བྱས་པ་ར། ནས་དངོས་གནས་མིག་ཅེས་མཐོང་མི་འདུག་ཨ་གདོང་ལ་འདྲ། དོན་དག་མཚམས་མཚམས་དངོས་གནས་ང་མིག་ཡག་པོ་ཡོད་མ་རེད་དེ་མིག་ཤེལ་རྒྱབ་པ་སྐབས་ཅེས་མེད་པ། བྱས་ཙང་ཁྱེད་རང་ཚོས་མཚམས་མཚམས་གལ་སྲིད་ཕྱི་ལོགས་ལ་ང་མཐོང་བས་ཟིན་འདྲ་བྱས་ངས་གདོང་ནག་པོ་བྱས་བྱས་བལྟས་བྱས་ད་དུང་རང་བལྟས་བསྡད་ཡོད་ན་ངས་རང་གདོང་མ་མཐོང་ཙང་རེད། རང་གིས་ང་ལྟ་བུ་མི་ངན་མ་ཧ་མ་གོ་ཙང་རེད། ཨ་ཅག་ལྟ་ཞོག་ག་ནས་རེད་ས། ཨ་ཅག་上海财经ནས་རེད། 姐姐是上海财经大学的，藏语一句听不懂。你怎么教英语？ ཚོགས་པའི་ནང་ལོགས་ལ་དབྱིན་ཇི་སྦྱངས་ཟིན་ནས་ལས་ངས་ཁྱེད་རང་ཚོ་མཉམ་སྤྱོད་བྱེད་འོར་ད་དབྱིན་ཇི་ཉིན་ལྟར་རེ་བེད་སྤྱོད་བཏང་ཡག་གི་དེ་句子དང་འདྲ། 隐形眼镜不戴吗？隐形眼镜戴རྙོག་དྲ་ཚ་ཞུ་བྱ། དོན་དུ་མི་ས་དེ་གདོང་ཁ་གདོང་གསལ་པོ་ཅིག་ཁོ་མཐོང་བར་བ་ཁ་སྐྱེངས་པོ་རེ་ཞིག་འདུག་ནི། ཧབ་ཏོག་ལ་གསལ་པོ་མགྱོགས་མཐོང་བར་གང་ག་ཚ་པོ་རེ་ཞིག་འདུག་དེ་ལས་ཕ་གསལ་པོ་ཞེ་དྲག་མ་མཐོང་བྱས་ཚོད་ཚོད་ཚོད་དེ་ནི་སྐྱིད་པོ་འདུག་རྨང་གཞི་རེད་ག་རེ་ས། རྨང་གཞི་ཞེ་དྲག་མ་རེད། འདི་རེད། རྨང་གཞི་ཞེ་དྲག་མ་རེད། དངོས་གནས་མི་ མིག་གསལ་པོ་མ་མཐོང་དུས་ཨམ་ཅོག་ལས་ཞེ་དྲག་གུང་དུང་ནེར་ཤག 美女在哪里？美女在上海的宿舍。 ཁ་སྐྱེངས་པོ་རེད་འདུག་ཧོབ་ཏེ་ཁ་ལ་འདྲ་གདོང་མཐོང་མ་རེད་པ། མིའི་གདོང་གསལ་པོ་སྐྱོ་བོ་བྱས་དང་སོ་སོ་ལྟ་གི་ཡོད་མེད་ཧོབ་ཏེ་ཁ་མཐོང་མ་རེད། ངོ་སྐྱོ་བོ་ཚིག་འོ་ད་ངའི་མིག་དང་འདྲ་གོ་ཤེས་སོང་། ཨ་ཅག་རང་ཡོན་ཧྲོ་ཚ་པོ་སྐྱོ་འདུག་ས། ང་སྟག་སྒྲུང་ནས་ཡིན་ཙང་ཡིན་པ་རེད། ད་འདྲ་མ་འདྲ་འདྲ་པོ་འདུག་ཟེར་མཁན་ཆགས་པོ་ཞིག་འདུག་ད། ངོ་ཤེས་པ་འདྲ་པོ་འདུག་ཟེར་མཁན་འདུག་ངོ་མ་ཤེས་པ་འདྲ་འདྲ་པོ་འདུག་ཟེར་མཁན་འདུག་ཨ་ཅག་ཁྱང་སོང་ཡོང་། དབྱིན་ཇི་རྨང་གཞི་རེད་པས་ས། རྨང་གཞི་ཞེ་དྲག་མ་རེད་ད། དབྱིན་ཇི་དེ་རེད། ཚིག་ཐུང་རེད། བཅུད་འཛིན་རེད། 猜到的吗？有点像，对，我是猜到的。我来自世界屋脊，I'm from the top of the world。 ཉ་ད། དེ་ལས་ཡག་པོ་ག་རེ་དགོས་རེད། I'm from the top of the world. You can never reach me, 'cause I'm from the top of the world. ཁྱེད་རང་ང་ཟིན་ཐུབ་མ་རེད། ཁྱེད་རང་ང་ལག་པ་འཆང་ཐུབ་མ་རེད། ག་རེ་ཟེར་ན་ང་འཛམ་གླིང་ཡང་རྩེ་ཡོད་རེད། ཨ་ཅག་ར་ག་ནས་རེད་ཟེར། ང་ལྷ་ས་ནས་རེད། ལྷ་ས་འཕན་པོ་མུ་ཤའོ་ས་ཀྲི་ན་མ། ང་ཧྲང་ཚ་ཅིག་ནས་རེད། 我就上海财经的。 ཁྱེད་རང་ཚའེ་ཏ་ག་དུས་རེད། ཁྱེད་རང་ཚའེ་ཏ་ད་ང་ཚའེ་ཏ་ལས་པི་ཨེ་བྱས་རྗེས་སློབ་གྲྭ་ཐོན་རྗེས་ལོ་གཉིས་ཙམ་ཞིག་འགྲོ་གི་ཡོད། 管理类，管理类。 其实 ང་དང་བུ་བུ་འདྲ་པོ་རེད་ཞེས་ཅི་ཡོད་རེད། བུ་བུ་འདྲ་པོ་རེད་ཅི། ད་ཕོ་ཉམས་ཚ་པོ་རེད་ཤག་རེད་དང་། ང་ཚོ་བྱས་ན་འདུག་གས། 其实我长得 ངའི་པ་ཏ་ཆ་ག་རེད་དང་། 有点像男人。不是大学生吗？ ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ། ད་ནི་ཞིབ་འཇུག་སློབ་མ་ལོ་ནུ་གཉིས་པ་ཡིན། ཨ་ཅག་སོ་དེ་ག་རེ་ས་སོ་དེ་ལྕགས་སོ་ག་རེད། Diamond teeth. 真的有ས་རེད་པ། ང་བུ་བུ་འདྲ་པོ་རུང་ནས་བྱས་ན། 有男人味哦。眼镜是怎么品牌的？这个眼镜真的我觉得 སྙིང་རྗེ་པོ་རེད་འདུག་ཁོང་ཚོ་དེ་པེ་ལ་ཧེ་ཏི་དེ་ཧ་གོ་བས། པེ་ལ་མོ་རང་གི་同款 མིག་ཤེལ་རེད། དེ་དུས་གོང་རེ་ཆུང་ཆུང་རེད་ཅེས་བཤད་མོ་ནས། 400 རེད། 300 400 གཡས་གཡོན་ཙམ་ཞིག་ཡོད། ཆུང་ཆུང་ཞིག་འདུག་འདུག་ཨ་དོ་ནོ། ད་མི་ཤེས་ཨེ་འདྲ་རྫུན་མ་ཉོ་ཉེ་ཡིན་ནའི་ལས་འདུག་ཡང་དེ་ཐིང་ལོ་དོ་རེད། 还可以，但是没有上次切的好看一些。帅。 How ཨ་ཅག་ག་ནས་མ་སང་ང་ལེ་སི་ཕེམ་ནས་ཡིན། How do you think we can keep up with the times? དུས་ཚོད་ལ་ག་འདྲ་ཅི་འདྲ་བྱས་ན་ཡོང་རེད་པས། དུས་ཚོད་ལ་ཅི་འདྲ་ཟེར་སོ་སེམས་པ་སྐྱིད་པོ་བྱས་སྡོད་ད་ད་ནི། 我也想戴牙套了 ཟེར། ད་ཁྱེད་སོ་དངོས་གནས་རྦད་དེ་ལྟ་ཉན་མེད་པ་འདྲ་ཡིན་ན་ཡ་ཐའོ་རེ་ཞིག་གོན་ན་མི་ཤེས་ཤིང་གཡུག་བཞག་ཤོག་དངོས་གནས། 我想配个这个，我想，可以啊，可以啊。这ཆུང་ཆུང་རེ་ཞིག་བཀོད་ཐོག་ཐོག་རེ་ཞིག 牌子哦，顶个哦哦，牌子了，不要接受。 LESPECS 有没有？LESPECS。才23 མ་སང་། 23 24། ང་ཕར་དུ་དུས་ནི་གྱོ་འདྲ་26 27 འདྲ་གྲབས་འདུག Am I look like a 26 or 27? ཧའི་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དེ་གི་འོ་ང་ཡ་ཐག་ལེན་བྱས་ང་ཨ་ཅག་དེ་དང་འདྲ་མང་སུ་སྐྱོབ་སི་ངེས་འདུག་འོ་དེ་དེ། འདི་དེ་མང་སུ་སྐྱོབ་ཡར་ཤ་ཡིན་ནའི་ང་དེ་ཧུར་སྐྱོབ་ཐུབ་མི་འདུག Hello sister, where are you from? ལྷ་ས་ནས་ལྷ་ས་ནས་ལྷ་ས་ཕེབས་ནས། You are maybe 21. No, I'm not 21. ཨ་ཅག་ག་ཡོད་ས་ཉལ་ཁང་འོག་ལ་ཡོད་ད། ང་ཧྲང་ཧའེ་ལ་ད་ལྟ་ཞིབ་འཇུག་སློབ་མ་ལོག་བསྡད་ཡོད་པ། ད་ང་ཧྲང་ཧའེ་གི་ཉལ་ཁང་འོག་ལ་ཡོད། འོག་གི་སོ་གཅིག་ཨང་གཡུག་བཞག་བྱུང་ནས་དེ་ཚོ་ག་རེ་རེད། དངོས་གནས་འདི་སོ་སོའི་སྐྱོན་དེ་མགྱོགས་པོ་མཐོང་མེད་པས་སོ་སོའི་ཆེན་པོ་མགྱོགས་པོ་བྱས་སྣང་བ་ཅི་ཡང་མ་རེད། འོག་གི་སོ་ཅིག་ཡིན་ད་གཡུག་བཞག་ཤོག་གང་གི་དུས་སུ་སྡུག་པོ་རེད། ངས་གང་འདི་འདི་གཉིས་འདི་འདི་འདི་གཉིས་འདི་བྱས་མི་འདུག་བས། སྐྱོ་འདུག་ཨ། འོ་དེ་བཟོས་པ་རེད་ཤི། གཡུག་བཞག་ཤོག་གཡུག་བཞག་ཤོག་ངོ་ཅོ་ད་བུ་ཡོང་ཨ། ཨ་ཤི་རང་ངོ་ནས་རྟག་པར་འདི་བསམ་གྱི་དེ་ལྟད་མོ་ཞིག་ལྟོས་ཨ། དེ་མ་བཟོས་ན་ད་བདེ་པོ་འགོར་མི་འདུག་བསམ་ན་བཟོས། ཡིན་ན་དེ་བཟོས་པ་ལས་ལས་སླ་མི་འདུག་ཨ། གཉེན་ལ་གོང་དངུལ་སྤྲད་དགོས་རེད་པ། དཔལ་འབྱོར་སྤྲད་དགོས་རེད་པ། དུས་ཚོད། ཟླ་བ་རེ་རེ་ཐེངས་མ་གཅིག་གཅིག་སྨན་ཁང་ནང་ལ་ཡིན་གཅིག་མིན་གཅིག་ཕྱིན། ན་ཚ་ད་ག་རང་མ་བཏང་། ད་དུང་རང་གི་གདོང་སོགས་གདོང་གི་བཟོ་ལྟ་ལས་བསྒྱུར། ལྟོ་དང་འདྲ་བཟོ་དུས་བདེ་པོ་མེད་པ་བྱས། དེ་གའི་ཆ་ཚང་ཁྱེད་རང་གིས་བསམ་བློ་ཡག་པོ་བྱས་ཤིག་དང་ཨ་ནི། ཅི་ཅི་ད། You got some swag. ཐུགས་རྗེ་གནང་ཐུགས་རྗེ་གནང་། 多少啊？做这种？也得吃你这。 ཨ་ཅག་ཞིབ་འཇུག་སློབ་མ་ལོ་བསྡད་ཡོད་པས། ཨོ། ཞིབ་འཇུག་སློབ་མ་ཧྲ་སྐྱེ་རེ་བྱེད་ལོ་བསྡད་ན་ས་ཞིག་ཀྱང་བྱེད། ཞིབ་འཇུག་སློབ་མ་ལོ་བསྡད་ཡོད། དཀའ་ལས་རྒྱག་ཁབ་ར་ཨ་ནི་སྐད་ཆ་ལས་ཉོ་སུབ་ཚུགས་འདྲ་ཤེས་མེད་པས། ཨ་ཚོ་བས། སོ་སོའི་སྐྲ་རྒྱབ་ལོགས་ནས་ཅིག་འཐེན་སོང་། ཏུ་ཏུང་འཐེན་ཉན་པའི་སྐྲ་ཅིག་འཐེན་སོང་། འདུག་སེ་རེད། ད་ཁོང་ཚོ་སྐར་མ་7་འདི་བྱས་ཨ་ནི་ཉལ་གས། སང་ཉིན་སློབ་ཚན་མེད་པས་ས་མེད། སྐད་ཆ་བཤད་མྱོང་ཡོད་པས། ང་ད་སྐད་ཆ་བཤད་མྱོང་ཡོད་པས། ང་མི་100་འོག་ལ་མར་བབས་ན་འདི་ཐད་གཏོང་འདི་ཆོག་རེད་བསམ་ཞིག་དེ་ཡིན་ན་ཡང་200་ཟིན་ཚར་སོང་། 上海财经吗？Yes, yes. ཨ་ཅག་ད་ལྟ་ཉོ་ཡོད་མེད་པས་ས་མེད། ཁོ་ན་ཚོ་ངའི་ཐད་བརྙན་ཐུང་གསར་པ་དེ་སྐུ་ཞིག་点赞ཤག་པར་སྙིང་རྗེ་ཁ་ཤས་ཤིག་བསྐུར་ཡོད། 帮我点点赞啊。 ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། 想看看周围，可以可以可以。 ཉ། How's the weather? Not bad. What's it? ཐུགས་རྗེ་གནང་ས། ཁྱོད་མ་རེད། འདྲ་རེད་རེད། གང་ཡོད་ས། ཡང་དག་འདྲ་པོ་འདུག་ག་ཡང་དག་ཟིན་འདྲ་ཅིག་ཨོ་དངོས་གནས་འདྲ་པོ་བལྟས་ཚུལ་འདྲ། འདུག་ག་ཁོང་ཚོ་ང་ཡང་དག་འདྲ་ག་བདེན་རྒྱུ་འདྲ་པོ་རེད་འདུག་ག་རྒྱབ་ལོགས་ནས་བལྟས་ན་འདྲ་པོ་བལྟས་ཚུལ་འདྲ། འདྲ་བལྟས་ན་འདྲ་མི་འདུག་འདྲ་བལྟས་ན་ལམ་སང་མཐོང་གི། 不是吗？ ས་ཉེ་ཉེ་ཡིན་ཉེ་ཉེ་ཡིན། 外面不热吗？ ས་ཏག་ཏག་རེད་ཤག་སྙིང་རྗེ་སྐྱོ་མི་འདུག་ཨ་ནི། ད་ཡིན་ཤག་དེ་ཨ་ཡི་གླ་ཆའི་ཤོག་ཁར་ཕྱིན་སོང་ལབ་དགོས་བསམ་ཞིག་ད་ཡང་གཡུག་བཞག་ཤག How to cope with anxiety? Anxiety should get off of me. ས་ཐུབ་ཡོད་པས། That confuse me. Okay. Anxiety ང་ལ་ anxiety ཞེད་སྣང་བྱེད་མྱོང་ཡོང་ནས་སེམས་ཁྲལ་དང་འདྲ་ལངས་ཁྲེལ་ལ་ལངས་འདྲ་ཞེད་སྣང་བྱེད་མྱོང་ཡོད། ཡིན་ནའི་ལས་འདི་བྱས་ནའི་ལས་ཕན་ཐོགས་མི་འདུག་བསམ་གྱི། སོ་སོ་བསམ་བློ་རེད་དེ་ནག་ཁུང་ཚར་འགྲོ་གི་འདུག་དངོས་གནས་ཕན་ཁེ་ཁེ་ཐོགས་ཡ་མེད་པའི་ནག་ཁུང་ཚར་འགྲོ་གི་འདུག་བསམ་བློ་ཞིག་འདྲ་ཞིག་བཏང་ན་焦虑ཟེར་དེ་འདི་རེད། རང་གི་གནས་ཚུལ་མ་བརླག་གོང་ནས་贷款བྱེད་པ་ད་ཆར་ད་贷款焦虑། 贷款ད་ཆ་ཆ་ག་ནས་ད་འདི་གནས་ཚུལ་མ་བརླག་གོང་ནས་སེམས་ཁྲལ་རྒྱག་ཡ་དེ་ཆོ་ག་རོགས་རེད། གླ་གསར་ད་རྒྱབ་ཡ་ཡོད་རེད་ལ། དེ་དུས་རྒྱབ་ཆོག་ནས་རྒྱབ་ཡ་ཡོད་རེད་དེ། ཨ་ནི་གནས་ཚུལ་དང་འདྲ་ཁེ་ཁེ་མ་བརླག་གོང་ནས་སེམས་ཁྲལ་རྒྱབ་ན་ཆོག་རོགས་མ་རེད། བྱས་ཙང་ཁྱེད་རང་འོང་འདྲ་བསམ་ན་ད།